ད་དེའི་འོག་ནས་མར་དེ་ནས་རྒྱུ་མཚན་དེ་ཚོ་གསུངས་ཡོང་ལ། འབད་ཟེར་ཡ་དེ་བརྩོན་འགྲུས་རེད། དེ་འབད་པ་ལ་ཅི་དགོས་ཤེ་ན། སྡོམ་ནི། ད་སྡོམ་འདྲ་པོ་དེ་ཅིག་ཐར་པ་རིན་པོ་ཆེ་རྒྱན་གྱི་སྡོམ་ཡོངས་རྫོགས་དེ་ད་འདི་ཡིན་པ་རེད། དེ་ནས་གསར་བུ་བ་ཐམས་ཅད་ཀྱིས་ཅིག་དེ་ནས་ཐུགས་ལ་ཟིན་ན་འདི་ཟིན་དགོས་ཀྱི་ཡོད་པ་རེད། སྔོན་མ་ཡང་དགེ་བའི་བཤེས་གཉེན་རྣམ་པ་ཚོ་འདི་བློ་ལ་ཟིན་བཅུག་གི་འདུག་ཨ། དེ་འདྲ་ཡིན་དུས་དེ་ནས་ཅིག་མཐར་ཕྱིན་ལ་ཡང་ཅིག་གསར་བུ་བ་སློབ་གཉེར་གནང་འདོད་ཡོད་མཁན་ཐམས་ཅད་ཀྱིས་འདི་སྡོམ་དེ་ཡིན་གཅིག་མིན་གཉིས་ཐུགས་ལ་ཟིན་པ་ཡིན་ན་དེ་ནས་ཡང་ཕན་ཐོགས་ཆེན་པོ་ཡོད་རེད། ད་ཕན་ཐོགས་ཆེན་པོ་ཡོད་རེད་ཟེར་བ་ཙམ་མ་ཡིན་པ་ཕན་ཐོགས་ཡོད་ཀྱི་ཡོད་ནས་འདི་ན་དྭགས་པོ་རིན་པོ་ཆེས་གསུངས་པ་རེད། དེ་འདྲ་ཡིན་དུས་རྒྱུ་དང་རྟེན་དང་རྐྱེན་དང་ནི། ཐབས་དང་འབྲས་བུ་ཕྲིན་ལས་ཏེ། བླ་མེད་བྱང་ཆུབ་སྤྱི་སྡོམ་དྲུག་བློ་ལྡན་རྣམས་ཀྱིས་ཤེས་པར་བྱ་ཟེར་ད། དེ་འདྲ་ཡིན་དུས་རྒྱུ། དང་པོ་རྒྱུ་དང་གཅིག་བྱས། རྟེན་ཟེར་བའི་སྐབས་སུ་ལ་གཉིས་པ་བྱས། རྐྱེན་ཟེར་དུས་གསུམ་བྱས། ཐབས་དང་ཟེར་དུས་བཞི་པ་དེ་བྱས། འབྲས་བུ་ཟེར་བའི་སྐབས་སུ་ལ་ལྔ་པ་དེ་བྱས། ཕྲིན་ལས་ཟེར་བའི་སྐབས་ལ་དྲུག་པ་དེ། ད་སྡོམ་དྲུག་ཡོད་རེད། བླ་ན་མེད་པའི་བྱང་ཆུབ་ཐོབ་པ་ལ་སྤྱི་ཡི་སྡོམ་དྲུག་ཡོད་གསུངས། བླ་མེད་བྱང་ཆུབ་སྤྱི་སྡོམ་དྲུག་ཟེར་དུས་བླ་ན་མེད་པའི་བྱང་ཆུབ་ཐོབ་པ་ལ་ལམ་གྱི་རིམ་པ་ཉམས་སུ་ལེན་ཡ་ལ་དེ་ནས་སྡོམ་བསྡུ་ན་སྤྱིར་བསྡུ་ན་ཟེར། སྤྱིར་ཟེར་ཡ་དེ་ཚུར་བསྡུ་ན་ཟེར་ལབ་པ་རེད། སྤྱིར་ཚུར་བསྡོམས་པ་ཡིན་ན་ཨ་ནི་དྲུག་ཐམ་པ་ཡོད་ཟེར། སྤྱི་སྡོམ་དྲུག་བློ་ལྡན་རྣམས་ཀྱིས་ཤེས་པར་བྱ་ཟེར། བློ་ལྡན་ཟེར་ན་བྱང་ཆུབ་སེམས་དཔའ་བློ་གྲོས་དང་ལྡན་པ་རྣམས་ཀྱིས་དེ་ལྟར་དུ་ད་ཤེས་པར་བྱ། དེ་ཟེར་དུས་བླ་མེད་ཀྱི་བྱང་ཆུབ་དེ་ཡི་རྒྱུ། དེ་སྒྲུབ་པའི་རྟེན་གྱི་གང་ཟག་དེ་སྒྲུབ་པ་ལ་བསྐུལ་བའི་རྐྱེན། དེ་སྒྲུབ་པའི་ཐབས། དེ་སྒྲུབ་པའི་འབྲས་བུ། དེ་གྲུབ་ནས་ཕྲིན་ལས་རྣམས་ཤེས་དགོས་སོ། ད་གང་ཟག་གཅིག་རྒྱལ་བའི་བསྟན་པ་ལ་འཇུག་ནས་ལམ་གྱི་རིམ་པ་ཉམས་སུ་ལེན་ནས་འབྲས་བུ་མཆོག་ཐོབ་པ་ལ། དེ་ནས་གང་ཟག་གཅིག་གིས་ད་ཉམས་སུ་ལེན་པ་རིམ་པ་ཐམས་ཅད་དེ་ཚུར་བསྡུས་པ་ཡིན་ན་འདི་ནང་ན་འདུ་གི་ཡོད་པ་རེད་ད། དང་པོ་རྒྱུ་ཟེར་གསུངས་འདུག་ཨ། བླ་ན་མེད་པའི་བྱང་ཆུབ་དེ་ཡི་རྒྱུ། དེ་གལ་ཆེན་པོ་རེད་འདུག་ཨ། ཡིན་པའི་རྒྱུ་མཚན་ག་རེ་ཟེར་ན། དང་པོ་སེམས་ཤུགས་སྐྱེ་དགོས་རེད་བ། ངས་ཆོས་བསྒྲུབས་ན་འགྲུབ་ཀྱི་རེད་བས། ངས་སངས་རྒྱས་ཀྱི་གོ་འཕང་བསྒྲུབས་ན་འགྲུབ་ཐུབ་ཀྱི་རེད་བས། ངས་ལམ་གྱི་ཡོན་ཏན་ཐམས་ཅད་སྔོན་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཇི་ལྟར་རྒྱུད་ལ་སྐྱེ་བའི་ཚུལ་སྐྱེ་བ་དང་སྐྱེ་མཛད་པ་དེ་དང་བསྟུན་ནས་ངས་ཀྱང་དེ་འདྲ་བོ་བྱས་ན། ང་ལ་ཡ་དེ་ནས་དེ་འདྲའི་གི་ཡོན་ཏན་སྐྱེ་རུང་གི་ད་སྤོབས་པའམ་དེ་ཡི་ད་ཐུན་མོང་མ་ཡིན་པའི་ཁྱད་པར་ག་རེ་འདུག་ཟེར་བརྟག་དཔྱད་བཏང་ཡོང་དུས་རྒྱུ་གི་ཐོག་ལ་བསམ་བློ་བཏང་དགོས་པ་རེད། དེ་འདྲ་ཡིན་དུས་རྒྱུ་དེ་ག་རེ་ཟེར་བདེ་བར་གཤེགས་པའི་སྙིང་པོ། ད་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སངས་རྒྱས་ཀྱི་ཡོན་ཏན་དེ་ཡོད་བསྡད་པ་ཡིན་དུས་ཙམ་པ་ལ་དེ་ནི་རྒྱུ་འདུག་ད་དེ་ལ་བརྟེན་ནས་ངས་འབད་པ་མ་བྱས་ན་མ་བྱས་རེད་མ་གཏོགས་བྱས་ན་ཐོབ་ཐུབ་ཡག་གི་ནུས་པ་ཞིག་འདུག་བསམ་དུས་དང་པོ་རྒྱུ་གི་ཐོག་ནས་ཡོང་གི་ཡོད་པ་རེད། དེ་ནས་རྒྱུ་ཡོད་པ་ཙམ་གྱིས་ཕན་གྱི་ཡོད་མ་རེད། དེ་ནས་ད་དེ་སྒྲུབ་པ་ལ་རྟེན་ཞིག་དགོས་ཀྱི་ཡོད་རེད། རྟེན་དེ་ཡང་དེ་ནས་ད་ག་ཚོད་དམྱལ་བ་དང་ཡི་དྭགས་དུད་འགྲོ་ལ་སོགས་པའི་རྟེན་རྣམས་ལ་ནི་དེ་ནས་སངས་རྒྱས་སྒྲུབ་པ་ལ་དཀའ་ལས་ཁག་པོ་ཡོད་པ་རེད། དེ་ནས་ཡིན་དུས་ད་ང་རང་ཚོ་ཐོབ་དཀའ་བ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ། མཇལ་བར་དཀའ་བ་སངས་རྒྱས་ཀྱི་བསྟན་པ་དང་མཇལ། དེ་ནས་ཐོས་པར་དཀའ་བ་དམ་པའི་ཆོས་ཐོས་པའི་གོ་སྐབས་བཟང་པོ་ཡང་ཡོད། དེ་ཙམ་དུ་མ་ཟད་པར་ལུས་ཀྱི་རྟེན་ལ་དལ་འབྱོར་རྣམ་གཉིས་དང་ལྡན་པ་ཙམ་མ་ཡིན་པར་སེམས་ཀྱི་རྟེན་ལ་ཡང་དེ་ནས་དད་པ་རྣམ་པ་གསུམ་ཡོད་དེ། དང་བའི་དད་པ། འདོད་པའི་དད་པ། ཡིད་ཆེས་པའི་དད་པ་སྟེ་དད་པ་རྣམ་པ་གསུམ་དང་ལྡན་པའི་དེ་འདྲའི་གི་ད་ཅིག་ཕུན་སུམ་ཚོགས་བསྡད་པའི་ད་ལུས་རྟེན་དལ་འབྱོར་རྣམ་གཉིས་དང་ལྡན་པ། སེམས་རྟེན་དད་པ་རྣམ་གསུམ་དང་ལྡན་པའི་ད་དེ་འདྲའི་གི་ཅིག་ཨ་ནི་རྟེན་ཕུན་སུམ་ཚོགས་པ་གཞན་དང་མ་འདྲ་བ། དེ་ནས་ཆོས་སྒྲུབ་པ་ལ་ཡང་མེད་དུ་མི་རུང་བའི་ད་ཅིག་ཆ་རྐྱེན་ད་ལྟ་ཐོབ་བཞིན་པ་རེད། ད་ལྟ་ཐོབ་བསྡད་པ་འདིའི་སྒང་ལ་ད་འཁོར་བ་མཐའ་ཅན་དུ་བྱས་ནས། འཁོར་བ་མཐའ་མེད་པ་བྱས་ནས་གང་ལྟར་ངས་ཅིག་ཆོས་བསྒྲུབས་ནས་མཐའ་ཡས་པའི་རིགས་དྲུག་གི་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ངས་ཕན་བཏགས་པ་ཞིག་བྱེད་དགོས་ཀྱི་འདུག་ཕན་བཏགས་དགོས་ཀྱི་འདུག་ཕན་འདོགས་པ་ཞིག་ངས་བྱེད་ཀྱི་ཡིན་བསམ་པའི་བསམ་བློ་བཏང་ནས་ད་ད་རིང་ཐོབ་པ་བསྡད་པ་འདི་ཡི་སྟེང་ལ་འོ་དེ་འདྲ་ཅིག་བསམ་བློ་བཏང་ཡག་དེ་གལ་ཆེན་པོ་རེད། དེའི་ཕྱིར་ན་རྟེན་གསུང་གི་ཡོད་པ་རེད། དེ་མ་གཏོགས་ཡང་ད་རིང་དལ་འབྱོར་ཐོབ་བསྡད་པ་འདི་ད་ཞེ་དྲག་གང་བྱུང་མ་སོང་། ད་ཡང་བསྐྱར་དལ་འབྱོར་མི་ལུས་རིན་པོ་ཆེ་ཅིག་རྗེས་མ་ཐོབ་པར་ཤོག་དེའི་སྐབས་དེ་ལ་ད་ངས་ཆོས་སྒྲུབ་ད་ཡག་པོ་ཞིག་བྱེད་ཀྱི་ཡིན། ད་རིང་སྤྱི་བཏང་གི་དེ་ནས། གཟུགས་པོ་ལ་ན་ཚ་ཡང་ཞེ་དྲག་མི་འདུག་ལས་ཀ་ཡང་མང་པོ་ཞིག་འདུག་དེ་འདྲ་ཡིན་དུས་དེ་ནས་ཚོང་ཁང་ཡང་མང་པོ་ཞིག་འདུག་དེ་ནས་ཅ་ལག་ཉོ་ཡ་ལ་སོགས་པ་དང་ད་ཅིག་དེ་འདྲ་མང་པོ་ཅིག་གོ་སྐབས་ཡག་པོ་ཡོད་པ་ཡིན་དུས་དེའི་གོ་སྐབས་དེ་འཕྲོ་བརླག་བཏང་གི་མེད། ད་སྐྱེ་བ་ཕྱི་མ་ལ་ཡང་སླར་ཡང་དལ་འབྱོར་མི་ལུས་རིན་པོ་ཆེ་ཡང་བསྐྱར་ཞིག་ཐོབ་ནས་འོ་དེའི་སྐབས་དེ་ལ་ད་ངས་ཆོས་སྒྲུབ་ཀྱི་ཡིན་ད་ཟེར་ན་དེ་ནས་མ་བྱུང་བ་རེད། དེ་འདྲ་ཡིན་དུས་ད་ད་རིང་ཐོབ་བསྡད་པ་འདིའི་སྟེང་ལ་ད་ནི་ཅིག་སྒྲུབ་མ་ཐུབ་ན་ཡང་བསྐྱར་ཅིག་བྱེད་ཀྱི་ཡིན་ཟེར་ན་དཀའ་ལས་ཁག་པོ་རེད་ཟེར་བ་རེད་ད། གྲོད་ཁོག་ལྟོགས་པ་ཅིག་གི་ལག་པའི་ནང་ལ་ཡ་དེ་ནི་མོག་མོག་ཐ་ལེན་གང་རག་བསྡད་པའི་སྐབས་དེ་ལ་ཟ་རྒྱུ་ཡོད་པའི་གོ་སྐབས་དེ་ལ་ཟ་མ་ཐུབ་ན་ད་ད་རིང་འདི་ཟ་གི་མེད། ཡང་བསྐྱར་རྗེས་མ་མོག་མོག་ཞིག་ཐོབ་སོང་ན་ཟ་གི་ཡིན་ད་ཟེར་ལབ་པ་ཡིན་ན་རྗེས་མ་སྤྲད་མཁན་ཨེ་རག་མི་རག་ཧ་གོ་གི་མ་རེད་ཟེར་ལབ། དེ་ནང་བཞིན་བྱས་ནས་ད་རིང་ཐོབ་བསྡད་པའི་གོ་སྐབས་འདི་འཕྲོ་བརླག་མ་བཏང་བ་བྱས་དེ་ཡིན་འདིའི་སྟེང་ལ་ཡ་ད་སྒྲུབ་དགོས་ཀྱི་ཡོད་པ་ཡིན་དུས་གཉིས་པ་དེ་རྟེན་ཞེས་གསུངས་པ་རེད། རྟེན་གྱི་ཁྱད་པར་འགྲོ་གི་ཡོད་རེད། ད་ག་ཚོད་དུད་འགྲོ་ལ་སོགས་པའི་རྟེན་ལ་ད་ནི་ཐར་པ་སྒྲུབ་ཐུབ་པའི་གོ་སྐབས་མེད་པ་རེད། དེ་འདྲ་ཡིན་དུས་རྒྱུ་བདེ་བར་གཤེགས་པའི་སྙིང་པོ་ཡང་ཡོད། དེ་ཡོད་པ་ཙམ་ཞིག་གིས་ཕན་གྱི་མ་རེད། དེའི་སྟེང་དུ་ག་རེ་དགོས་ཟེར་ན་ཨ་ནི་ཆོས་སྒྲུབ་པའི་གི་མཐུན་རྐྱེན་ལུས་རྟེན་དང་སེམས་རྟེན་ཕུན་སུམ་ཚོགས་པ་ཞིག་ཐོབ་དགོས་ཀྱི་ཡོད། དེ་ཡང་འདུག་དེ་ཡི་བསམ་བློ་གཅིག་བཏང་། དེ་ནས་གསུམ་པ་དེ་ལ་ཡང་དེ་སྒྲུབ་པ་ལ་བསྐུལ་བའི་རྐྱེན་ཟེར། རྐྱེན་ཟེར་བའི་སྐབས་སུ་ལ་དགེ་བའི་བཤེས་གཉེན་རེད། ཡོད་དོ། དགེ་བའི་བཤེས་གཉེན་མེད་ན་ད་ནི་ང་རང་ཚོ་ཆོས་སྒྲུབ་སྟངས་ཤེས་ཀྱི་མ་རེད། ཆོས་ཇི་ལྟར་སྒྲུབ་པའི་ཚུལ་ཡང་ཤེས་ཀྱི་མ་རེད། སྤང་བྱ་གང་ཡིན་ངོ་ཤེས་ཀྱི་མ་རེད། བླང་བྱ་གང་ཡིན་ངོ་ཤེས་ཀྱི་མ་རེད། དེ་འདྲ་ཡིན་དུས་སྤང་བླང་གི་གནས་མ་ལུས་པ་སྟོན་མཁན་དེ་དགེ་བའི་བཤེས་གཉེན་ཡིན་པ་ཡིན་དུས་རྐྱེན་དགེ་བའི་བཤེས་གཉེན་ཚང་དགོས་པ། འོ་དེ་རེད། དེ་འདྲ་ཡིན་དུས་རྐྱེན་དགེ་བའི་བཤེས་གཉེན། དེ་ནས་དེ་སྒྲུབ་པའི་ཐབས་ཟེར། ད་དེ་སྒྲུབ་པའི་ཐབས་ལ་ག་རེ་ཟེར་ན་དགེ་བའི་བཤེས་གཉེན་བསྟེན་པ་ཙམ་ཞིག་དང་དགེ་བའི་བཤེས་གཉེན་གྱི་མདུན་ལ་ཡང་ལོ་མང་པོ་བསྡད་བསྡད་པས་ཕན་གྱི་ཡོད་མ་རེད། དགེ་བའི་བཤེས་གཉེན་གྱི་མདུན་ནས་ད་དམ་པའི་ཆོས་ཐོབ་དགོས་པ་རེད། ཐབས་ཟེར་བའི་སྐབས་སུ་ལ་དམ་པའི་ཆོས་རེད། ཐེག་པ་ཆེན་པོའི་གི་ད་ཅིག་ལྟ་བ། སྒོམ་པ། སྤྱོད་པ། ལྟ་སྒོམ་སྤྱོད་གསུམ་ད་ལམ་མ་ནོར་བ་ཡང་དག་པར་སྟོན་ཐུབ་མཁན་གྱི་འོ་དེ་འདྲ་གི་ད་དགེ་བའི་བཤེས་གཉེན་ཞིག་དགོས་ཀྱི་ཡོད་པ་ཡིན་དུས་དེ་འདྲ་གི་དགེ་བའི་བཤེས་གཉེན་དེ་ཡོད་ཀྱང་དེ་ཡི་མདུན་ནས་གདམས་ངག་དེ་མ་ཐོས་ན། དགེ་བའི་བཤེས་གཉེན་བསྟེན་ལོ་ཙམ་དང་དེ་ཡི་མདུན་ལ་བསྡད་ལོ་ཙམ་ཞིག་གིས་ཕན་གྱི་ཡོད་མ་རེད། དེ་འདྲ་ཡིན་དུས་དེ་ཡི་མདུན་ནས་གདམས་ངག་ཞུ་དགོས་པ་དེ་ལ་དེ་ནས་ཐབས་ཟེར་ལབ་པ་རེད། ད་ཐབས་དེ་ཡོད་པ་ཙམ་དེ་ཡོད་ཚར་ནས་ཨ་ནི་འབྲས་བུ་རེད། ད་འབྲས་བུ་ཟེར་བའི་སྐབས་སུ་ལ་དེ་འདྲ་གི་ཐབས་ཀྱིས་ད་ལམ་གྱི་རིམ་པ་ཉམས་ལེན་བྱས་ཡོང་དུས་དེ་ལ་བརྟེན་ནས་འབྲས་བུ་མཆོག་ཐོབ་པ། ད་ནི་འབྲས་བུ་ཐོབ་ཚར་ནས་ཡང་བསྡད་བསྡད་པས་ཕན་གྱི་ཡོད་མ་རེད། ད་ཕྲིན་ལས་ཀྱི་འཇུག་པའི་ཐོག་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་འཁོར་བ་མ་སྟོངས་ཀྱི་བར་དུ་བྱེད་དགོས་ཀྱི་ཡོད་པ་ཡིན་དུས་ཨ་ནི་ཕྲིན་ལས་ད་དེ་འདྲ་གི་སྡོམ་དྲུག་དེ་གང་ཟག་གཅིག་སངས་རྒྱས་པ་ལ་ལམ་གྱི་རིམ་པ་ལ་དེ་དྲུག་དེ་ཡང་དག་པར་ཚང་དགོས་ཀྱི་ཡོད། དེ་རེད་དོ། ཤེས་དགོས་པའོ། ད་དེ་དག་རིམ་པར་བསྟན་པ་ནི། རྒྱུ་ནི་བདེ་གཤེགས་སྙིང་པོ་སྟེ། རྟེན་ནི་མི་ལུས་རིན་ཆེན་མཆོག་རྐྱེན་ནི་དགེ་བའི་བཤེས་གཉེན་ཡིན། ཐབས་ནི་དེ་ཡི་གདམས་ངག་སྟེ། འབྲས་བུ་རྫོགས་སངས་རྒྱས་གཅིག་པུ། ཕྲིན་ལས་རྟོག་མེད་འགྲོ་དོན་མཛད། ཟེར། ད་དེ་རེ་རེ་བཞིན་དུ་མར་གསུངས་ཡོང་གི་ཡོད་པ་རེད། རྒྱུ་ཟེར་ན་ག་རེ་རེད། རྟེན་དང་རྐྱེན་ཐབས་འབྲས་བུ་ཕྲིན་ལས་ཟེར་དུས་ག་རེ་ཟེར་གྱི་ཡོད་ཟེར། ད་རེ་རེ་བཞིན་དུ་མར་གསུངས་དེ་འོག་ལ་རྒྱས་བཤད་ཡོང་གི་རེད། དེ་རྣམས་ཀྱིས་ནི་ལུས་རྣམ་གཞག་བསྟན་པ་ཙམ་ཡིན་ནོ། ལུས་རྣམ་གཞག་ཟེར་ཡ་དེ་ད་དང་པོ་དབུ་ལ་ཡ་མདོར་བསྡུས་ཅིག་མ་རྒྱས་བཤད་མ་གནང་གི་གོང་དེ་ལ་དང་པོ་བཤད་གཞི་ཅིག་ནས་བཞག་གནང་བ་རེད། ད་ནི་ཡན་ལག་རྒྱས་པར་འཆད་དོ། དེ་ལ་དང་པོ་རྒྱུ་ནི་བདེ་གཤེགས་སྙིང་པོ་སྟེ་ཞེས་པ་ནས་འོ་ན། འཁོར་བ་འཁྲུལ་པའི་རང་བཞིན་འདི་ལས་གྲོལ་ནས་བླ་མེད་ཀྱི་བྱང་ཆུབ་ཐོབ་དགོས་པ་དེ། བདག་ཅག་ལ་སོགས་པ་གང་ཟག་དམན་པ་དག་གིས་འབད་པ་བྱས་ཀྱང་ཐོབ་པར་ཅང་འགྱུར་རམ་སྙམ་ན། འབད་པས་བསྒྲུབས་ན་བྱང་ཆུབ་ཅིས་མི་ཐོབ་སྟེ། བདག་ཅག་ལ་སོགས་པའི་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རྒྱུ་དེ་བཞིན་གཤེགས་པའི་སྙིང་པོ་ཡོད་པའི་ཕྱིར་རོ། འཁོར་བ་འཁྲུལ་པ་འདི་ཟད་ནས། ཨ་ནི་བླ་མེད་ཀྱི་བྱང་ཆུབ་ཐོབ་དགོས་པ་དེ་ཤེས་ཀྱི་འདུག་དེ་འདྲའི་གི་བླ་མེད་ཀྱི་བྱང་ཆུབ་ཐོབ་པ་ལ། དེ་ནི་གང་ཟག་དབང་པོ་རབ། དབང་པོ་འབྲིང་། དབང་པོ་དམན་ལ་སོགས་པ་དེ་འདྲའི་གི་ད་སྐྱེས་བུ་ལ་ཡང་དེ་ནི་མཆོག་དམན་གྱི་དབྱེ་བ་མང་པོ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་མཆོག་དང་འབྲིང་དེ་ཚོ་དེ་ཚོ་བཤད་མ་དགོས་པ་རེད། ད་ང་ཚོ་གང་ཟག་དམན་པ་ལ་ཡོང་དུས་དུས་རྟག་ཏུ་དེ་ནི་ཕྱིན་ཅི་ལོག་པའི་གི་བློ་ཁོ་ན་ལ་གོམས་བསྡད་མཁན་གྱི། ད་བརྩོན་འགྲུས་ཞན་པ། ཤེས་རབ་ཞན་པ། འོ་དེ་འདྲས་ཀྱི་ད་ཅིག་བརྩོན་འགྲུས་དང་ཤེས་རབ་ཞན་བསྡད་མཁན་དེ་ཚོ་འདྲས་དད་པ་དང་དེ་འདྲས་མོས་པ་ལ་སོགས་པ་ཞན་བསྡད་པ་དེ་ཚོ་འདྲས་ཀྱི་ཡང་། དེ་ནས་ནམ་ཞིག་དེ་ལ་ཡང་འབད་པ་དང་བརྩོན་འགྲུས་བྱས་ནས་ཉམས་སུ་ལེན་ན་བྱང་ཆུབ་ཐོབ་ཐུབ་ཀྱི་རེད་པས་ཟེར་ན་ཐོབ་ཐུབ་ཀྱི་རེད། འོན་ཀྱང་དེ་ལ་འབད་པ་དགོས་ཀྱི་རེད་གསུང་བ་རེད་དོ། འབད་པས་བསྒྲུབས་ན། འབད་པ་ཟེར་དེ་བརྩོན་འགྲུས་རེད། ག་རེ་འབད་དགོས་པ་རེད་ཟེར་ན་དེ་ནི་ཐོས་བསམ་སྒོམ་གསུམ་འབད་དགོས་པ་རེད། ཐོས་པའི་ཐོག་ནས་དང་པོ་ཐོས་བྱུང་གི་ཤེས་རབ་སྐྱེ། དེ་ནས་བསམ་པ་བསམ་བྱུང་གི་ཤེས་རབ། སྒོམ་པ་སྒོམ་བྱུང་གི་ཤེས་རབ་སྐྱེས་ནས་ཐོས་བསམ་སྒོམ་པའི་ཤེས་རབ་ལ་བརྟེན་ནས། དེ་ནས་ཉམས་སུ་ལེན་ན་བྱང་ཆུབ་ཅིས་མི་ཐོབ་སྟེ་ཐོབ་ཀྱི་རེད་ལབ་པ་རེད། ཅིས་མི་ཐོབ་ཟེར་ན་ག་རེ་བྱས་མ་ཐོབ་རེད། ཐོབ་ཀྱི་རེད། ཐོབ་དགོས་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། བདག་ཅག་ལ་སོགས་པའི་སེམས་ཅན་ཐམས་ཅད་ལ་ཡང་སངས་རྒྱས་ཀྱི་རྒྱུ་དེ་བཞིན་གཤེགས་པའི་སྙིང་པོ་ཡོད་རེད། ད་དེ་བཞིན་གཤེགས་པའི་སྙིང་པོ་ཟེར་ཡ་དེ་སངས་རྒྱས་ཐོབ་བྱེད་ཀྱི་རྒྱུ་གྲུང་པོ་དེ་ལ་ཡང་དེ་བཞིན་གཤེགས་པའི་སྙིང་པོ་ཟེར་གྱི་ཡོད་པ་རེད། དེ་ལྟར་ཡང་མདོ་ཏིང་འཛིན་རྒྱལ་པོ་ལས། བདེ་གཤེགས་སྙིང་པོས་འགྲོ་ཀུན་ཡོངས་ལ་ཁྱབ། ད་འགྲོ་བ་ཐམས་ཅད་ལ་བདེ་གཤེགས་སྙིང་པོ་ཁྱབ་སྟེ་ཡོད་པ་རེད། འགྲོ་བ་ཀུན་ཟེར་དུས་དབང་པོ་མཆོག་དབང་པོ་འབྲིང་དབང་པོ་ཐ་མལ་གྱི་ཁྱད་པར་མེད་པ། མདོར་ན་སེམས་ཅན་ཡོད་དོ་ཅོག་ལ་ཡང་ནི་ཅིག་ཁྱབ་སྟེ་ཡོད་པ་རེད་གསུང་བ་རེད། འགྲོ་བའི་རང་བཞིན་རྟག་ཏུ་སངས་རྒྱས་ཀྱང་ཟེར་གསུང་བ་ནང་བཞིན་གྱི་འགྲོ་བའི་རང་བཞིན་དེ་དུས་རྟག་ཏུ་སངས་རྒྱས་རེད། དུས་རྟག་ཏུ་དག་པ་རེད། དུས་རྟག་ཏུ་ད་ནི་ཡང་དག་པ་རེད་ཟེར་གསུང་ཡོང་བའི་རྒྱུ་མཚན་དེ་དང་གཅིག་པ་རེད། བདེ་གཤེགས་སྙིང་པོས་འགྲོ་བ་ཀུན་ལ་ཁྱབ་པ་རེད། ཁྱབ་པའི་ཕྱིར་ན་ལམ་ལ་འབད་པས་ད་ནི་འབད་པ་མཐར་ཕྱིན་ནས་འབྲས་བུ་མཆོག་ཐོབ་ཐུབ་རེད། དེ་ཙམ་དུ་མ་ཟད་པའི་མདོ་མྱ་ངན་ལས་འདས་པ་ཆུང་ངུ་ལས་ཀྱང་སེམས་ཅན་ཐམས་ཅད་ནི་དེ་བཞིན་གཤེགས་པའི་སྙིང་པོ་ཅན་ཡིན་ནོ་ཞེས་དང་། མདོ་སྡེ་མྱ་ངན་ལས་འདས་པ་ཆེན་པོ་ལས་ཀྱང་དཔེར་ན་འོ་མ་ལ་མར་གྱིས་ཁྱབ་པར་གནས་སོ། དེ་བཞིན་དུ་དེ་བཞིན་གཤེགས་པའི་སྙིང་པོ་ཀྱང་སེམས་ཅན་ཐམས་ཅད་ལ་ཁྱབ་པར་གནས་སོ། འོ་མ་ལ་མར་གྱིས་ཁྱབ་ཡོད་རེད། དེ་ལ་བརྟེན་ནས་འོ་མ་བཤད་ན་མར་འབྱུང་གི་ཡོད་པ་རེད། འོ་མའི་རང་བཞིན་འདི་མར་མ་ཡིན་ན་མར་གྱིས་ཁྱབ་མེད་ན་འོ་མ་ཇི་ཙམ་དཀྲོགས་ཀྱང་ད་ནི་མར་འབྱུང་གི་མ་རེད། དཔེར་ན་ཆུ་དཀྲོགས་པས་མར་མི་འབྱུང་བ་བཞིན་དུ། འོ་མ་ལ་མར་གྱི་རང་བཞིན་ཁྱབ་མེད་ན་སྙིང་པོས་ཁྱབ་མེད་ན་མར་གྱི་སྙིང་པོས་ཁྱབ་མེད་ན་འོ་མ་བཤད་ཀྱང་མར་འབྱུང་ཐུབ་ཀྱི་མ་རེད། དེ་བཞིན་དུ་དེ་བཞིན་གཤེགས་པའི་སྙིང་པོས་ཀྱང་སེམས་ཅན་ཐམས་ཅད་ལ་ཁྱབ་པ་ཡིན་དུས་ཐོས་བསམ་སྒོམ་པའི་ཤེས་རབ་ལ་སོགས་པ་ལ་བརྟེན་བླ་མའི་མན་ངག་དང་འགྲོགས་ནས་ཚུལ་ལུགས་བཞིན་དུ་ཡང་དག་པར་ཉམས་སུ་བླངས་ན་དེ་མཐར་ཕྱིན་པའི་འབྲས་བུ་མཆོག་ཐོབ་ཐུབ་ཀྱི་རེད། ཡིན་པའི་རྒྱུ་མཚན་གང་རེད་ཟེར་ན་འགྲོ་བ་འདི་དག་ཐམས་ཅད་མ་ལུས་པ་ཨ་ནི་སངས་རྒྱས་ཀྱི་ཡོན་ཏན་རྒྱུད་ལ་གནས་ཡོད་རེད། རྒྱུད་ལ་ལྡན་ཡོད་རེད། དེ་ཡི་ཕྱིར་ན་དེ་འདྲའི་གི་ད་སྙིང་པོ་ཡོད་པ་དེ་སྙིང་པོ་དེ་ལ་ཡང་དེ་ནི་རྐྱེན་ཐོས་བསམ་སྒོམ་པའི་ཤེས་རབ་ཀྱིས་བསྒུལ་ཞིང་བསྐྱོད་ནས་དེ་ལ་ཡང་འབད་དུ་བསྐྱོད་ན་དེ་འདྲའི་གི་སྟོབས་ཀྱིས་དེ་ནི་རང་ལ་ཡོད་པའི་གི་འབྲས་བུ་ཕྲ་མོ་དེ་ཨ་ནི་ཆེན་པོ་བཟོས་ནས་འབྲས་བུ་མཆོག་ཐོབ་ཐུབ་ཀྱི་རེད། དེ་རེད་དོ་ད། མདོ་སྡེ་རྒྱན་ལས་ཀྱང་། དེ་བཞིན་ཉིད་ནི་ཐམས་ཅད་ལ། ཁྱད་པར་མེད་ཀྱང་དག་གྱུར་པ། དེ་བཞིན་གཤེགས་ཉིད་དེ་ཡི་ཕྱིར། འགྲོ་ཀུན་དེ་ཡི་སྙིང་པོ་ཅན། ཞེས་གསུངས་སོ། ད་དེ་བཞིན་ཉིད་ནི་ཟེར་དེ་བཞིན་ཉིད་ཟེར་ད། དེ་བཞིན་གཤེགས་པའི་སྙིང་པོ་དེ་ནི། དེ་ནི་ཐམས་ཅད་ལ་ཁྱད་པར་མེད་ཀྱང་། ད་ཁྱད་པར་མེད་པ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཁྱབ་ཡོད་རེད། ཡིན་ན་ཡང་། དེ་ནས་དེ་ལ་ཡང་རྐྱེན་ཐོས་བསམ་སྒོམ་པ་ལ་སོགས་པའི་གི་ལམ་གྱི་ད་ཐབས་ཀྱི་རིམ་པ་དེ་ཚོ་དེ་ལ་བརྟེན་ན། དེ་ནས་འབྲས་བུ་མཆོག་ཐོབ་ཐུབ་ཀྱི་རེད། དེ་ཡིན་དུས་དེ་བཞིན་གཤེགས་ཉིད། དེ་ཡི་ཕྱིར་འགྲོ་ཀུན་དེ་ཡི་སྙིང་པོ་ཅན། ལམ་གྱི་རིམ་པ་དེ་ལ་བརྟེན་ནས་འབད་པ་བྱས་ནས་དེ་མཐར་ཕྱིན་ན་དེ་བཞིན་གཤེགས་པ་རེད་གསུང་བ་རེད། དེ་བཞིན་གཤེགས་ཉིད། ལམ་གྱི་རིམ་པ་ལ་མ་བརྟེན་ན་སེམས་ཅན། བརྟེན་ནས་མཐར་ཕྱིན་ན་དེ་བཞིན་གཤེགས་ཉིད། དེ་བཞིན་གཤེགས་པ་ཟེར་ཡ་དེ་སངས་རྒྱས་ལ་གོ་རྒྱུ་ཡིན་པ་རེད། དེ་འདྲ་ཡིན་དུས་དེ་བཞིན་གཤེགས་པ་ཉིད་རེད་ལ། དེའི་ཕྱིར་ད་ལམ་གྱི་རིམ་པ་ལ་བརྟེན་ན་དཔེར་ན་སྟོན་པ། སྟོན་པ། དེ་ནས་དེ་བཞིན་གཤེགས་པ་རྣམས་ལ་དེ་བཞིན་གཤེགས་པའི་སྙིང་པོ་ཡོད། དེ་བཞིན་གཤེགས་པའི་སྙིང་པོ་ཡོད་པ་ཙམ་མ་ཡིན་པ། སྟོན་པ་དེ་བཞིན་གཤེགས་པ་རྣམས་ཀྱི་ལམ་ལ་བརྟེན། ལམ་གྱི་རིམ་པ་ལ་བརྩོན། དགེ་བའི་བཤེས་གཉེན་བསྟེན། ལམ་ཉམས་སུ་བླངས་པས་འབྲས་བུ་ཐོབ་ནས་དེ་བཞིན་གཤེགས་པ་ཟེར་ནས་མིང་འབྱུང་གི་ཡོད་རེད། ད་དེ་རེད་བ། དེ་བཞིན་གཤེགས་པ་ཉིད་འབྱུང་བ་ཡིན་ལ། རྒྱུ་མཚན་དེའི་ཕྱིར་ན་འགྲོ་ཀུན་ཀུན་འགྲོ་བ་སེམས་ཅན་ཐམས་ཅད་ཀྱང་དེ་ལྟ་བུ་རེད། ཡིན་པའི་རྒྱུ་མཚན་གང་རེད་ཟེར་ན་དེ་ཡི་སྙིང་པོ་ཅན། ད་དེ་འདྲ་གི་ད་ཅིག་དེ་བཞིན་གཤེགས་པར་གྱུར་ཟིན་པའི་གི་གང་གིས་དེ་བཞིན་གཤེགས་པར་འགྱུར་བའི་གི་ཡོན་ཏན་དེ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་རེད། འོན་ཀྱང་དེ་ལམ་ལ་བརྟེན་ནས་འབད་པ་དང་རྩོལ་བས་གི་མ་བྱས་ན་དེ་བཞིན་གཤེགས་པ་ཡོང་ཐུབ་ཀྱི་མ་རེད། རེད་དོ། སྙིང་པོ་ཆགས་བསྡད་ཀྱི་རེད། དེ་བཞིན་གཤེགས་པའི་སྙིང་པོ་དེ་དེ་བཞིན་གཤེགས་པ་ལ་གནས་འགྱུར་ཡ་ལ་དེ་འདྲ་གི་རྒྱུད་ལ་ཡོད་པའི་ཡོན་ཏན་དེ་ལ་ཨ་ནི་ལོངས་སུ་སྤྱོད། བེད་དུ་སྤྱོད་ནས་དེ་ལ་རྩོལ་བས་གི་བརྟེན་ནས་འབད་པས་བརྟེན་ན་དེ་བཞིན་གཤེགས་པ་གནས་འགྱུར་བ་ཡིན། གལ་ཏེ་དེ་འདྲ་གནས་མ་ཐུབ་ན་དེ་ནི་དེ་བཞིན་གཤེགས་པའི་སྙིང་པོའམ་ཨ་ནི་སེམས་ཅན་ཐམས་ཅད་ལ་རིགས་ཟེར་བྱས་ནས་གནས་ནས་དེ་བཞིན་གཤེགས་པ་འགྱུར་མི་ཐུབ་པ་ཡིན་པ་རེད། དེ་ལ་བརྟེན་ནས་འགྲོ་ཀུན་དེ་ཡི་སྙིང་པོ་ཅན་ཞེས་གསུངས་སོ། འོ་ན་རྒྱུ་མཚན་ཅིའི་ཕྱིར་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་སྙིང་པོ་ཅན་ཡིན་ཞེ་ན། ག་རེ་བྱས་ནས་སེམས་ཅན་ཐམས་ཅད་སངས་རྒྱས་སྙིང་པོ་རེད་ཟེར་ན། ཆོས་སྐུ་སྟོང་ཉིད་ཀྱིས་སེམས་ཅན་ལ་ཁྱབ་པའི་ཕྱིར་དང་རྒྱུ་མཚན་གཅིག། གཉིས་པ་དེ་ཆོས་ཉིད་དེ་བཞིན་ཉིད་ལ་དབྱེ་བ་མེད་པའི་ཕྱིར་དང་རྒྱུ་མཚན་གཉིས། སེམས་ཅན་ཐམས་ཅད་ལ་རིགས་ཡོད་པའི་ཕྱིར་ཏེ་ཟེར། གསུམ་གསུངས་ཡོད་པ་རེད། ད་གནས་ཚུལ་ཐོག་ནས་བསམ་བློ་བཏང་ན་གཅིག་པ་རེད། ཡིན་ན་ཡང་རྔོག་ལོ་ཙཱ་བ་ཆེན་པོས། དེ་ནས་རྔོག་ལོ་ཆེན་པོས་ཀྱི་གསུང་ལྟར་དུ་བྱས་པ་ཡིན་ན། འདི་དེ་ནི་ཆོས་སྐུ་སྟོང་པ་ཉིད་ཀྱིས་སེམས་ཅན་ལ་ཁྱབ་པ་ཟེར་ཡ་འདི་རྒྱུ་ཡི་སྙིང་པོ་ལ་གོ་དགོས་ཀྱི་རེད། ད་འདི་ལ་ཡ་སྤྱིར་བཏང་རྒྱུ་ཡི་སྙིང་པོ་ཟེར་ཡ་གཅིག། རང་བཞིན་གྱི་སྙིང་པོ་ཟེར་ཡ་གཅིག། འབྲས་བུའི་སྙིང་པོ་ཟེར་ནས་གསུམ་བཏགས་གནང་ཡོད་པ་རེད། རྔོག་ལོ་ཙཱ་བ་ཆེན་པོ་གིས། དེ་འདྲ་ཡིན་དུས་ཆོས་སྐུ་སྟོང་ཉིད་ཀྱིས་སེམས་ཅན་ཐམས་ཅད་ལ་ཁྱབ་པ་ཟེར་ཡ་དེ་རྒྱུ་ཡི་སྙིང་པོ་ལ་གོ་དགོས་པ་དང་། ཆོས་ཉིད་དེ་བཞིན་ཉིད་ལ་དབྱེ་བ་མེད་ཟེར་ཡ་དེ་རང་བཞིན་གྱི་སྙིང་པོ་ལ་གོ་དགོས་པ་དང་། སེམས་ཅན་ཐམས་ཅད་ལ་རིགས་ཡོད་པ་ཟེར་ཡ་དེ་འབྲས་བུའི་སྙིང་པོ་ཡིན་ཟེར་ནས། འོ་དེ་འདྲ་གི་ད་རྔོག་ལོ་ཙཱ་བ་ཆེན་པོ་གིས་མིང་དེ་འདྲ་བཏགས་ཡོད། ད་དེ་ལ་མཁས་པ་མང་ཆེ་བ་གིས་འགོས་ལོ་ཙཱ་བ་གཙོ་བོར་གྱུར་པའི་གི་མཁས་པ་ཕལ་མོ་ཆེ་དག་གིས་རྗེས་སུ་འབྲངས་ནས་དེ་ལེགས་པར་འདུག། ད་དེ་ནི་མཁས་པ་ཡང་དག་པའི་གསུང་རེད་ཤག་ཟེར་ནས་རྗེས་སུ་འགྲོ་གི་ཡོད་པ་རེད། འོ་དེ་ཡིན་དུས་རྒྱུ་ཡི་སྙིང་པོ། ཆོས་སྐུ་སྟོང་ཉིད་ཀྱིས་སེམས་ཅན་ཐམས་ཅད་ལ་ཁྱབ་པ་ཟེར་ད། ཆོས་སྐུ་སྟོང་པ་ཉིད་ཟེར་ལབ་ཡོང་དུས་ཙམ་པ་ལ་ཆོས་སྐུ་ཟེར་ད། ད་ལྟ་ཤེར་ཕྱིན་གྱི་ནང་ལ་ཡ། དེ་ནས་གཟབ་གཟབ་གནང་ན་མ་གཏོགས་དབུགས་ངང་ཟ་ས་རེད། དེ་ནས་ཤེར་ཕྱིན་གྱི་ནང་ལ་ཡ་ག་རེ་ཡོད་རེད་ཟེར་ན། དེ་ནས་ཟག་པ་མེད་པའི་གི་ད་ཡོན་ཏན་དུ་མ་དང་ལྡན་པའི་གི་སྐུ་བཞི་ཡི་ཡེ་ཤེས་སུ་གྱུར་པའི་གི་ད་སངས་རྒྱས་སྐུ་དེ་ལ་ཡ་ཆོས་སྐུ་ཟེར་ལབ་ཀྱི་ཡོད་རེད། ད་སྤྱིར་བཏང་ཆོས་ཀྱི་སྐུ་ཟེར་ཡ་དེ། ཟག་མེད་ཀྱི་སྡེ་ཚན་ཡོན་ཏན་མང་པོ་ཡོད་རེད་བ་སངས་རྒྱས་ལ། དེ་འདྲ་ཡིན་དུས་ཟག་མེད་ཀྱི་སྡེ་ཚན་གྱི་ཡོན་ཏན་མང་པོ་ཡོད་པ་ཡིན་དུས་ཟག་མེད་ཀྱི་ཡོན་ཏན་དུ་མ་དང་ལྡན་པ་སྐུ་བཞི་ཡི་ཡེ་ཤེས་གྱུར་པའི་གི་སངས་རྒྱས་ཀྱི་སྐུ་དེ་ལ་ད་ནི་ཆོས་སྐུ་ཟེར་མིང་བཏགས། ད་དེ་ལ་དབྱེ་བ་ཕྱེ་ཡོང་དུས་ཡེ་ཤེས་ཆོས་སྐུ་ལ་སོགས་པའི་གི་དབྱེ་བ་སྐུ་ཆོས་སྐུ་བཞི་གི་དབྱེ་བ་དེ་ཤེར་ཕྱིན་ནང་ལ་རྒྱས་པར་གསུང་གི་ཡོད་པ། འོ་ད་དེ་འདྲ་ཡིན་དུས། དེས་ན་ཡང་ད་ལྟ་འདི་སྐབས་ལ་སྤྱིར་བཏང་གི་ད་ཟག་མེད་ཀྱི་སྡེ་ཚན། ཟག་མེད་ཀྱི་སྡེ་ཚན་ཡོན་ཏན་དུ་མ་དང་ལྡན་པའི་གི་སྐུ་ལྷག་མ་ཐམས་ཅད་ཀྱི་ཡེ་ཤེས་གྱུར་པའི་གི་ད་སྐུ་ཅིག་དགོས་ཀྱི་རེད་བ། འོ་དེ་འདྲ་དེ་ལ་ཡང་ད་འདི་སྐབས་ལ་ཆོས་སྐུ་ཟེར་གསུངས་པ་རེད། ད་དེ་ཁུངས་གཏུགས་ས་འདྲ་བོ་དེ་དེ་བཞིན་གཤེགས་པའི་སྙིང་པོའི་མདོ། བཅོམ་ལྡན་འདས་ཀྱིས་དེ་བཞིན་གཤེགས་པའི་སྙིང་པོའི་མདོ་ནང་ལ་ཡང་དེ་འདྲ་གསུངས་ནས་ད་ལྟ་རྒྱུད་བླ་མ་ནང་ལ་ཡང་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་དེ་བཞིན་ཉིད་དབྱེར་མེད་ཕྱིར་རིགས་ཡོད་ཕྱིར་ན་ལུས་ཅན་གྱི་རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་ཡ་དེ་རྒྱུ་མཚན་གསུམ་གྱི་ཐོག་ནས་ཡང་ད་ཡོད་བསྡད་ཡ་གི་རྒྱུ་མཚན་དེ་དེ་བཞིན་གཤེགས་པའི་གི་སྙིང་པོའི་གི་མདོ་རང་ལ་ཡང་ཁུངས་གཏུགས་ནས་དེ་མང་འདུག་ཟེར་ནས་དེ་ནས་རྒྱལ་ཚབ་བྱམས་པ་མགོན་པོས་གི་མར་སྡོམ་བྱས་ནས་གསུངས་ཡོང་བ་དེ་འདྲ་རེད་བ། འོ་དེ་འདྲ་ཡིན་དུས། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་དེ་བཞིན་ཉིད་དབྱེར་མེད་ཕྱིར་རིགས་ཡོད་ཕྱིར་ན་ལུས་ཅན་གྱི་རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར། རྟག་ཏུ་ཟེར་ཡ་དེ་དུས་རྟག་ཏུ་ཟེར་ནས་གསུང་གི་ཡོད་པ་རེད། ཡིན་ན་ཡང་མང་ཆེ་བ་གིས་དུས་རྟག་ཏུ་གོ་རྒྱུ་མེད་ཟེར། རྟག་ཏུ་ཟེར་ཡ་དེ་ངེས་པར་ཟེར་ཡ་དེ་དེ་ལ་གོ་དགོས་ཀྱི་ཡོད་གསུང་བ་རེད། དུས་ལ་གོ་རྒྱུ་མ་ཡིན་པ། རྟག་ཏུ་ཟེར་ཡ་དེ་རྒྱུ་མཚན་ལ་བསམ་བློ་བཏང་དགོས་ཀྱི་རེད། རྒྱུ་མཚན་ངེས་པ་ལ་བསམ་བློ་བཏང་། རྟག་ཏུ་སངས་རྒྱས་སྙིང་པོ་ཅན་ནམ་ཡང་ན་ངེས་པར་དུ་སངས་རྒྱས་སྙིང་པོ་ཅན་ཡིན་ཟེར། གཞི་ཡི་སྐབས་སུ་འཕོ་འགྱུར་མེད་པ། ལམ་གྱི་སྐབས་སུ་འཕོ་འགྱུར་མེད་པ། འབྲས་བུའི་སྐབས་སུ་འཕོ་འགྱུར་མེད་པ། ད་དེ་བཤད་ཡོང་དུས། སོ་སོ་སྐྱེ་བོ་རྣམས་ད་ལྟའི་ཨ་ནི་ཅིག་འགྲོ་བ་རིགས་དྲུག་གི་སྤྱོད་ཡུལ་དུ་འཁྲུལ་ནས། ཇི་ཙམ་མ་རིག་པའི་གཞན་དབང་དུ་སོང་ནས་འཁྲུལ་ན་ཡང་། རང་བཞིན་ཉིད་ཀྱིས་གཞིའི་སྐབས་ནས་དག་པ་ཡིན་པ་རེད། དེ་རེད་མ་གཏོགས་གཞི་ཡི་གནས་སྐབས་ཀྱི་ཡོན་ཏན་ལ་འཕོ་འགྱུར་འགྲོ་ཡ་ཡོད་མ་རེད། སེམས་ཅན་གྱི་སྐབས་སུ་ལ་སྡུག་པོ་ཡོད་པ་ཅིག་བྱས། སངས་རྒྱས་ཐོབ་ཡོང་པའི་སྐབས་སུ་ལ་ཡག་ཏུ་སོང་འགྲོ་བ་འདྲ་བོ་དེ་འདྲ་མ་ཡིན་པ། གཞི་དུས་ཀྱི་ཡོན་ཏན་ཁོ་རང་ག་འདྲ་ཡོད་པ་དེ། ཆོས་སྐུ་གཞི་གནས་ཀྱི་ཡོན་ཏན་ཟེར། ཆོས་སྐུ་གཞི་གནས་ཀྱི་ཡོན་ཏན་ཟེར། ཆོས་སྐུ་གཞི་གནས་ཀྱི་ཡོན་ཏན་གང་ཡིན་པ་དེ་སངས་རྒྱས་སངས་རྒྱས་པའི་སྐབས་སུ་ལ་དེ་རང་མངོན་དུ་གྱུར་པ་རེད་མ་གཏོགས། སྔོན་མ་དེ་སྡུག་པོ་ཅིག་ཐབས་སྡུག་པོ་ཅིག་ཐལ་ལ་ཁོག་ཁོག་འདྲ་ཅིག་ཡོད་བསྡད་པ་ཅིག་བྱས། དེ་ཡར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 ་སོང་ནས་འོད་མདངས་ཡར་རྒྱས་ཡོང་བ་འདྲ་བོ་དེ་འདྲ་མ་ཡིན་པ། གཞི་གནས་ཀྱི་ཡོན་ཏན་ཁོ་རང་དེ་དང་པོ་ཉིད་ནས་ཨ་ནི་འབྲས་བུའི་ཡོན་ཏན་དང་མཚུངས་པ་ཡོན་ཏན་གྱི་ཆ་ནས་ཁྱད་པར་ཅུང་ཟད་ཀྱང་མེད་པ་ཡོད་རེད། དེ་ལ་བརྟེན་ནས་ཆོས་སྐུ་གཞི་གནས་ཀྱི་ཡོན་ཏན། ད་ལམ་གྱི་ཡོན་ཏན་བཤད་ཡོང་དུས་དེ་དག་ད་གོམས་པ། དེ་ནི་ཐོས་བསམ་སྒོམ་པའི་ཤེས་རབ་ལ་བརྟེན་ནས་ཡར་རྒྱས་བཏང་ནས་གོང་འཕེལ་དུ་བཏང་ཡོང་དུས། ཡོན་ཏན་གང་ཡིན་པ་དེ་གསལ་རུ་གསལ་རུ་གསལ་རུ་འགྲོ་ནས། དཔེར་ན་ཉི་མ་སྤྲིན་ལས་གྲོལ་ཡོང་དུས་མར་གྲོལ་རིམ་བཞིན་དུ་ལ་ཉི་མ་དེ་གསལ་རུ་གསལ་རུ་གསལ་རུ་འགྲོ་བ་རེད་མ་གཏོགས། ཉི་མ་ཁོ་རང་གི་རང་འོད་དེ་སྔོན་མ་མོག་མོག་པོ་འདྲ་བོ་ཅིག་ཡོད། དེ་ནས་ཡང་ཚུར་དཔེ་གསལ་པོ་ཆགས་ཡོང་བ་འདྲ་བོ་དེ་འདྲ་མ་རེད། སྒྲིབ་བྱེད་ཀྱི་རྐྱེན་ལ་བརྟེན་ནས་མོག་མོག་པོ་ཆགས་པ་རེད་མ་གཏོགས། རང་བཞིན་ཉིད་ཀྱི་ཡོན་ཏན་དེ། ཉི་མའི་རང་བཞིན་ཉིད་ཀྱི་ཡོན་ཏན་དེ་མོག་མོག་པོ་ནམ་ཡང་ཆགས་ཡ་མེད་པ་རེད། དེ་དང་འདྲ་བ། ལམ་གྱི་ཡོན་ཏན་ཡང་ཏན་ཏན་ཅིག་གོང་འཕེལ་དུ་འགྲོ་ཡོང་དུས། སྒྲིབ་བྱེད་ཀྱི་དྲི་མ་ཐམས་ཅད་ཇེ་གསལ་ཇེ་གསལ་ཇེ་གསལ་དུ་འགྲོ་ཡོང་དུས། ཨ་ནི་ལམ་གྱི་ཡོན་ཏན་ཡང་ཇེ་གསལ་ཇེ་གསལ་ཇེ་གསལ་དུ་འགྲོ་ཡོང་དུས། ལམ་གྱི་ཡོན་ཏན་གྱི་སྐབས་སུ་ལ་ཡང་འགྱུར་བ་མེད། ད་ནི་འབྲས་བུ་མངོན་དུ་གྱུར་ཡོང་བའི་སྐབས་སུ་ལ་ཡང་ཆོས་སྐུའི་གཞི་གནས་ཀྱི་ཡོན་ཏན་གང་ཡིན་པ་དེ་ཉིད་མངོན་དུ་གྱུར། དེ་ཇི་བཞིན་དུ་རྒྱུད་ལ་སྐྱེས། དེ་ཇི་བཞིན་དུ་དབང་འབྱོར་ཡོང་དུས། དེ་ལ་ད་ནི་འབྲས་བུའི་ཡོན་ཏན་ཟེར་བཤད་པ་རེད་མ་གཏོགས། དེ་ནི་དེ་མ་ཡིན་པའི་གི་ཡོན་ཏན་ཚུར་ས་ཐོབ་ལྟ་བུ་དང་། ཡོན་ཏན་ལོག་བྱས་ནས་ཚུར་ཟུར་དུ་གནས་ཡོང་བ་ལྟ་བུ་མ་ཡིན་པ། འོ་དེ་ཡིན་དུས་འབྲས་བུའི་ཡོན་ཏན་ཡང་འགྱུར་བ་མེད་པ། དེ་ལ་བརྟེན་ནས་རྟག་ཏུ་ཟེར་ཡ་དེ་དེ་ཡིན། ད་རྒྱུ་མཚན་ངེས་པ། ངེས་པ་ལ་གོ་བ་རེད། ངེས་པར། གཞི་ཡི་སྐབས་སུ་ངེས་པ། ལམ་ལ་ཡང་ངེས་པ། འབྲས་བུའི་སྐབས་སུ་ལ་ཡང་ངེས་པ། གཞི་ལམ་འབྲས་གསུམ་གང་གི་སྐབས་ལ་ཡིན་ན་ཡང་ཨ་ནི་སེམས་ཅན་ཐམས་ཅད་ཀྱི་རང་བཞིན་ཉིད་ཀྱི་ཡོན་ཏན་དེ་ངེས་པ། ཟེར་དེ་མ་གཏོགས་དུས་རྟག་ཏུ་ཟེར་ཡ་གི་དེ་འདྲ་བསྐུར་རྒྱུ་མ་ཡིན་གསུངས་ཀྱི་འདུག་འོ་དེ་འདྲ་ཡིན་དུས་རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་ཞེས་གསུངས་སོ། ད་དེའི་སྤྱི་བཏང་གི་གཏན་ཚིགས་གསུམ་ད་ལྟ་འདི་ནང་ལ་གསུངས་འདུག་ཨང་། ཆོས་སྐུ་སྟོང་ཉིད་ཀྱིས་སེམས་ཅན་ལ་ཁྱབ་པ་དང་། ཆོས་ཉིད་དེ་བཞིན་ཉིད་ལ་དབྱེ་བ་མེད་པ་དང་། སེམས་ཅན་ཐམས་ཅད་ལ་རིགས་ཡོད་པའི་གི་ད་གཏན་ཚིགས་གསུམ་གསུངས་ཡོད་རེད། གཏན་ཚིགས་གསུམ་པོ་འདི་དེ་ནས་གང་ཟག་གཅིག་ལ་ཡང་དུས་གཅིག་ཏུ་འཇུག་གི་མེད་པ་རེད། ག་རེ་ཟེར་ན་གཏན་ཚིགས་འདི་གསུམ་གང་ཡང་རུང་བ་གཅིག་གིས་དེ་ནི་བསྒྲུབ་བྱ་གྲུབ་ཚར་བ་རེད་པ། གཏན་ཚིགས་གང་ཡང་རུང་བ་གཅིག་གིས་བསྒྲུབ་བྱ་སྒྲུབ་ཐུབ་ཀྱི་རེད། དེ་མ་གཏོགས་གཏན་ཚིགས་གཅིག་གིས་སྒྲུབ་མ་ཐུབ་ནས་ཡང་གཞན་དག་གཅིག་གིས་སྒྲུབ་དགོས་པ། ཡང་དེ་ཡི་ལོག་ཅིང་གཏན་ཚིགས་གཞན་དག་གཅིག་གིས་སྒྲུབ་དགོས་པ་དེ་འདྲ་མ་རེད། ཡིན་ན་ཡང་ད་འདི་སློབ་དཔོན་སེང་གེ་བཟང་པོའི་དགོངས་པ་རེད། དེ་འདྲ་ཡིན་དུས་གཏན་ཚིགས་གཅིག་གིས་ད་ལྟ་འདི་སྐབས་ལ་ཡང་ད་རྒྱུ་མཚན་གསུམ་སྟེ། གཏན་ཚིགས་གསུམ་པོ་འདི་གང་ཡང་རུང་བ་གཅིག་གིས་གང་ཟག་གཅིག་ལ་དུས་གཅིག་ཏུ་འཇུག་གི་མ་རེད། ག་རེ་ཟེར་ན་གཏན་ཚིགས་འདི་གསུམ་གང་ཡང་རུང་བ་ཞིག་གིས་བསྒྲུབ་བྱ་གྲུབ་ཚར་བ་ཡིན་དུས་ཙམ་པ་ལ་གཞན་གཉིས། དཔེར་ན་ཆོས་སྐུ་སྟོང་པ་ཉིད་ཀྱིས་སེམས་ཅན་ལ་ཁྱབ་པའི་ཕྱིར་ཟེར་ཡ་དེ་གི་རྒྱུ་མཚན་དེ་གིས། དེ་ནས་ཆོས་ཉིད་དེ་བཞིན་ཉིད་ལ་དབྱེ་བ་མེད་པ་དང་སེམས་ཅན་ཐམས་ཅད་ལ་རིགས་ཡོད་པ་དེའི་རྒྱུ་མཚན་དེ་གྲུབ་འགྲོ་གི་རེད་ད། རེད་དང་། གཞན་གཉིས་ཞོར་ལ་འགྲུབ་འགྲོ་གི་རེད། དེ་ནས་ཡིན་དུས་ཙམ་པ་འདི་གདུལ་བྱ་སོ་སོའི་དབང་དུ་མཛད་ནས་གསུངས་པ་ཡིན་གསུང་བ་རེད། གདུལ་བྱ་སོ་སོའི་དབང་དུ་མཛད་ནས། གདུལ་བྱ་རིགས་ཅན་སོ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 ་ཡོང་གི་རེད། གདུལ་བྱ་རིགས་ཅན་སོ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 ་ཡོད་པ་ཡིན་དུས་དེའི་དབང་དུ་མཛད་ནས་རྟགས་གསུམ་གསུངས་པ་རེད་ཟེར་ན། སློབ་དཔོན་སེང་གེ་བཟང་པོ་གིས་དེ་ནས་ད་ལྟ་8000པའི་གི་འགྲེལ་པ་ནང་ལ་ཡ་དེ་ནས་བཅོམ་ལྡན་འདས་ཀྱིས་ད་མདོ་ལུང་དྲངས་ནས། བཅོམ་ལྡན་འདས་ཀྱིས་དེ་ནས་དོན་གཅིག་ལ་ཡ་དཔེ་མང་པོ་གསུངས་བཞག་དེ་འདྲ་ཡིན་དུས་དཔེ་མང་པོ་གསུངས་པ་དེ་ལ་ཡ་རྒྱུ་མཚན་མི་འདུག་ག་རེ་ཟེར་ན་དཔེ་གཅིག་གིས་དོན་དག་ཆ་ཚང་ངེས་ཐུབ་ས་རེད་བ་ཟེར་ན། དེ་ནས་དཔེ་མང་པོ་གསུངས་པ་དེ་ལ་དགོས་པ་མེད་པར་ཐལ་ཟེར་ན། དགོས་པ་མེད་པ་ཆགས་ཀྱི་མ་རེད། གང་རེད་ཟེར་ན་གདུལ་བྱ་སོ་སོའི་དབང་དུ་མཛད་ནས་གསུངས་པའི་ཕྱིར་ཟེར་ན་གཏན་ཚིགས་རྟགས་དེ་བཀོད་ཡོད་པ་རེད། འདི་འདྲ་ཡིན་དུས་གདུལ་བྱ་སོ་སོའི་དབང་དུ་མཛད་ནས་གསུངས། གདུལ་བྱ་སོ་སོའི་གི་ངོ་ལ་བརྟེན་ནས་གསུངས་པ་ཡིན་དུས། དེ་འདྲ་ཡིན་དུས་བསྒྲུབ་བྱ་གཅིག་བསྒྲུབ་བྱ་གཏན་ཚིགས་གཅིག་གིས་ཨ་ནི་བསྒྲུབ་བྱ་མཐའ་དག་གྲུབ་ཟིན་པས་ན། དེ་ནས་ཅིག་གཏན་ཚིགས་མང་པོར་གསུངས་པ་ལ་དགོས་པ་མེད་པར་ཐལ་བའི་སྐྱོན་ཡོང་གི་མ་རེད་ཟེར་ནས། ད་ལྟ་8000པའི་འགྲེལ་པ་ལུང་དྲངས་ནས། དེ་ནས་དོན་གཅིག་ལ་ཡང་དཔེ་མང་པོ་དང་བཅས་ཏེ་གཏན་ཚིགས་གསུངས་པ་དེ་དཔེ་གཅིག་གིས་ངེས་ཐུབ་ན་ཡང་དཔེ་ལྷག་མ་དེ་དོན་མེད་དུ་མི་འགྱུར་ཏེ། ག་རེ་ཟེར་ན་གདུལ་བྱ་སོ་སོའི་དབང་དུ་བྱས་ནས་གསུངས་པ་ཡིན་པའི་ཕྱིར་ཟེར་ནས། འོ་དེ་གསུངས་པ་རེད། དེ་འདྲ་ཡིན་དུས་འདི་གཏན་ཚིགས་གསུམ་པོ་འདི་གང་ཟག་གཅིག་ལ་ཡང་དུས་གཅིག་ཏུ་འཇུག་གི་མེད། དེ་ནི་གདུལ་བྱ་སོ་སོའི་དབང་དུ་བྱས་ནས་གསུང་དགོས་ཀྱི་རེད་ཟེར། ད་དེ་འདྲ་གསུང་དགོས། དེ་མ་གཏོགས་ང་རང་ཚོར་དུས་རྒྱུན་མགོ་རྙོག་འདྲ་བོ་ཞིག་ད་གསུམ་དགོས་ཡ་མི་འདུག་གཅིག་གིས་ཏག་ཏག་འགྲིག་གི་འདུག་བ་ཟེར་ཡ་ཅིག་ང་ཚོ་དུས་རྒྱུན་མགོ་རྙོག་ཡོང་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་ཡོང་མགོ་རྙོག་དེ་ཕར་སེལ་ཡ་གི་ཐབས་ལ་དེ་ཡོང་གི་ཡོད་པ་རེད། དེ་ལ་དང་པོ་ཆོས་སྐུ་སྟོང་ཉིད་ཀྱིས་སེམས་ཅན་ལ་ཁྱབ་པ་ཅེས་པ་ནི། སངས་རྒྱས་ནི་ཆོས་སྐུ་ཡིན་ལ། ད་སངས་རྒྱས་ཟེར་ན་ག་རེ་ཆོས་སྐུ་རེད། ད་སངས་རྒྱས་ཟེར་ཡ་དེ་དུས་ངོ་དུས་རྒྱུན་ང་རང་ཚོ་རྟག་པར་ཡང་འཇིག་རྟེན་ཕལ་པ་ཐམས་ཅད་ཀྱི་གོ་བ་ལ་ཡ་སངས་རྒྱས་ཟེར་དུས་ལམ་སང་ཨ་ནི་དབུ་ལ་གཙུག་ཏོར་ཞབས་ལ་འཁོར་ལོ། དེ་ནས་ཕྱག་གཡོན་པ་མཉམ་བཞག་ཕྱག་གཡས་པ་དེ་ནས་ས་གནོན་མཛད་དེ་ངེས་ཅིག་ལམ་སང་ཁྲ་ལམ་མེ་མཐོང་དུས་དེ་ལ་ཡ་སངས་རྒྱས་ཟེར་གྱི་ཡོད་རེད། དེ་ཡིན་དུས་ཙམ་པ་དེ་ནས་ད་ང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་རེད་ད་ཟེར་དུས་ཙམ་པ་ལ་ང་རང་ཡང་སོ་སོ་ཉི་མ་ཉི་མ་གཅིག་ལ་ཡ་དེ་ནས་མགོ་ལ་ཡ་གཙུག་ཏོར་བཅས། རྐང་པ་ལ་ཡ་འཁོར་ལོ་ཅིག་ག་དུས་བཅས་ཡོང་ན་བསམ་པའི་གི་ད་དེ་འདྲ་ཅིག་རེ་བ་འདྲ་བོ་ཅིག་བྱས་ནས། འོ་ང་རང་འདི་འདྲ་ཅིག་འཇུ་ཡ་མེད་འགྲོ། དེ་ད་འཇུ་ཁག་པོ་ཡོད་ཀྱི་རེད། འདི་ནས་ཡ་ ཡར་སྐྱེ་ཡ་དེ་ད་ཁག་པོ་ཞེ་དྲག་ཡོད་ས་རེད། བཟོ་བཅོས་བཏང་ན་མ་གཏོགས་ཡོང་ས་མ་རེད་བསམ་ས་འདྲ་པོ་དེ་འདྲའི་བསམ་བློ་བཏང་གི་ཡོད་རེད་བ། འོ་དེ་འདྲའི་མ་ཡིན་པ། ད་གང་ལྟར་སངས་རྒྱས་ཟེར་ཡ་དེ་ཡོན་ཏན་གྱི་ཆ་ནས་བཤད་པ་རེད་མ་གཏོགས་ད་ལྟ་མཐོང་བསྡད་ཡ་གི་གཟུགས་ཅན་གྱི་ད་སངས་རྒྱས་ཀྱི་སྐུ་གསེར་ལས་གྲུབ་པ་དང་ཤིང་ལས་གྲུབ་པ་ལ་སོགས་པ་དེ་འདྲ་ལ་གོ་རྒྱུ་མེད་པ་རེད། དེ་ཚོ་འདྲ་དེ་རྟེན་ཟེར་གི་རེད། ད་རྟེན་དང་བརྟེན་པ་ཧ་མ་གོ་བའི་ནོར་འཁྲུལ་ལ་བརྟེན་ནས་ཡོང་གི་ཡོད་པ་རེད། དེ་འདྲ་ཡིན་དུས་དཀོན་མཆོག་དངོས་དང་དཀོན་མཆོག་གི་རྟེན་ཟེར་ནས་ལོགས་ཀ་ཡོད་རེད། དེ་འདྲ་ཡིན་དུས་ད་དེ་ཚོ་སྐྱབས་འགྲོའི་རྣམ་གཞག་ཡག་པོ་མ་ཤེས་པའི་སྐྱོན་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་སྐྱབས་འགྲོ་གི་ཚུལ་ལ་ལེགས་པར་བསླབ་དགོས་པ་རེད། འོ་དེ་འདྲ་ཡིན་དུས་ད་འདི་སྐབས་ལ་ཡ་སངས་རྒྱས་ཟེར་ཡ་དེ་དེ་ནི་སྐྱོན་ཐམས་ཅད་ཡེ་ནས་ཟད་པ། ཡོན་ཏན་ཐམས་ཅད་ཡེ་ནས་དག་པའམ་ཡེ་ནས་ད་ཅིག་ལྡན་པ་ཅིག་ལ་ཡ་སངས་རྒྱས་ཟེར་ལབ་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་ཆོས་སྐུ་གཞི་གནས་ཀྱི་ཡོན་ཏན་ལ་གོ་གི་ཡོད་པ་རེད། དེ་འདྲ་ཡིན་དུས་ད་སངས་རྒྱས་ནི་ཆོས་སྐུ་ཡིན་ལ་ཟེར། ད་ཟག་མེད་ཀྱི་ཡོན་ཏན་དུ་མ་དང་ལྡན་པའི་སྐུ་བཞི་ཡི་ཡེ་ཤེས་ཞུགས་པའི་སངས་རྒྱས་ཀྱི་སྐུ་དེ་ལ་གོ་གི་འདུག་ཨང་། ཆོས་སྐུ་ཡིན་ལ། ཆོས་སྐུ་དེ་ནི་སྟོང་ཉིད་ཡིན་ཏེ་ཟེར། ད་སྟོང་པ་ཉིད་རེད་ཟེར། སྟོང་པ་ཉིད་ཟེར་དུས་ད་ནི་རང་བཞིན་ཉིད་ཀྱིས་མ་གྲུབ་པའི་ཆོས་ལ་གོ་དགོས་པ་རེད། ཆོས་སྐུ་ནི་སྟོང་ཉིད་ཡིན་ལ། སྟོང་ཉིད་དེ་གིས་སེམས་ཅན་ཐམས་ཅད་ལ་ཁྱབ་པའི་ཕྱིར་ན། ད་སེམས་ཅན་ཐམས་ཅད་ལ་སྟོང་ཉིད་ཀྱིས་ཁྱབ་ཡོད་རེད། སྟོང་པ་ཉིད་ཀྱིས་མ་ཁྱབ་པའི་ད་ཆོས་གཅིག་ཀྱང་མེད་པ་རེད། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་གྱི་རྟེན་ཅིང་འབྲེལ་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཕྱིར་སྟོང་ཉིད་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར། ད་སྟོང་པ་ཉིད་མ་ཡིན་པའི་ད་ཆོས་གཅིག་ཀྱང་མེད་པ་ཡིན་དུས་སྟོང་ཉིད་དེ་སེམས་ཅན་ཐམས་ཅད་ལ་ཁྱབ་པའི་ཕྱིར་ན་ཡང་ཨ་ནི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་སྙིང་པོ་ཅན་ཡིན་པ། ད་སྟོང་ཉིད་ཀྱིས་ཁྱབ་པའི་དབང་གིས་སངས་རྒྱས་ཆོས་སྐུ་ཡིན་པ། ཆོས་སྐུ་སྟོང་ཉིད་ཡིན་པ། སྟོང་ཉིད་དེས་སེམས་ཅན་ལ་ཁྱབ་པའི་ཕྱིར་ན་སེམས་ཅན་ཐམས་ཅད་སངས་རྒྱས་ཡིན་ཟེར་ཡ་རྒྱུ་མཚན་དེར་གསུངས་པ་དང་། དེ་ནས་ཆོས་ཉིད་དེ་བཞིན་ཉིད་ལ་དབྱེ་བ་མེད་ཟེར། དེ་བཞིན་ཉིད་ཟེར་ཡ་དེ་སྤྲོས་པ་དང་བྲལ་བའི་ཆོས་ཀྱི་དབྱིངས་ལ་གོ་གི་ཡོད་པ་རེད། དེ་བཞིན་ཉིད་ཟེར་ཡ་དེ་སྤྲོས་པ་དང་བྲལ་བའི་སྤྲོས་བྲལ་གྱི་ཆོས་ཀྱི་དབྱིངས། སྤྲོས་པ་དང་བྲལ་བའི་གི་ཆོས་ཀྱི་དབྱིངས་ཞེས་བྱ་བ་དེ་ནི། དེ་ནི་སངས་རྒྱས་ཀྱི་སྤྲོས་པ་དང་བྲལ་བའི་དེ་བཞིན་ཉིད་དང་། སེམས་ཅན་གྱི་དེ་ནི་སྤྲོས་པ་དང་བྲལ་བའི་ཆོས་ཀྱི་དབྱིངས་སམ་དེ་བཞིན་ཉིད་དེ་ལ། དེ་ནི་སངས་རྒྱས་ཀྱི་དེ་བཞིན་ཉིད་དེ་བཟང་བ། སེམས་ཅན་གྱི་དེ་བཞིན་ཉིད་དེ་ངན་པ། སངས་རྒྱས་ཀྱི་དེ་བཞིན་ཉིད་དེ་ཆེ་བ། སེམས་ཅན་གྱི་དེ་བཞིན་ཉིད་དེ་ཆུང་བ། སངས་རྒྱས་ཀྱི་དེ་བཞིན་ཉིད་དེ་མཐོ་བ། སེམས་ཅན་གྱི་དེ་བཞིན་ཉིད་དེ་དམན་པ་ལ་སོགས་པ་དེ་འདྲའི་གི་སྐྱོན་ཡོད་རེད་པས་ཟེར་ན་ཡོད་མ་རེད་གསུང་བ་རེད། དབྱེ་བ་མེད་པས་ན་ཡང་། ཡང་ནི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་སྙིང་པོ་ཅན་ཡིན་པའོ། སེམས་ཅན་ཐམས་ཅད་ལ་རིགས་ཡོད་ཅེས་པ་ནི་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རིགས་རྣམ་པ་ལྔར་གནས་ཏེ། ད་རིགས་རྣམ་པ་ལྔ་ཡོད་གསུང་བ་རེད། གང་ཞེ་ན་སྡོམ་ནི། རིགས་ཆད་རིགས་དང་མ་ངེས་རིགས། ཉན་ཐོས་རིགས་དང་རང་རྒྱལ་རིགས། ཐེག་པ་ཆེན་པོ་རིགས་ཅན་ཏེ། ལྔས་ནི་སངས་རྒྱས་རིགས་ཅན་བསྡུས་ཟེར། ད་དེ་ལ་དང་པོ་རིགས་ཆད་པའི་རིགས་ཟེར་ཡ་དེ། ད་སེམས་ཅན་ལ་ལ་ལ་དེ་འདྲ་ཡོད་པ་རེད། ད་དེ་ག་རེ་ཟེར་ན། དེ་ལ་རིགས་ཆད་པའི་རིགས་ནི་གང་དག་ཁྲེལ་མེད་པ། རང་རྒྱུ་མཚན་དུ་བྱས་ནས་ཁྲེལ་མེད་པ། གཞན་རྒྱུ་མཚན་ལ་བརྟེན་ནས་ངོ་ཚ་མེད་པ། ད་རང་གཞན་གཉིས་ལ་བརྟེན་ནས་དུས་རྒྱུན་ང་ཚོ་སྤྱིར་བཏང་གི་ཁྲེལ་མི་འདུག་ངོ་ཚ་མི་འདུག་ཟེར་ལབ་ཀྱི་ཡོད་རེད། ད་ཁྲེལ་ངོ་ཚ་ཟེར་ཡ་དེ་རང་གཅིག་པུ་བྱས་པའི་སྐབས་སུ་ལ་ཡ་ད་ཁྲེལ་ཡོད་པ་གོ་བ་རེད། ད་ཅིག་སྤྱོད་ལམ་ངན་པ་ལ་སོགས་པ་ལ་འཇུག་པ་ཡིན་ན། ད་ནི་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ནི་དུས་ཀུན་ཏུ་ཐོགས་མེད་དུ་གཟིགས་པ་ལྡན་པ་རེད། དུས་ཀུན་ཏུ་ཐོགས་མེད་དུ་གཟིགས་པ་ལྡན་པ་ཡིན་དུས་དེའི་ངོ་ལ་ཨ་ནི་ཅིག་མི་མི་འདུག་བསམ་པ་ཙམ་ཞིག་གིས་རང་གི་སྤྱོད་ལམ་ངན་པ་ལ་འཇུག་ན། དེ་ནི་མི་འགྲིག་པ་ཡིན་པ་རེད། དེ་ལ་བརྟེན་ནས་རང་ངོས་ནས་ཁྲེལ་ཡོད་པ་དགོས་ཀྱི་རེད་ཟེར་ཡ་དེ་ཁྲེལ་དེ་དེ་རེད། དེ་ནས་ངོ་ཚ་ཟེར་ཡ་དེ་གཞན་རྒྱུ་མཚན་ལ་བརྟེན་ནས་བཤད་དགོས་པ་ཡིན་དུས། གཞན་གྱི་ངོ་ལ་ངོ་ཚ་བསྟན་དགོས་པ་དེ་ཡིན་དུས་ཁྲེལ་མེད་པ་དང་ངོ་ཚ་མེད་པ། དེ་ནས་སེམས་ཅན་ལ་སྙིང་རྗེ་མེད་པ་ལ་སོགས་པ་ད་མཚན་ཉིད་དྲུག། དེ་ནས་སློབ་དཔོན་ཆེན་པོ་ཐོགས་མེད་ཀྱིས་གསུངས་པ་དེ་ཡིན། ཇི་སྐད་དུ། འཁོར་བའི་སྐྱོན་རྣམས་མཐོང་ཡང་སྐྱོ་བ་ཅུང་ཟད་མེད། ད་འཁོར་བའི་སྐྱོན་ཟེར་དུས་འཁོར་བའི་སྡུག་བསྔལ་མཐོང་ན། འཁོར་བ་ལ་སྐྱོ་བ་ཅུང་ཟད་ཀྱང་མེད་པ་དེ་སྐྱོན་གཅིག་རེད་དོ། ད་ང་ཚོ་ངེས་འབྱུང་སྐྱེ་དགོས་ཀྱི་ཡོད་རེད། ངེས་འབྱུང་སྐྱེ་བ་ལ་ག་རེ་ཟེར་ན། འཁོར་བ་དེ་སྐྱོན་གྱི་རང་བཞིན་ཡིན་པ་ཤེས་དགོས་ཀྱི་འདུག་བ། འཁོར་བ་དེ་སྐྱོན་གྱི་རང་བཞིན་ཡིན་པ། འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ། འཁོར་བ་དེ་བདེ་བའི་གོ་སྐབས་ཕྲ་མོ་ཙམ་ཡང་མེད་པ་དེ་འདྲ་ཞིག་ཤེས་པ་ཡིན་ན། ཨ་ནི་ཁྱེད་འཁོར་བ་ལ་ངེས་འབྱུང་སྐྱེ་གི་ཡོད་པ་རེད། དེ་འདྲ་ཞིག་ཤེས་མ་ཐུབ་ན། སྡུག་བསྔལ་ལ་སྡུག་བསྔལ་འཛིན་མ་ཐུབ་ན། སྡུག་བསྔལ་ལ་བདེ་བར་འཛིན་ན། ཨ་ནི་ངེས་འབྱུང་སྐྱེ་ཡག་གི་གོ་སྐབས་ཡོད་མ་རེད། དེ་ལ་བརྟེན་ནས། འཁོར་བའི་སྐྱོན་རྣམས་མཐོང་ཡང་སྐྱོ་བ་ཅུང་ཟད་མེད་ཟེར་ཡ་དེ་སྐྱོ་བ་སྐྱེ་དགོས་པ་དང་། སངས་རྒྱས་ཡོན་ཏན་ཐོས་ཀྱང་དད་པ་ཅུང་ཟད་མེད། ད་སངས་རྒྱས་ཀྱི་ཨ་ནི་ཅིག་ཐུན་མོང་དང་ཐུན་མོང་མ་ཡིན་པའི་གི་ད་བསམ་གྱིས་མི་ཁྱབ་པའི་ཡོན་ཏན་ཐམས་ཅད་ཐོས་ན་ཡང་ཨ་ནི་སངས་རྒྱས་ལ་དད་པ་ཅུང་ཟད་མེད། དེ་ནས་དེའི་སྟེང་དུ་ཁྲེལ་མེད་པ་དང་གསུམ། དེའི་སྟེང་དུ་ངོ་ཚ་མེད་པ་དང་བཞི། དེ་ནས་སྙིང་རྗེ་ཅུང་ཟད་ཀྱང་མེད་པ་དང་ལྔ། དེ་ནས་འགྱོད་པ་མེད་པ། ད་སྡིག་པ་ལྷག་པར་སྤྱོད་ལ་འགྱོད་པ་ཅུང་ཟད་མེད། ལུས་ངག་ཡིད་གསུམ་སྡིག་པའི་ལས་ལ་འཇུག་ནས། དེ་ནས་ཅིག་སྡིག་པ་སྤྱོད་པ་ལ་ཡང་འགྱོད་པ་ཅུང་ཟད་མེད་པ། འོ་དེ་དྲུག་དེ་ལ་ཡང་ད། མི་དྲུག་འཛོམས་ན་སངས་རྒྱས་སྐལ་བ་མེད་ཟེར་ད། རིགས་ཆད་ཀྱི་རིགས་དེ་ལ་ཡང་། དེ་ནས་དྲུག་ཐམ་པ་ཡོད་པ་རེད། མཚན་ཉིད་དྲུག། འོ་དེ་འདྲའི་རིགས་ཆད་རེད་ཟེར་ད། མཚན་ཉིད་དྲུག་དེ། མི་དྲུག་འཛོམས་ན་སངས་རྒྱས་སྐལ་བ་མེད། སངས་རྒྱས་སྐལ་བ་མེད་ཟེར་ཡ་དེ་ད་སངས་རྒྱས་སྒྲུབ་པའི་སྐལ་བ་མེད་གསུང་བ་རེད། གཏན་ནས་སངས་རྒྱས་མ་ཐོབ་པའི་སྐད་ཆ་མ་རེད། ཡིན་ན་ཡང་སངས་རྒྱས་སྒྲུབ་པ་ལ་དེ་ནས་དུས་ཡུན་རིང་པོ་འགོར་བ་དང་། སངས་རྒྱས་སྒྲུབ་པ་ལ་ཨ་ནི་དུས་ཡུན་རིང་པོ་ཐོགས་པའི་སྐད་ཆ་བ་ཡིན་དུས་ཨ་ནི་སྐལ་བ་མེད་ཟེར་ཡ་དེ་ད། དམན་པ་ལ་དགག་སྒྲ་སྦྱར་བའི་སྐད་ཆ་རེད་བ། དམན་པ་ལ་དགག་སྒྲ་སྦྱར་བ་ཡིན་དུས་སངས་རྒྱས་སྐལ་བ་མེད་ཞེས་གསུངས་པའོ། གཞན་ཡང་མདོ་སྡེ་རྒྱན་ནས་ཀྱང་། ལ་ལ་གཅིག་ཏུ་བརྙས་པ་སྐྱོ་ངལ་ཡོད། ལ་ལ་དཀར་པོའི་ཆོས་རྣམས་ཀུན་ཏུ་བཅོམ། ལ་ལ་ཐར་པ་ཆེན་དོན་དགེ་བ་མེད། དཀར་པོ་དམན་པ་ཡོད་པ་རྒྱུ་དང་བྲལ། ལ་ལ་གཅིག་ཏུ་བརྙས་པ་སྐྱོ་ངལ་ཡོད། ལ་ལ་ཟེར་དུས་གང་ཟག་ལ་ལ་ཅིག་ཡིན་གསུངས་པ་རེད། གང་ཟག་ལ་ལ་ཟེར། གཅིག་ཏུ་ཟེར་མཐའ་གཅིག་ཏུ་ཟེར། ད་གང་ཟག་ལ་ལ་ནི་མཐའ་གཅིག་ཏུ། བརྙས་པ་སྐྱོ་ངལ་ཡོད་ཟེར། འདི་སྐབས་ལ་བརྙས་པ་ཟེར་ཡ་དེ་ཕ་བསད་པ་དང་གཅིག། མ་བསད་པ་དང་གཉིས། དགྲ་བཅོམ་པ་བསད་པ་དང་གསུམ། རྒྱལ་བའི་སྐུ་ལ་ངན་སེམས་ཀྱིས་ཁྲག་འབྱིན་པ་དང་བཞི། དགེ་འདུན་འཁོར་ལོའི་དབྱེན་ཟེར་ནས་ད་ལྟ་ང་ཚོ་མཚམས་མེད་པ་ལྔ་ཟེར་ཡ་དེ་རེད། འོ་མཚམས་མེད་པའི་གི་ཉེས་པ་དེ་ལ་འདི་སྐབས་ལ་ཉེས་པ་གསུང་གི་ཡོད་པ་རེད་མ་གཏོགས་སྤྱིར་བཏང་གི་ང་རང་དུས་རྒྱུན་སྡིག་པ་ཟེར་ཡ་དེ་ད་ཉེས་པ་སྤྱོད་ཟེར་ཡ་དེ་ལ་གོ་རྒྱུ་མ་ཡིན་པ། གང་ཟག་ལ་ལ་གཅིག་ནི་མཚམས་མེད་པའི་ཉེས་པ་ལ་སོགས་པ་དེ་འདྲའི་སྤྱོད་ཡོད་རེད། དེ་ལ་བརྟེན་ནས་ཡང་གང་ཟག་ཐམས་ཅད་རྣམ་མཁྱེན་ཐོབ་པ་ལ་ཡང་ལམ་ཡུན་རིང་པོ་འགོར་འགྲོ་གི་ཡོད་པ་ཡིན་དུས་བསྐལ་པ་དམན་པའི་གྲས་ལ་བཞག་པ་རེད། དེ་འདྲ་ཡིན་དུས་ལ་ལ་ནི་མཚམས་མེད་པ་ལ་སོགས་པའི་ཉེས་པ་སྤྱོད་མཁན་ཡོད། ལ་ལ་དཀར་པོའི་ཕྱོགས་རྣམས་ཀུན་ཏུ་བཅོམ་ཟེར། ལ་ལ་ཟེར་དུས་གང་ཟག་ལ་ལ་གཅིག་ནི། དཀར་པོའི་ཕྱོགས་ཟེར་འདི་སྐབས་ལ་དཀར་པོ་ཟེར་ཡ་དེ་དཀར་པོ་དགེ་བའི་ཆོས་རེད་བ། དགེ་བའི་རྩ་བ། དེ་འདྲ་ཡིན་དུས་ཕྱོགས་རྣམས་ཀུན་ཏུ་བཅོམ་ཟེར་དུས་གང་གིས་བཅོམ་པ་རེད་ཟེར་ན་དཀར་པོའི་ཕྱོགས་རྣམས་ཀུན་ཏུ་བཅོམ་པ་པོ་དེ་ག་རེ་ཟེར་ན། དེ་ནི་ལོག་ལྟ་དང་སྐུར་འདེབས་གཉིས་ཡོད་པའི་ནང་ནས་སྐུར་འདེབས་ཀྱིས་ད་སྐུར་འདེབས། སྐུར་འདེབས་ཀྱིས་ད་ལོག་ལྟ་སྐྱེས་ནས། ག་ས་སྐུར་འདེབས་དང་ང་ཚོ་དུས་ཕྱིས་སྒྲོ་སྐུར་གཉིས་ཤིག་འདུག་ཨང་། སྒྲོ་བཏགས་པ་དང་སྐུར་བ་འདེབས་པ། འདི་སྐབས་ལ་ཡ་དེ་ནི་སྐུར་འདེབས་བྱས་ནས་སྐུར་བ་འདེབས་པའི་ལོག་ལྟ་སྐྱེས། སྐུར་བ་འདེབས་པའི་ལོག་ལྟ་སྐྱེས་ཡོང་དུས་ཙམ་པ་ལ་དེ་ལ་བརྟེན་ནས་དེ་ནི་དགེ་བའི་ཆོས་ཐམས་ཅད་བཅོམ་གྱི་ཡོད་རེད་གསུངས་པ་རེད། དེ་འདྲ་ཡིན་དུས་དཀར་པོའི་ཆོས་ཟེར་དུས་དཀར་པོ་དགེ་བའི་རྩ་བ་རེད། དཀར་པོ་དགེ་བའི་རྩ་བ་ཡོད་ན་ཡང་། སྔོན་ད་སོ་སོ་གི་ལུས་ངག་ཡིད་གསུམ་གྱི་དགེ་བ་ཕྲན་བུ་ཕྲན་བུ་ཅིག་བསྒྲུབས་ཡོད་ན་ཡང་། ཡང་ཅིག་དེ་བཞིན་གཤེགས་པའི་སྐུ་ལ་ཡང་སྐུར་བ་འདེབས་པ་ལ་སོགས་པ་དང་། དམ་པའི་ཆོས་ལ་སྐུར་བ་བཏབ་པ་ལ་སོགས་པ་དང་། འཕགས་པའི་དགེ་འདུན་ལ་སྐུར་བ་བཏབ་པ་ལ་སོགས་པ་དེ་འདྲ་གིས་ཀྱང་ད་དཀོན་མཆོག་གསུམ་གཙོ་བོར་གྱུར་པའི་དང་གཙོ་བོར་གྱུར་པའི་གི་ད་རྟེན་དམ་པ་ཡུལ་དམ་པ་རྣམས་ལ་ཡང་ན་དེ་ནས་ཅིག་གནས་ཚུལ་ད་དོན་དམ་བདེན་པ་ལ་སོགས་པ་དེ་ཚོ་དེ་ལ་ཡང་སྐུར་བ་བཏབ་ཡོང་དུས་སྐུར་འདེབས་ཀྱི་ལོག་ལྟ་སྐྱེ་ཡོང་བ་རེད། སྐུར་བ་འདེབས་པའི་ལོག་ལྟ་སྐྱེ་ཡོང་དུས་དེ་ལ་བརྟེན་ནས་དཀར་པོ་དགེ་བའི་ཆོས་ཕྲ་མོ་ཕྲ་མོ་ཡོད་པ་དེ་ཡང་དེ་སྐབས་ལ་བཅོམ་འགྲོ་གི་ཡོད་པ་རེད། འོ་དེ་འདྲ་ཡིན་དུས་སྐུར་འདེབས་ཀྱི་ལོག་ལྟ་སྐྱེས་ནས་དགེ་བའི་ཆོས་ཐམས་ཅད་བཅོམ་པ་དང་། ལ་ལ་ཐར་པ་ཆ་མཐུན་དགེ་བ་ཡོད་ཟེར། ལ་ལ་ཐར་པ་ཆ་མཐུན་ཟེར་ད། དུས་རྒྱུན་ང་ཚོ་བསོད་ནམས་ཆ་མཐུན་གྱི་དགེ་བ་དང་ཐར་པ་ཆ་མཐུན་གྱི་དགེ་བ་གཉིས་ཡོད་རེད། འཇིག་རྟེན་པ་དེ་བསོད་ནམས་ཆ་མཐུན་གྱི་དགེ་བ་དང་། དེ་ནས་ཚོགས་ལམ་དང་སྦྱོར་ལམ་གཉིས་ལ་ཡོད་པའི་གི་ཨ་ནི་དགེ་བ་དེ་ཐར་པ་ཆ་མཐུན་གྱི་དགེ་བ་ཟེར་གྱི་ཡོད་པ་རེད། དེ་འདྲ་ཡིན་དུས་ལ་ལ་ལ་དེ་ནས་བསོད་ནམས་ཆ་མཐུན་གྱི་དགེ་བ་ཕྲན་བུ་ཕྲན་བུ་ཡོད་ན་ཡང་། དེ་ནས་ཐར་པ་ཆ་མཐུན་གྱི་དགེ་བ་མེད་དེ་ངས་དེ་འདྲ་ཡོད་པ་རེད་ད། དེ་ཟེར་དུས་ལམ་གྱི་ཡོན་ཏན་གོང་མ་གོང་མ་ཐམས་ཅད་ཡར་སྐྱེད་མ་ཐུབ་པ་རེད་བ། ལམ་གྱི་ཡོན་ཏན་གོང་འཕེལ་དུ་ཡར་བཏང་མ་ཐུབ་པ་ཡིན་དུས་ཙམ་པ་ལ་དེ་གི་སྐྱོན་དེ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ལ་ལ་ལ་བསོད་ནམས་ཆ་མཐུན་གྱི་དགེ་བ་ཕྲན་བུ་ཕྲན་བུ་ཡོད་ན་ཡང་དེ་ཨ་ནི་ཡང་གོང་འཕེལ་དུ་བཏང་ནས་ཐར་པ་ཆ་མཐུན་གྱི་དགེ་བ་ལ་ཡར་བསྒྱུར་མ་ཐུབ་པ་ཡིན་དུས་ཐར་པ་ཆ་མཐུན་གྱི་དགེ་བ་མེད་ཟེར་ལབ་པ་རེད་ད། དེ་ནས་ཡང་འགའ་ཞིག་ཅིག་ནི་དཀར་པོ་དམན་པ་ཡོད་པ་རྒྱུ་དང་བྲལ། འགའ་ཞིག་ལ། དེ་ནས་དཀར་པོ་དམན་པ་ཟེར་བ་འདི་ག་ལ་བསོད་ནམས་ཆ་མཐུན་ལ་གོ་བ་རེད། དཀར་པོ་དམན་པ། དེ་ནས་ཅིག་བསོད་ནམས་ཆ་མཐུན་གྱི་དགེ་བ་ཕྲན་བུ་ཡོད་ན་ཡང་ཟེར། དམན་པ་ཟེར་ཡ་དེ་ག་རེ། ཐར་པ་ཆ་མཐུན་གྱི་དགེ་བ་ལ་ལྟོས་ན་བསོད་ནམས་ཆ་མཐུན་གྱི་དགེ་བ་དེ་དམན་པ་ཡིན་པ་རེད། དེ་འདྲ་ཡིན་དུས་བསོད་ནམས་ཆ་མཐུན་གྱི་དགེ་བ་ཕྲན་བུ་ཕྲན་བུ་ཡོད་ན་ཡང་དམན་པ་ཟེར་ཡ་དེ་བསོད་ནམས་ཆ་མཐུན་བྱས། བསོད་ནམས་ཆ་མཐུན་གྱི་དགེ་བ་ཕྲན་བུ་ཕྲན་བུ་ཡོད་ཀྱང་རྒྱུ་དང་བྲལ་བ་ཟེར། རྒྱུ་དང་བྲལ་ཟེར་ཡ་དེ་བྲལ་ཟེར་བའི་ཚིག་དེ་རྒྱུ་རྩ་ནས་མེད་པའི་སྐད་ཆ་མ་ཡིན་པ་རྒྱུ་ཞན་པ་ཟེར་ནས་གོ་དགོས་ཀྱི་ཡོད་རེད། ག་རེ་རྒྱུ་ཞན་པ་རེད་ཟེར་ན། དེ་ནི་བསོད་ནམས་ཆ་མཐུན་གྱི་དགེ་བ་ཡོད་ན་ཡང་དེ་དག་ཚོགས་ཡོངས་སུ་རྫོགས་པར་བྱེད་པའི་གི་རྐྱེན་ཞན་པོ་ཡིན་པ་རེད། ད་ཚོགས་རྫོགས་དགོས་ཀྱི་རེད་བ། ཚོགས་རྫོགས་པར་བྱེད་པ་ལ་ཡང་རྐྱེན་སྟོབས་ཆེན་པོ་དང་རྐྱེན་ནུས་པ་ཆེན་པོ་དགོས་ཀྱི་ཡོད་རེད། དེ་འདྲ་མེད་པ་ཡིན་དུས་ད་བྲལ་ཟེར་བའི་སྐབས་སུ་ལ་ཞན་པའི་སྐད་ཆ་རེད། དཀར་པོ་དམན་པ་ཡོད་པ་རྒྱུ་དང་བྲལ། ཞན་པ། རེད་འདུག་བ། དཀར་པོ་དམན་པ་ཟེར་བའི་སྐབས་ལ་བསོད་ནམས་ཆ་མཐུན་གྱི་དགེ་བ་བྱེད། འགའ་ཤས་ཅིག་ལ་བསོད་ནམས་ཆ་མཐུན་གྱི་དགེ་བ་ཙམ་ཡོད་ན་ཡང་དགེ་བའི་རྩ་བ་བསོད་ནམས་ཆ་མཐུན་ཕྲན་བུ་ཞིག་ཡོད་ན་ཡང་། དེ་ནི་ཚོགས་རྫོགས་པར་བྱེད་པའི་གི་རྐྱེན་དེ་ཞན་པོ་ཡོད་པ། རྐྱེན་དེ་ནུས་པ་མཐུ་ཆེན་མེད་པ། འོ་ད་དེ་ཚོ་ཟེར་ཏེ་ད་ནི་སངས་རྒྱས་ཐོབ་པ་ལ་ཡ་ཡུན་རིང་པོ་འགོར་འགྲོ་ཡ། སངས་རྒྱས་ཐོབ་པ་ལ་ཡ་ད་ཅིག་བསྐལ་པ་དམན་པ་ཡིན་པ། འོ་དེ་འདྲ་ཅིག་ཡོང་གི་རེད་གསུངས་པ་རེད། ཞེས་གསུངས་སོ། ལར་ཟེར་ད་མ་གཞི་ནས། རྟགས་དེ་དག་དང་ལྡན་པ་རིགས་ཆད་དུ་གསུངས་པ་དེ་ཡིས་རིགས་ཆད་ཟེར་ཡ་དེ་སྤྱིར་བཏང་ཚིག་གི་གོ་བ་ལ་བསམ་བློ་བཏང་ན་རིགས་དང་བྲལ་བ་ལ་གོ་བ་རེད་དེ། ཡིན་ན་ཡང་དེ་འདྲ་མ་ཡིན་པ། འཁོར་བ་ལ་ཡང་ཡུན་རིང་པོ་འགོར་བ་ལ་དགོངས་པ་ཡིན་གྱི། གཏན་ནས་བྱང་ཆུབ་མི་ཐོབ་པ་ནི་མ་ཡིན་ཏེ། འབད་པ་བྱས་ན་དེས་ཀྱང་བྱང་ཆུབ་ཐོབ་པ་ཡིན་ནོ། ད་འབད་པ་བྱས་ན་ཐོབ་ཀྱི་རེད་གསུངས་པ་རེད། དེ་ལྟར་ཡང་དབྱིག་པདྨ་དཀར་པོའི་མདོ་ལས། ཀུན་དགའ་བོ། གལ་ཏེ་སེམས་ཅན་མྱ་ངན་ལས་འདའ་བའི་སྐལ་པ་མེད་པ་ཞིག་གིས། མྱ་ངན་ལས་འདས་པའི་སྐལ་པ་མེད་པའམ་བསོད་ནམས་མེད་པ་ཞིག་གིས། ད་ནི་སངས་རྒྱས་ལ་ཡང་དད་པའི་བློ་ཡིས་དམིགས་ནས། ད་སངས་རྒྱས་དཔེར་ན་སངས་རྒྱས་འོད་དཔག་མེད་ལྟ་བུ་ཞིག་ད་ནུབ་ཀྱི་ཕྱོགས་ལ་བཞུགས་ཡོད་རེད་བསམ་ནས། ཨ་ནི་སངས་རྒྱས་འོད་དཔག་མེད་ལ་ཡང་ད་ནི་དད་པ་དང་མོས་པས་དམིགས་ནས། ཐ་ན་ཡང་ཟེར་ད་དངོས་པོ་ཕྲ་མོ། ད་ནི་མེ་ཏོག་ཙམ་ཞིག་ནམ་མཁའ་ལ་འཐོར་ནས། ད་ནི་ཅིག་དད་པ་དང་མོས་པའི་གི་ཐོག་ནས་མེ་ཏོག་ཅིག་ནམ་མཁའ་ལ་གཏོར་ན་ཡང་། དེ་འདྲ་དེ་ཡང་ད་ནི་ཆུད་ཟ་བར་མི་འགྱུར་བ། བར་མ་དོ་ལ་ཆུད་ཟ་བར་མི་འགྱུར་བ། མྱ་ངན་ལས་འདས་པའི་འབྲས་བུ་ཡིན། མྱ་ངན་ལས་འདས་པའི་གི་འབྲས་བུ་ཀྱང་ཡིན། མ་ཚད་མྱ་ངན་ལས་འདས་པ་ཡོན་ཏན་དེ་ཡང་མཐའ་ཀླས་པ། མྱ་ངན་ལས་འདས་པ་ནི་མཐས་གཏུགས་པ་ང་སྨྲའོ་ཟེར། དེ་རེད་འདུག་བ། ད་མདོར་ན། འབད་པ་བྱས་ན་ད་བྱང་ཆུབ་ཐོབ་ཐུབ་ཀྱི་ཡོད་པ་རེད། ཅེས་སྐལ་པ་མེད་མཁན་གཅིག་གིས་ཡང་ཐ་ན་མོས་པ་ཙམ་ཞིག་གིས་མེ་ཏོག་ཅིག་ལ་སངས་རྒྱས་ལ་དམིགས་ནས་མེ་ཏོག་ཅིག་གཏོར་བ་ཡིན་ན་ཡང་དེ་འདྲ་དེ་དེ་ནི་སངས་རྒྱས་ཐོབ་བྱེད་ཀྱི་རྒྱུ་གྲུང་པོ་ཆགས་བསྡད་ཡོད་པ་རེད། འོ་དེ་ལ་བརྟེན་ནས་རིགས་ཆད་ཟེར་ཡ་དེ་རིགས་ཡུན་རིང་པོ་འགོར་བ་ལ་དགོངས་ནས་ཆད་ཟེར། ད་དམན་པ་ལ་དགག་སྒྲ་སྦྱར་བ་རེད། མ་ངེས་པའི་རིགས་ཅན་ཟེར་ཡ་དེ་རྐྱེན་ལ་རག་ལས་པ་ད། གང་དག་ཉན་ཐོས་ཀྱི་དགེ་བའི་བཤེས་གཉེན་བསྟེན་པ་དང་། ཉན་ཐོས་ཀྱི་གྲོགས་པོ་དང་འགྲོགས་པ་དང་། ཉན་ཐོས་ཀྱི་མདོ་སྡེ་དང་གསུང་རབ་ལ་སོགས་པ་དེ་མཐོང་ན། དེ་ནི་རང་ཉན་ཐོས་ལ་དད་པ་སྐྱེ། དེ་ནི་ཉན་ཐོས་ཀྱི་རིགས་སུ་ཕར་འགྱུར་འགྲོ་ཡ། དེ་ནི་ཉན་ཐོས་སུ་མངོན་པར་འབྱུང་བར་འགྱུར་ལ། དེ་བཞིན་དུ་དེ་ནི་རང་སངས་རྒྱས་ཀྱི་གྲོགས་པོ་དང་འགྲོགས། རང་སངས་རྒྱས་ཀྱི་དགེ་བའི་བཤེས་གཉེན་བསྟེན། རང་སངས་རྒྱས་ཀྱི་མདོ་སྡེ་ཐོས་ཡོང་། ཨ་ནི་དེ་འདྲ་བྱས་ན་རང་སངས་རྒྱས་ལ་དད་ནས་རང་སངས་རྒྱས་ཀྱི་རིགས་སུ་གྱུར་ནས་རང་སངས་རྒྱས་ལ་མངོན་པར་འགྱུར། དེ་བཞིན་དུ་ལ་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་བསྟེན་པ་དང་། ཐེག་ཆེན་གྱི་གྲོགས་དང་འགྲོགས་པ། ཐེག་ཆེན་གྱི་མདོ་སྡེ་མཐོང་བ་ལ་སོགས་པ་བྱས་ན། དེ་ཡི་རྐྱེན་གྱིས་དེ་ནི་ཐེག་པ་ཆེན་པོ་ལ་དད་པ་མོས་པ། ཨ་ནི་ཐེག་པ་ཆེན་པོའི་རིགས་སུ་གྱུར། ཐེག་པ་ཆེན་པོ་ལ་མངོན་པར་འགྱུར་བ་ལ་སོགས་པ། འོ་དེ་འདྲས་སུ་ད་འགྱུར་འགྲོ་ཡ་དེ་ཚོ་རེད། ད་མ་ངེས་པའི་རིགས་གསུང་བ་རེད་བ། ག་རེ་ཟེར་ན་རིགས་ངེས་པ་མེད་པ་ཡིན་པ་རེད། ཉན་ཐོས་ཀྱི་རིགས་ནི་གང་དག་འཁོར་བ་ལ་འཇིགས་པ། མྱ་ངན་ལས་འདས་པ་ལ་དད་པ། སྙིང་རྗེ་ཆུང་བ་དེ་དག་ཡིན་ཏེ། ཉན་ཐོས་ཀྱི་རིགས་ཟེར་ཡ་དེ་ད་འཁོར་བ་ལ་འཇིགས་སྐྲག་ཆེན་པོ་ཡོད་པ་རེད། འཁོར་བ་དེ་མེ་ཡི་འོབས། སྲིན་མོའི་གི་གླིང་། དུག་སྦྲུལ་གྱི་ཚང་ལྟ་བུ་མཐོང་ནས། ཨ་ནི་འཁོར་བ་འདི་ལ་ད་སྐད་ཅིག་ཀྱང་དེ་ནས་ཅིག་སྡོད་པའི་གི་བློ་མེད་པ། འོ་དེ་འདྲ་ཡོང་གི་ཡོད་པ། དེ་ལ་དེ་ནི་འཁོར་བ་ལ་འཇིགས་པ། དེ་ནི་འཁོར་བ་དེ་ལས་འདས་པའི་མྱ་ངན་ལས་འདས་པ་ཟེར་ཡ་དེ་ད་ཉན་རང་ཁོ་རང་ཉན་ཐོས་ཁོ་རང་གི་འགོག་པ། མྱ་ངན་ལས་འདས་པ་དེ་འདི་སྐབས་ལ་མྱང་འདས་དེ་ཉན་ཐོས་ཀྱི་མྱང་འདས་གོ་བ་མ་གཏོགས་སྤྱིར་ཐེག་པ་ཆེན་པོའི་སྐབས་ནས་བཤད་པའི་དེ་ནི་མི་གནས་པའི་མྱང་འདས་གོ་རྒྱུ་ཡོད་མ་རེད། དེ་འདྲ་ཡིན་དུས་མྱ་ངན་ལས་འདས་པ་ལ་ཡང་དད་པ་དང་། དེ་ནས་སྙིང་རྗེ་ཆུང་བ། སེམས་ཅན་ལ་ཡང་སྙིང་རྗེ་ཆུང་བ། ད་སྙིང་རྗེ་ཆུང་ཟེར་དགོས་ཡ་དེ་སྤྱིར་སྙིང་རྗེ་མེད་པའི་སྐད་ཆ་མ་རེད། ཡིན་ན་ཡང་ཐེག་པ་ཆེན་པོའི་གི་ད་བླ་ན་མེད་པའི་གི་ད་དེ་ནས་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ཡ་གི་ཕར་ཕྱིན་ནང་ལ་ཡ་ད་སེམས་བསྐྱེད་གསུངས་པའི་གི་དེ་འདྲའི་གི་ད་དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས་དེ་ནས་ཅིག་དེའི་ད་ནི་སྡུག་བསྔལ་རྒྱུ་དང་བཅས་པ་ལ་ལྟོས་ནས་ད་ནི་གཏན་གྱི་བདེ་བ་གཏན་གྱི་བདེ་བ་རྣམ་མཁྱེན་བླ་མེད་ཀྱི་གོ་འཕང་ལ་བཀོད་དགོས་བསམ་པའི་གི་ད་མདོར་ན་དེ་ནི། སྙིང་རྗེ་གིས་སེམས་ཅན་ལ་དམིགས་པ། ཤེས་རབ་ཀྱིས་རྫོགས་པའི་བྱང་ཆུབ་ལ་དམིགས་པའི་དེ་འདྲའི་གི་བློ་ལ་ལྟོས་པ་ཡིན་ན། ཨ་ནི་དེ་སྙིང་རྗེ་དེ་ཞེ་དྲག་སྟོབས་ཆུང་ཆུང་ཡིན་པ་རེད། དེ་ལ་དེ་ནི་སྙིང་རྗེ་ཆུང་བ། དེ་དག་ཡིན་ཏེ། ཇི་སྐད་དུ། འཁོར་བའི་སྡུག་བསྔལ་མཐོང་ནས་འཇིགས། མྱ་ངན་འདས་ལ་མངོན་པར་དད། སེམས་ཅན་དོན་ལ་མི་དགའ་བ། རྟགས་གསུམ་ལྡན་པ་ཉན་ཐོས་རིགས། ཞེས་གསུངས་སོ། ད་རང་སངས་རྒྱས་ཀྱི་རིགས་ནི་གང་དག་རྟགས་དེ་གསུམ་གྱི་སྟེང་དུ། ད་རྟགས་དེ་གསུམ་ཟེར་དུས་ཉན་ཐོས་ཀྱི་རྟགས། ཨ་ནི་འཁོར་བ་ལ་འཇིགས་པ་དང་མྱང་འདས་ལ་དད་པ་སྙིང་རྗེ་ཆུང་བ་དེ་གསུམ་གྱི་སྟེང་དུ། ཨ་ནི་རང་སངས་རྒྱས་ཀྱི་རིགས་དེ་ང་རྒྱལ་ཆེ་བ། སློབ་དཔོན་དེ་ནི་གཞན་ལ་མི་སྟོན་པར་གསང་བ། རང་གཅིག་པུ་དེ་ནི་གནས་དབེན་པ་ལ་ཡང་དགའ་བ་སྟེ། ད་ཡོན་ཏན་དྲུག་ཆགས་སོང་བ། དེ་ལྟ་སྟེ་ཇི་སྐད་དུ། སྲིད་པས་སྐྱོ་ཞིང་མྱ་ངན་འདས་ལ་སྤྲོ། སྙིང་རྗེ་ཆུང་ཞིང་ལྷག་པར་ང་རྒྱལ་ཆེ། སློབ་དཔོན་གསང་ཞིང་གཅིག་པུར་འདུག་ལ་དགའ། མཁས་པས་རང་ཅག་རིགས་སུ་ཤེས་པར་བྱ། ཞེས་གསུངས་སོ། ད་ཉན་རང་གི་རིགས་དེ་གཉིས་ཐེག་པ་དེ་གཉིས་ལ་ཞུགས་ནས་རང་རང་གི་འབྲས་བུ་ཐོབ་ཀྱང་མྱ་ངན་ལས་འདས་པ་དངོས་མ་ཡིན་ནོ། ད་ཉན་རང་གི་འབྲས་བུ་དེ་འབྲས་བུ་མཐར་ཐུག་པ་མི་གནས་པའི་མྱང་འདས་མ་ཡིན་གསུང་གི་ཡོད་པ་རེད། དེ་ལ་བརྟེན་ནས་མྱ་ངན་འདས་པ་དངོས་མ་ཡིན་ནོ། འོ་ན་དེ་ཡི་ཚེ་དེ་དག་ཇི་ལྟར་གནས་ན། མ་རིག་བག་ཆགས་པའི་ས་ལ་བརྟེན་ནས། དེ་ནི་ཅིག་ཟག་པ་མེད་པའི་ད་ཟག་བཅས་དང་བྲལ་བའི་ལས་ཀྱིས། དེ་ནི་ཡིད་ལུས་བཟུང་ནས་ད་ལྟའི་ང་རང་ཚོ་ལུས་ལྟ་བུ་མ་ཡིན་པ་ཡིད་ཀྱི་ལུས་བཟུང་ནས་དེའི་སྐབས་ལ་གནས་པ་རེད། ད་དེ་མཐར་ཐུག་ད་འབྲས་བུ་མཐར་ཐུག་མཆོག་ཐོབ་སོང་བསམ་ནས་མྱ་ངན་ལས་འདས་པ་དངོས་ཡིན་བསམ་ནས་འདུ་ཤེས་སྐྱེ་བ་རེད། འོན་ཀྱང་དེ་ཡི་ཚེ་ཟག་པ་མེད་པའི་ཏིང་ངེ་འཛིན་ཡོད་པ་ལ་བརྟེན་ནས། ད་ནི་དེ་ལ་ཡང་ད་ཉན་རང་དག་གིས་མྱ་ངན་ལས་འདས་པ་ཐོབ་སོང་། མྱ་ངན་ལས་འདས་པ་མངོན་དུ་བྱས་སོང་། མྱ་ངན་ལས་འདས་པ་མཐར་ཕྱིན་སོང་བསམ་པའི་གི་ཨ་ནི་འདུ་ཤེས་ཀྱི་དེ་ལ་གནས་པ་རེད། འོ་ན་མྱ་ངན་ལས་འདས་པ་དངོས་མ་ཡིན་ན་བཅོམ་ལྡན་འདས་ཀྱིས་ཨ་ནི་ཐེག་པ་ཆེན་པོའི་གི་མྱང་འདས་ཁོ་ན་ཐད་ཀར་བསྟན་བཞག་པ་མ་ཡིན་པ་ཉན་རང་གི་ལམ་དེ་ཉིད་སྟོན་དགོས་ཡ་རྒྱུ་མཚན་མི་འདུག་བ་ཟེར་ན། དེའི་རྒྱུ་མཚན་ཡོད་རེད། རིགས་ཏེ། དཔེར་ན་འཛམ་བུ་གླིང་ནས་ཚོང་པ་དག་ཕྱིའི་རྒྱ་མཚོ་ལ་ནོར་བུ་རིན་པོ་ཆེ་ལེན་དུ་འགྲོ་བ་ལ། བར་སྐབས་སུ་འབྲོག་དགོན་པ་ཆེན་པོར་ཟེར། འབྲོག་དགོན་པ་ཟེར་ཡ་དེ་ཨ་ནི་ཅིག་རྒྱ་མཚོའི་ནང་ལ་ཡ་ད་ཐང་ཆད་ཡོད་དུས་ཙམ་པ་ལ་ངལ་གསོ་རྒྱབ་ས་དེ་འདྲ་ལ་ཡ་འབྲོག་དགོན་པ་གསུང་གི་ཡོད་རེད། རྒྱ་མཚོའི་ནང་ལ་ཡ་ས་དེ་འདྲའི་ཁམས་སངས་ཡོང་གི་འདུག་བ། དེ་ལ་ཡ་འབྲོག་དགོན་པ་ཆེན་པོ་ང་ཞིང་ཆས་ནས་ད་ང་ནོར་བུ་ལོན་ས་མ་རེད་བསམ་ནས་བདག་གི་ནོར་བུ་མི་ལོན་སྙམ་སྟེ་ཕྱིར་ལྡོག་པར་འགྱུར་བ་རྣམས་ལ་ཨ་ནི་དེད་དཔོན་ཆེན་པོ་གིས་ད་རྫུ་འཕྲུལ་གྱིས་གྲོང་ཁྱེར་ཆེན་པོ་གཅིག་དེ་ནང་ལ་སྤྲུལ་ནས་དེ་ནས་ངལ་གསོ་བཅུག་གི་རེད། འཇུག་པ་དང་། དེ་བཞིན་དུ་ད་དེ་ན་འཇུག་ད་ངལ་གསོ་བརྒྱབ་ཚར་ན་སླར་ཡང་ཨ་ནི་ཐག་རིང་པོ་འགྲོ་ཡ་ལ་ཡ་འཇིགས་སྣང་དང་ཟེར་ནས་དཀའ་སྣང་ཡོད་མ་རེད། དེ་བཞིན་དུ་ལ་སེམས་ཅན་སྙིང་སྟོབས་ཆུང་བ་ཐམས་ཅད་དེ་དང་པོ་ཉིད་ནས་ཕར་ཕྱིན་དྲུག་གི་ཡོན་ཏན་ད་དཔེར་ན་ཅིག་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ལ་སོགས་པ་ཐེག་པ་ཆེན་པོའི་གི་ད་ཅིག་ཟབ་མོའི་ལྟ་བ་ཟབ་མོའི་སྒོམ་པ་ཟབ་མོའི་སྤྱོད་པ་ལ་སོགས་པ་དེ་ཚོ་ཐོས་ཡོང་དུས། ཨོ་ད་བདག་ལྟ་བུ་ཅིག་གི་སངས་རྒྱས་ཀྱི་གོ་འཕང་ག་པར་ཐོབ་ཐུབ། ངས་ཐེག་པ་ཆེན་པོའི་ལམ་ལ་འཇུག་ཐུབ་ས་མ་རེད། མགོ་སྦྱིན་པ་བཏང་དགོས་རེད་ཟེར་གྱི་འདུག་ལག་པ་སྦྱིན་པ་བཏང་དགོས་རེད་ཟེར་གྱི་འདུག་མིག་སྦྱིན་པ་བཏང་དགོས་འདུག་ཟེར་གྱི་འདུག་དེ་འདྲ་ད་ག་པར་ག་པར་ང་རང་མིག་དང་པོ་ཚོ་ཡག་པོ་ཡོང་མ་ཡོང་ཆེད་དུ་ཡག་པོ་མེད་པ་དེ་ཕར་ཡག་པོ་ཡོང་ཡ་དོན་དག་ལ་ཡ་སྨན་བཅོས་བྱེད་བཅུད་ལུང་འགྲོ་སོང་ཆེན་པོ་བཏང་བསྡད་ཡོད་པ་དེ་ལྐོག་ནས་ཕར་སྤྲད་ཡ་ད་ཕར་ཚེ་ཚུར་ཚེ་རེད། ད་དེ་འདྲའི་སངས་རྒྱས་གོ་འཕང་ཐོབ་ཐུབ་ས་མ་རེད་བསམ་ནས་ཅིག་གང་ཟག་ཐེག་པ་ཆེན་པོའི་གི་ད་བསམ་གྱིས་མི་ཁྱབ་པའི་ཡོན་ཏན་ཐམས་ཅད་ཐོས་ཡོང་དུས་དེ་བློ་གྲོས་ཆུང་བའི་སྟོབས་ཀྱིས་ཇི་བཞིན་དུ་ལ་ཡ་ད་འདི་ནས་སློབ་མ་ཐུབ་ཡོང་དུས་ཙམ་པ་ལ་དེ་ནས་སངས་རྒྱས་སྒྲུབ་པ་ནི་ཉོན་མོངས་སོ་བསམ་པ་རེད་ད། སེམས་ཅན་སྙིང་སྟོབས་ཆུང་བས་སངས་རྒྱས་ཡེ་ཤེས་ཐོས་ནས་དངངས་ཏེ་སངས་རྒྱས་སྒྲུབ་པ་འདི་ནི་ཉོན་མོངས་སོ། ཉོན་མོངས་སོ་ཟེར་ཡ་དེ་ཐང་ཆད་ཡ་རེད་འདུག་བསམ་པ་ད། ཉོན་མོངས་ཟེར་ཐང་ཆད་ཡ་སྐད་ཆ་རེད་འདུག་ཨ། དེ་མ་གཏོགས་ཉོན་མོངས་སོ་ཟེར། བདག་གིས་མི་ནུས་སོ་ཟེར། མི་ནུས་སོ་ཟེར་ན་ངས་ཐུབ་ས་མ་རེད་བསམ་དུ་མི་འཇུག་པའམ། ཡང་ན་འཇུག་ཚར་བ་ཐམས་ཅད་དེ་ཕྱིར་ལྡོག་པ་ད་མར་ལོག་ཡོང་བ་རེད། དང་པོ་ཐེག་པ་ཆེན་པོའི་ལམ་ལ་འཇུག། དེ་ནས་སེམས་བསྐྱེད་བློས་བཏང་བ་ལ་སོགས་པ་དང་། ཐེག་ཆེན་གྱི་ལམ་བློས་བཏང་ནས་སླར་ཡང་དེ་ནས་ཐེག་ཆེན་འདོར་བ། འོ་དེ་འདྲའི་གི་ད་ལས་ངན་པ་བསགས། དེ་འདྲའི་གི་ད་མི་འཇུག་པ་ཕྱིར་ལྡོག་པ་རྣམས་ཉན་རང་གི་ལམ་འདི་ཉིད་བསྟན་ནས་ཉན་རང་གི་གོ་འཕང་དུ་དང་པོ་ངལ་གསོ་བཅུག་པ་ཡིན་ཏེ། དམ་ཆོས་པདྨ་དཀར་པོ་ལས། དེ་བཞིན་ཉན་ཐོས་ཐམས་ཅད་ཀྱང་། མྱ་ངན་འདས་ཐོབ་འདུ་ཤེས་བྱེད། རྒྱལ་བས་གསུངས་པ་དེ་དག་མྱ་ངན་མ་འདས་དེས་ངལ་གསོའོ། ད་ཉན་ཐོས་དང་རང་སངས་རྒྱས་ལ་སོགས་པ་ཐམས་ཅད་དེ། དེ་ནས་ཅིག་ཟག་མེད་ཀྱི་ཡིད་ཀྱི་ལུས་ལ་བརྟེན་ནས་ཏིང་ངེ་འཛིན་ལ་གནས་པའི་སྐབས་སུ་ལ་དེ་འདྲའི་དེ་ད་མི་གནས་པའི་མྱང་འདས་ཐོབ་སོང་བསམ་དུ་འདུ་ཤེས་བསྐྱེད་ནས་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་ད་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་དེ་ནས་འོད་ཟེར་སྤྲུལ་ནས། དེ་དག་ལ་བསྐུལ་ནས་ད་ཁྱོད་རང་མྱ་ངན་འདས་ཡོད་མ་རེད། ད་རུང་ཡང་ཐམས་ཅད་མཁྱེན་པའི་ཡོན་ཏན་བསླབ་དགོས་པ་རེད། ད་རུང་ཡང་ཟབ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་ལ་བསླབ་ཡས་ཡོད་རེད་ཟེར་ནས་བསྐུལ་ནས། དེ་ནས་དེ་འདྲའི་གི་ད་ཟག་མེད་ཀྱི་ཏིང་ངེ་འཛིན་ལ་ཡར་ལྡང་བཅུག་ནས་སླར་ཡང་དེ་ནས་ཐེག་པ་ཆེན་པོ་ལ་དེ་ནས་ཅིག་འཇུག་བཅུག་གི་ཡོད་པ་རེད། འོ་དེ་ལ་དེ་མྱ་ངན་མ་འདས་དེས་ངལ་གསོ་ཞེས་གསུངས་སོ། སེམས་ཅན་དེ་དག་ཉན་རང་གི་གོ་འཕང་དུ་ངལ་གསོས་པ་དང་དེ་བཞིན་གཤེགས་པས་མཁྱེན་ནས་དེ་དག་སངས་རྒྱས་སྒྲུབ་པ་ལ་བསྐུལ་བའོ། ད་སངས་རྒྱས་སྒྲུབ་པ་ལ་བསྐུལ་བ་རེད། དེ་ཡང་ཇི་ལྟར་བསྐུལ་ན་སྐུ་གསུང་ཐུགས་ཀྱིས་བསྐུལ་བ་ཡིན་ཏེ། ཐུགས་ཀྱི་འོད་ཟེར་སྤྲོས་པས་དེ་ནི་ཉན་རང་ཟག་མེད་ཀྱི་ཡིད་ཀྱི་ལུས་ཡོད་མཁན་དེ་ཚོ་དེ་ལ་ཡང་འོད་ཟེར་དེ་རེག་པ་ཙམ་ཞིག་གིས་དེ་ནི་ཏིང་ངེ་འཛིན་དེ་སད་ཡོང་བ་རེད། ཟག་མེད་ཀྱི་ཏིང་ངེ་འཛིན་དེ་ལས་སད་པར་བྱེད་དོ། དེ་ནས་སྐུ་ཡི་སྣང་བ་དེ་ད་སད་ཡོང་དུས་དེ་ནས་སྐུ་ཡི་སྣང་བ་དེ་ནས་གསུང་གིས་འདི་སྐད་དུ། དགེ་སློང་དག་ཁྱེད་དེ་ཙམ་གྱིས་བྱ་བ་བྱེད་པ་མ་ཡིན། ད་བྱེད་པ་བྱེད་པ་མ་ཡིན། ཁྱོད་ཀྱིས་མྱ་ངན་ལས་འདས་པ་དང་མྱ་ངན་ལས་འདས་པ་མ་ཡིན་ཏེ། ད་ཁྱེད་དེ་ཙམ་གྱིས་བྱ་བ་བྱེད་པ་མ་ཡིན་ལབ་པ་རེད། དེ་ཟེར་བ་ག་ཐེག་པ་ཆེན་པོའི་ལམ་ལ་མ་འཇུག་པར་ཉན་རང་གིས་རང་གི་ད་ནི་རང་ལམ་གྱི་ཡོན་ཏན་དེ་ཡིས་བརྟེན་ནས་ད་ནི་འབྲས་བུ་མཆོག་ཐོབ་སོང་བསམ་པ་རེད་དེ། ཡིན་ན་ཡང་ཁྱེད་ཅག་གིས་ད་ནི་ལམ་གྱི་ཡོན་ཏན་དེ་དེ་ཙམ་གྱིས་བྱ་བ་བྱེད་པ་མ་ཡིན། བྱ་བ་བྱས་ཟིན་ཡོད་མ་རེད་ལབ་པ་རེད། བྱེད་པ་བྱེད་པ་མ་ཡིན། ད་འདི་སྐབས་སུ་ལ་ཡ། དེ་ནས་ལམ་གྱི། ཉན་རང་དག་གི་ལྟ་བ་དང་ཉན་རང་དག་གི་ད་ནི་ཅིག་སྒོམ་པ། འོ་དེ་ཚོ་གྲས་དང་ཉན་རང་དག་གི་སྤྱོད་པ། དེ་འདྲ་གི་ད་ཉན་རང་གི་ལམ་ནས་བཤད་པའི་ལྟ་བ་སྒོམ་པ་སྤྱོད་པ་དེ་ཚོ་གིས་དེ་ཙམ་ཅིག་གི་བྱ་བ་བྱེད་པ་མ་ཡིན། དེ་ཙམ་ཅིག་གི་བྱེད་པ་བྱེད་པ་མ་ཡིན། དེ་ལ་བརྟེན་ནས་ཁྱེད་རང་གི་མྱ་ངན་ལས་འདས་པའི་འབྲས་བུ་དེ་རྒྱུ་དང་རྐྱེན། དེ་ནས་ཡོན་ཏན་ཆ་ཚང་བ་ཞིག་མེད་པ་ཡིན་དུས། དེ་ནས་དེ་འདྲ་གི་ཆ་མ་ཚང་བའི་གི་ད་ལྟ་སྒོམ་སྤྱོད་པ་དེ་ཚོ་འདྲ་གི་སྤྱད་པའི་འབྲས་བུ་དེ་ཡང་མི་གནས་པའི་མྱང་འདས་ཆགས་ཐུབ་ཀྱི་ཡོད་མ་རེད། དེ་ལ་བརྟེན་ནས་ཁྱེད་ཀྱི་མྱ་ངན་ལས་འདས་པ་དེ་མྱ་ངན་ལས་འདས་པ་དངོས་མ་ཡིན་གསུང་གི་ཡོད་རེད། ད་ཁྱེད་ཀྱི་མྱ་ངན་ལས་འདས་པ་ཐོབ་སོང་བསམ་པའི་ཟག་མེད་ཡིད་ལུས་ཏིང་ངེ་འཛིན་ལ་གནས་ནས་དེར་མྱ་ངན་ལས་འདས་པ་ཐོབ་སོང་བསམ་པའི་གི་འདུ་ཤེས་སྐྱེ་བ་དེ་མྱ་ངན་ལས་འདས་པ་དེ་མི་གནས་པའི་མྱང་འདས་མ་ཡིན། དགེ་སློང་དག་ད་ནི་ཁྱེད་དེ་བཞིན་གཤེགས་པ་ལ་ཉེ་བར་གྱུར་ཅིག་ལྟོས་ཤིག་ད་ཐེག་པ་ཆེན་པོའི་གི་ལམ་གྱི་ཡོན་ཏན་ལ་ཡ་ད་འཇུག་ལས་སླ་པོ་ཆགས་ཚར་བ་རེད་གསུང་བ་རེད་དོ། དེ་འདྲ་ཡིན་དུས་དེ་བཞིན་གཤེགས་པ་ལ་ཉེ་བར་ལྟོས་ཤིག་རྟོགས་ཤིག་ཅེས་བསྐུལ་བའོ། དེ་ཉིད་དམ་ཆོས་པད་དཀར་ལས་ཚིགས་སུ་བཅད་དེ་གསུངས་པ། དགེ་སློང་ཁྱེད་ཅག་དེ་ཕྱིར་དེ་རིང་ཡང་། འདི་ཙམ་གྱིས་ནི་མྱ་ངན་མི་འདའ། ཁྱེད་ཅག་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི། བརྩོན་འགྲུས་རླབས་ཆེན་དམ་པ་བསྐྱེད་པར་གྱིས། ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་པར་འགྱུར་ཞེས་གསུངས་སོ། དེ་ལྟར་བསྐུལ་བས་ཉན་རང་དེ་དག་དེ་ནི་བྱང་ཆུབ་ཆེན་པོ་ལ་སེམས་བསྐྱེད་དེ། བསྐལ་པ་དཔག་ཏུ་མེད་པ་ལ་བྱང་ཆུབ་སེམས་དཔའི་སྤྱོད་པ་སྤྱོད་ནས་འཚང་རྒྱ་བ་ཡིན་ནོ། ད་ཉན་རང་ཐམས་ཅད་དེ་ད་དེ་ནི་གཞི་ནས་ད་ཐེག་པ་ཆེན་པོ་ལ་འཇུག་ཡོང་བ་རེད། ཐེག་པ་ཆེན་པོ་ལ་འཇུག་ན་ཐེག་པ་ཆེན་པོ་ལ་སེམས་བསྐྱེད་པ་རེད། ད་དེ་ལ་བརྟེན་ནས་དམན་ལམ་སྔོན་སོང་གི་བྱང་སེམས་ཟེར་ཡ་དེ་དེ་ཡིན་པ་རེད། ད་ཉན་རང་གི་ལམ་སྔོན་དུ་སོང་ནས་ཐེག་པ་ཆེན་པོ་ལམ་ལ་འཇུག་ཡོང་གི་ཡོད་པ་ཡིན་དུས་ཐད་ཀར་ཐེག་པ་ཆེན་པོ་ལ་འཇུག་པ་མ་རེད། དེ་ལ་བརྟེན་ནས་དམན་ལམ་སྔོན་སོང་གི་བྱང་སེམས་ཟེར་ཡ་དེ་དེ་རེད། འཕགས་པ་ལང་ཀར་གཤེགས་པའི་མདོ་ལས་ཀྱང་དེ་བཞིན་དུ་བཤད་ལ། དམ་ཆོས་པད་དཀར་ལས་ཀྱང་ཉན་ཐོས་དེ་དག་མྱ་ངན་མ་འདས་ཏེ། དེ་དག་བྱང་ཆུབ་སྤྱོད་པ་རབ་སྤྱད་ནས། ཉན་ཐོས་འདི་དག་ཐམས་ཅད་སངས་རྒྱས་འགྱུར། ད་ཉན་ཐོས་ཁོ་རང་གི་ད་ལམ་གྱི་ད་ནི་ཅིག་ལྟ་སྒོམ་སྤྱོད་པའི་གི་ད་ནི་དྲངས་པའི་འབྲས་བུ་མྱང་འདས་དེ་མྱང་འདས་དངོས་མ་ཡིན་ལ། ད་ནི་ཕྱིས་སུ་དེ་དག་ཟག་མེད་ཀྱི་ཏིང་ངེ་འཛིན་ལ་ཡ་ལྡང་ནས་ད་ནི་བྱང་ཆུབ་ཆེན་པོའི་གི་སྤྱོད་པ་སྤྱོད་ནས། ད་ནི་གཞི་ནས་ཐེག་པ་ཆེན་པོའི་གི་ལམ་ལ་བགྲོད་ནས་མ་འོངས་པར་ད་ནི་སངས་རྒྱས་པ་མི་གནས་པའི་མྱ་ངན་ལས་འདས་པ་ལ་སངས་རྒྱས་པར་འགྱུར་བ་ཡིན་ཞེས་གསུངས་སོ། ཐེག་པ་ཆེན་པོའི་རིགས་ནི་ཇི་ལྟ་བུ་ཞེ་ན། ད་རྟེན་དེ་ད་ནི་སེམས་ཙམ་པ་དང་དབུ་མ་པ་ཡིན་པ་རེད། ཐེག་པ་ཆེན་པོའི་རིགས་རྟེན་དེ། དེ་ཡང་སྡོམ་ནི། ད་སྡོམ་རེད། དབྱེ་བ་ངོ་བོ་རྣམ་གྲངས་དང་། གཞན་ལས་ཁྱད་པར་རྒྱུ་མཚན་དང་། རྣམ་པ་རྟགས་དང་དོན་དྲུག་གིས། ཐེག་པ་ཆེན་པོའི་རིགས་བསྡུས་སོ་ཟེར། ད་དེ་ལ་རིགས་ཀྱི་དབྱེ་བ་ནི་གཉིས་ཏེ། དབྱེ་བ་ཟེར་དང་པོ་དབྱེ་བ། ཨ་ནི་རང་བཞིན་གྱིས་གནས་པའི་རིགས་དང་ཟེར། ད་སེམས་ཅན་ཐམས་ཅད་དེ་ཁ་སང་ཞུས་པ་ནང་བཞིན་གྱི་དེ་ནི་ཁོ་རང་བཞིན་ཉིད་ཀྱིས་སངས་རྒྱས་རེད་ཟེར་ཡ་དེ་ཡིན་པ་རེད། སེམས་ཅན་རྣམས་ནི་སངས་རྒྱས་ཉིད་ཟེར་ཡ་དེ་སེམས་ཅན་ཐམས་ཅད་དེ་གནས་ཚུལ་ཁོ་རང་གི་སྟེང་ནས་དང་པོ་ནས་སངས་རྒྱས་ཡིན་པ་ཡིན་དུས་རང་བཞིན་གྱིས་གནས་པའི་རིགས། ཡིན་ན་ཡང་དེ་འདྲ་དེ་ཨ་ནི་རང་བཞིན་གྱིས་སངས་རྒྱས་ཡིན་ན་ཡང་རྐྱེན་དེ་ནི་ཐོས་བསམ་སྒོམ་པ་ལ་སོགས་པའི་གི་ཐེག་པ་ཆེན་པོའི་གི་ལམ་གྱི་རིམ་པ་ལ་མ་བརྟེན་ན་དེ་ནི་འབྲས་བུ་མཆོག་ཐོབ་ཐུབ་ཀྱི་མེད་པ་ཡིན་དུས་ཙམ་པ་ལ་དེ་ཡང་དག་པར་སྒྲུབ་དགོས་པ་རེད། དེ་ལ་བརྟེན་ནས་གཉིས་པ་དེ་ཡང་དག་པར་སྒྲུབ་པའི་རིགས་སོ། ད་དེའི་དབྱེ་བ་རེད། རང་བཞིན་གནས་རིགས་དང་ཡང་དག་སྒྲུབ་རིགས་གཉིས་བཤད། ད་རིགས་དེ་དག་སོ་སོའི་ངོ་བོ་འཆད་པ་ལ་དང་པོ་རང་བཞིན་གྱིས་གནས་པའི་རིགས་ནི། རང་བཞིན་གནས་པའི་རིགས་ཟེར་ཏེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། སངས་རྒྱས་ཀྱི་ཆོས་སྐྱེད་པའི་ནུས་པ་ཐོག་མ་མེད་པའི་དུས་ཅན་ཆོས་ཉིད་ཀྱིས་ཐོབ་པའོ་ཟེར། ཐོས་བསམ་སྒོམ་གསུམ་ལ་བརྟེན་ནས་གསར་དུ་སྒྲུབ་ཡོང་བ་ལྟ་བུ་མ་ཡིན་པ། དེ་ནས་སངས་རྒྱས་ཀྱི་ཆོས་ཟེར་དུས་སྒང་ལ་འབྲས་བུ། འབྲས་བུའི་ཆོས། འབྲས་བུ་སངས་རྒྱས་ཀྱི་ཆོས་སྐྱེད་པའི་གི་ནུས་པ། ཨ་ནི་རིགས། དེ་འདྲ་དེ་དེ་ནི་རྒྱུ་རྐྱེན་གྱིས་སྐྱེས་པ་ལྟ་བུ་མ་ཡིན་པར་ཐོག་མ་མེད་པའི་དུས་ནས་ཡོད་པ་རེད། ཐོག་མ་མེད་པ་ནས་ཡོད་རེད། དེ་འདྲ་དེ་ཡང་ག་འདྲ་བྱས་ནས་ཐོབ་པ་རེད་ཟེར་ན་ཆོས་ཉིད་ཀྱིས་ཐོབ་པ་ཡིན། རང་བཞིན་ཉིད་ཀྱིས་ཐོབ་པ་ཡིན། རང་བཞིན་ཉིད་ཀྱིས་གནས་པ་ཡིན་གསུང་བ་རེད། དེ་ལ་བརྟེན་ནས་འགྲོ་བའི་རང་བཞིན་རྟག་ཏུ་སངས་རྒྱས་བསྐྱངས་ཟེར་ཡ་དེ་དེ་ཡིན་པ་རེད། རང་བཞིན་ཟེར་ཡ་དེ་དང་ཆོས་ཉིད་ཟེར་ཡ་དེ་ཚོ་གཅིག་པ་རེད་བ། དེ་འདྲ་ཡིན་དུས་ད་གིན་གོང་དུ་ཞུས་པའི་ད་དེ་བཞིན་གཤེགས་ཉིད་དེ་ཡི་ཞིང་། འགྲོ་ཀུན་དེ་ཉིད་སྙིང་པོ་ཅན་གསུང་བ་ནང་བཞིན་འགྲོ་བ་སེམས་ཅན་ཐམས་ཅད་དེ་དེ་བཞིན་གཤེགས་པའི་སྙིང་པོ་རེད་ཟེར་ཡ་གི་ད་ཆོས་སྐྱེད་པའི་ནུས་པ་དེ་ལ་གོ་དགོས་ཡོད་པ་རེད། ད་དེ་འདྲའི་གི་ད་ནི་ཆོས་ཉིད་ཀྱིས་ཐོབ་པའི་ཡོན་ཏན་དེ་སེམས་ཅན་ཐམས་ཅད་ལ་ཆོས་ཉིད་ཀྱིས་ཐོབ་པའི་ཡོན་ཏན་དེ་ཡོད་པ་ཙམ་ཞིག་གིས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་རེད་པས་ཟེར་ན་མ་རེད། དེ་ལ་ད་ནི་ཡང་དག་པར་སྒྲུབ་པའི་རིགས་ཟེར་གཉིས་པ་དེ། སངས་རྒྱས་ཀྱི་ཆོས་སྐྱེད་པའི་ནུས་པ་སྔོན་དགེ་བའི་རྩ་བ་གོམས་པར་བྱས་པ་ལས་ཐོབ་པ་དེའོ། ད་དགེ་བའི་རྩ་བ་གོམས་ལ་ཡིན་དུས་ད་ནི་ཐོས་བྱུང་གི་ཤེས་རབ། བསམ་པ་དང་སྒོམ་པ་ལ་སོགས་པ་ཐོས་བསམ་སྒོམ་པའི་ཤེས་རབ། བླ་མ་དགེ་བའི་བཤེས་གཉེན་བདག་གཞན་དགེ་བའི་བཤེས་གཉེན་ལ་བསྟེན། དེ་ཡི་མདུན་ནས་ཆོས་ཞུ། དེ་རང་གིས་ཚུལ་བཞིན་དུ་ཉམས་སུ་བླངས་ནས་ཐོས་བསམ་སྒོམ་པའི་ཤེས་རབ་སྐྱེས་ནས་ཨ་ནི་འབྲས་བུ་ཐོབ་དགོས་པ་མ་གཏོགས་སངས་རྒྱས་ཀྱི་ཆོས་སྐྱེད་པའི་ནུས་པ་དེ་ཡོད་པ་ཙམ་ཞིག་གིས་ཨ་ནི་འབྲས་བུ་མཆོག་ཐོབ་ཐུབ་ཀྱི་ཡོད་མ་རེད། དེ་ལ་བརྟེན་ནས་སྔོན་དགེ་བའི་རྩ་བ་གོམས་པར་བྱས་པ་ཟེར་རྒྱུད་ལ་གོམས་པར་བྱས་པའམ་རྒྱུད་ལ་ཡང་འདྲིས་ཤིང་དེ་ལ་གོམས་པ་དང་དེ་ལ་མཐར་ཕྱིན་པར་བྱས་པ་ལ་བརྟེན་ནས་འབྲས་བུ་ཐོབ་ཐུབ་ཀྱི་ཡོད་པ་རེད། དེ་ལྟར་རྣམ་པ་གཉིས་ཀ་ཡང་སངས་རྒྱས་ཀྱི་སྐལ་བ་ཅན་ཡིན་ནོ། ད་དེ་ལ་འདི་བྱས་ད། རིགས་ཀྱི་མིང་གི་རྣམ་གྲངས་ནི། རིགས་ཞེས་ཀྱང་བྱ། ས་བོན་ཞེས་ཀྱང་བྱ། ཁམས་ཞེས་ཀྱང་བྱ། རང་བཞིན་ཞེས་ཀྱང་བྱའོ། ད་རིགས་ལ་ཡང་མིང་གི་རྣམ་གྲངས་དེ་མིང་མང་པོ་བཏགས་ཡོད་པ་རེད། ད་གིན་མགོ་ལ་འདུག་བ། སངས་རྒྱས་ཀྱི་རིགས། དེ་ནས་ཡང་སངས་རྒྱས་ཀྱི་ས་བོན་ཟེར། ཡང་སངས་རྒྱས་ཀྱི་ཁམས་ཟེར། ཨ་ནི་རང་བཞིན་ཟེར་ནས་ད་མིང་སོ་སོ་སོ་བཏགས་པ་རེད་མ་གཏོགས་དོན་དག་དེ་དེ་བཞིན་གཤེགས་པའི་སྙིང་པོ་རང་ལ་གོ་གི་ཡོད་པ་རེད། འབྲས་བུ་སྐྱེད་པའི་ཆ་ནས་ས་བོན་ཟེར་མིང་བཏགས། དེ་ནས་རང་བཞིན་ཉིད་རང་བཞིན་ཟེར་ཡ་དེ་ཁོ་རྒྱུ་རྐྱེན་གྱིས་མ་བྱས་པའི་ཆ་ནས་ཡོན་ཏན་དེ་རང་ཆས་སུ་ཡོད་པའི་ཆ་ནས་རང་བཞིན་ཟེར་བཤད་ཀྱི་འདུག་ཨ། འོ་དེ་འདྲ་རེད་འདུག་དེ་ནས་མ་དག་པའི་སྐབས་སུ་ལ་ཡ་དེ་ནས་ཁམས་ཟེར་བཤད་པ་ཡིན་པ་རེད། འབྲས་བུ་མངོན་དུ་འགྱུར་རུང་གི་ཆ་ནས་རིགས་ཟེར་ནས་མིང་བཏགས་པ་ཡིན་པ་རེད། དེ་འདྲ་ཡིན་དུས་ངོ་བོ་ཉིད་ཀྱི་ཡོན་ཏན་གྱི་ཆ་ནས་ཁྱད་པར་མེད་ན་ཡང་གནས་སྐབས་རྐྱེན་གྱི་བྱེད་ལས་ཀྱི་ཐོག་ནས་མིང་སོ་སོ་བཏགས་ཡོང་བ་རེད། དེ་འདྲ་ཡིན་དུས་རིགས་ས་བོན་ཁམས་རང་བཞིན་ཟེར་ཡ་དེ། རིགས་གཞན་ལས་ཁྱད་པར་དུ་འཕགས་པའི་རྒྱུ་མཚན་ནི་ཉན་རང་རྣམ་གཉིས་ཀྱི་རིགས་ནི་དམན་པ་ཡིན་ཏེ། ཉོན་མོངས་པའི་སྒྲིབ་པ་བྱང་བ་ཙམ་གྱིས་རིགས་རྣམ་པར་དག་པར་འགྱུར་བའི་ཕྱིར་རོ། ད་ཉན་རང་གི་རིགས་དེ་ནི་སྒྲིབ་པ་གཉིས་ཀ་སྤང་གི་མེད་པ་རེད། དེ་འདྲ་ཡིན་དུས་ཉོན་སྒྲིབ་ཟད་པ་ཙམ་ཞིག་གིས་དེ་ནི་ཁོང་འབྲས་བུ་ཐོབ་ཀྱི་ཡོད་པ་ཡིན་དུས་རིགས་རྣམ་པར་དག་པར་འགྱུར་བའི་ཕྱིར་ན་རིགས་དམན་པ་ཡིན་པ། ཐེག་པ་ཆེན་པོའི་རིགས་དེ་ནི་མཆོག་ཏུ་གྱུར་པ་ཡིན་ཏེ། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་ཆར་བྱང་བས་སྒྲིབ་པ་གཉིས་ཆར་བྱང་བས་ཨ་ནི་རིགས་རྣམ་པར་དག་པར་འགྱུར་བའི་ཕྱིར་ན་ཐེག་པ་ཆེན་པོའི་རིགས་མཆོག་ཏུ་གྱུར་པ། དེས་ན་ཐེག་པ་ཆེན་པོའི་རིགས་དེ་རིགས་ཐམས་ཅད་ལས་ཁྱད་པར་དུ་འཕགས་པ་བླ་ན་མེད་པ་ཡིན་ནོ། རིགས་ཀྱི་རྣམ་པ་ནི། ད་ནི་སད་དང་མ་སད་གཉིས་ཡོད་པ་རེད། ད་རིགས་ཀྱི་རྣམ་པ་དེ་ལ་རིགས་སད་པ་དང་མ་སད་པའོ། དེ་ལ་རིགས་སད་པ་ནི་འབྲས་བུ་ཡང་དག་པར་གྲུབ་པ་ཞེས་བྱ་སྟེ་རྟགས་དམིགས་པའོ། རིགས་མ་སད་པ་ཟེར་ཏེ་འབྲས་བུ་ཡང་དག་པར་མ་གྲུབ་པ་དང་རྟགས་མ་དམིགས་པའོ། ད་གནས་སྐབས་རྐྱེན་ལ་བརྟེན་ནས་དེ་ནས་ཅིག་རིགས་སད་མ་སད་ཟེར་ཡོང་གི་ཡོད་རེད། ད་ཐེག་པ་ཆེན་པོའི་རིགས་དང་ལྡན་ན་ཡང་ད་ནི་བདག་གཞན་ལ་བརྟེན་ནས་རིགས་སད་མ་སད་ལ་བརྟེན་ནས་དེ་ནི་རིགས་མངོན་དུ་གྱུར་མ་གྱུར་ཁྱད་པར་འགྲོ་གི་འདུག་བ། དེ་ལ་བརྟེན་ནས་ད་ནི་འབྲས་བུ་ཡང་དག་པར་གྲུབ་ཡོང་དུས་རྟགས་དམིགས་པ་དེ་རིགས་སད་པ་རེད། འབྲས་བུ་ཡང་དག་པར་མ་གྲུབ་པ་དེ་ཨ་ནི་རྟགས་མ་དམིགས་པ་རེད། དེ་ལ་བརྟེན་ནས་རིགས་མ་སད་པ་ཟེར་མིང་བཏགས་པ་རེད། འོ་ན་རིགས་དེ་རྐྱེན་ག་རེ་གི་ཐོག་ནས་སད་ཐུབ་ཀྱི་རེད་ཟེར་ན་རྐྱེན་ཅི་ཡིས་སད་པར་འགྱུར་ཞེ་ན། འགལ་རྐྱེན་དང་བྲལ་མཐུན་རྐྱེན་གྱིས་ཟིན་དགོས་པ་རེད། འགལ་བའི་རྐྱེན་དང་བྲལ་མཐུན་པའི་རྐྱེན་གྱིས་ཟིན་ན་ནི་རིགས་སད་པར་འགྱུར་ཏེ། དེ་ལས་ལྡོག་ན་ཨ་ནི་འགལ་རྐྱེན་དང་ལྡན་མཐུན་རྐྱེན་གྱིས་མ་ཟིན་ན་ཨ་ནི་རིགས་མ་སད་པར་གནས་སོ། དེ་ལ་འགལ་བའི་རྐྱེན་ནི་བཞི་སྟེ། དེ་ནས་གནས་མི་ཁོམ་པར་སྐྱེས་པ། མི་ཁོམ་པའི་གནས་བརྒྱད་ལ་སོགས་པ་ལ་སྐྱེས་པ། དེ་ནས་ཐོས་བསམ་སྒོམ་གསུམ་ལ་སོགས་པའི་གི་དཀར་པོ་དགེ་བའི་ཆོས་ཀྱི་བག་ཆགས་རྩ་བ་ནས་མེད་པ། དེ་ནས་ལོག་པར་ཞུགས་པ་ཟེར་ཡ་དེ་མཚམས་མེད་ལྔ་ལ་སོགས་པ་སྤྱོད་པའི་ལོག་པར་ཞུགས་པ། དེ་ནས་སྒྲིབ་པའི་ཉེས་པ་ཟེར་བའི་སྐབས་སུ་ལ་དེ་ནས་མ་རིག་པའི་ཉེས་པ་ཟེར་དེ་རེད་དོ། ད་དེ་འདྲ་ཡིན་དུས་དེ་བཞི་དེ་ཡོད་ན་འགལ་རྐྱེན་ཡིན་ཟེར་ལབ་པ་རེད། ད་དེ་ལ་ཡང་དེ་དང་བྲལ་ཡོང་དུས་མཐུན་པའི་རྐྱེན་ལ་ག་ཚོད་ཡོད་རེད་ཟེར་ན་གཉིས་ཡོད་རེད། ཕྱི་ཡི་རྐྱེན་དང་ནང་གི་རྐྱེན་གཉིས་བཞག་དགོས་པ་རེད། ཕྱི་དེ་དམ་པའི་ཆོས་སྟོན་པ་གཞན་གྱི་རྐྱེན་ཟེར་ལབ་པ་རེད། དེ་ཟེར་བའི་སྐབས་སུ་དགེ་བའི་བཤེས་གཉེན་བསྟེན་དགོས་ཀྱི་འདུག་ང་ཚོ་བླ་མ་བསྟེན་དགེ་བའི་བཤེས་གཉེན་བསྟེན། དེ་ཡིན་དུས་ཡང་དེ་ནས་གསུང་ཆོས་ཞུ། བཀའ་ཆོས་ཞུ། སློབ་སྦྱོང་བྱས། དེ་འདྲ་བྱས་ཏེ་བདག་ཅན་དགེ་བའི་བཤེས་གཉེན་ལ་བརྟེན་ནས་ཆོས་སྒྲུབ་དགོས་ཀྱི་ཡོད་པ་ཡིན་དུས་ཕྱི་དམ་པའི་ཆོས་སྟོན་པ་གཞན་གྱི་རྐྱེན་བདག་ཅན་དགེ་བའི་བཤེས་གཉེན་བྱས། དེ་ནས་ནང་ཚུལ་བཞིན་ཡིད་ལ་བྱེད་པ་དགེ་བའི་ཆོས་ལ་འདུན་པ་ཟེར། ད་བདག་ཅན་དགེ་བའི་བཤེས་གཉེན་ཡོད་ན་ཡང་དེ་ནས་རང་གི་དེ་ནས་ཅིག་ཐེག་པ་ཆེན་པོའི་གི་ཆོས་ལ་དེ་ནས་དད་པ་དང་མོས་པ་དེ་ལ་ཡིད་ཆེས་པ་ལ་སོགས་པའི་གི་དེ་འདྲའི་གི་ད་ཆོས་ལ་འདུན་པ་མེད་ན་དེ་ནས་བདག་ཅན་དགེ་བའི་བཤེས་གཉེན་ཡོད། བདག་ཅན་དགེ་བའི་བཤེས་གཉེན་གྱིས་ཆོས་གསུངས་པ་ཙམ་ཞིག་གིས་རང་ལ་ཕན་ཐོགས་མ་ཐོགས་ཀྱི་ངེས་པ་ཡོད་མ་རེད། དེ་འདྲ་ཡིན་དུས་རང་ངོས་ནས་གཞན་ངོས་ནས་ད་ཕྱི་དམ་པའི་ཆོས་སྟོན་པ་གཞན་གྱི་རྐྱེན་ཞིག་དང་རང་ངོས་ནས་ཨ་ནི་ནང་ཚུལ་བཞིན་ཡིད་ལ་བྱེད་པ་དགེ་བའི་ཆོས་ལ་འདུན་པ་ཞིག་དགོས་ཀྱི་རེད། ཚུལ་བཞིན་ཡིད་ལ་བྱེད་ཟེར་ཡ་དེ་དེ་ནི་ཅིག་གཉིས་འཛིན་གྱི་བློ་དང་རྣམ་པར་རྟོག་པ་ཕྱིན་ཅི་མ་ལོག་པ་ལས་སུ་མ་རུང་བའི་བློ་ཐམས་ཅད་དེ་ཕར་སྤངས་ནས་ཨ་ནི་ཡང་དག་པའི་བློ་དང་ལྡན་ན་ཚུལ་བཞིན་ཡིད་ལ་བྱེད་པ་རེད། དེ་འདྲ་དེ་དགེ་བའི་ཆོས་ལ་འདུན་པ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་དགེ་བའི་ཆོས་ལ་སྤྲོ་བ་ཡོད་དགོས་པ་རེད། མགོན་པོ་ཀླུ་སྒྲུབ་ཀྱིས་ད་ནི་དམ་བཅའ་རིན་ཆེན་ཕྲེང་བའི་ནང་གསུངས་པ་ནང་བཞིན་གྱི་དད་ཅན་ཉིད་ཕྱིར་ཆོས་ལ་བརྟེན། ཤེས་རབ་ལྡན་ཕྱིར་ཡང་དག་རིག། འདི་ཉིད་གཙོ་བོ་ཤེས་རབ་སྟེ། དེ་སྔོན་འགྲོ་བ་དད་པ་ཡིན་ཟེར་གསུངས་པ་ནང་བཞིན་གྱི་ད། དེ་ནི་དད་ཅན་ཉིད་ཕྱིར་ཆོས་ལ་བརྟེན་ཟེར་དང་པོ་དད་པ་ཡོད་དགོས་པ་རེད་གསུངས་པ་དེ་དེ་རེད་དོ། མགོན་པོ་ཀླུ་སྒྲུབ་ཀྱིས་དད་ཅན་ཉིད་ཕྱིར་ཆོས་ལ་བརྟེན། ཤེས་རབ་ལྡན་ཕྱིར་ཡང་དག་རིག་ད་དད་པ་ཡོད་པ་ཙམ་ཞིག་གིས་ཕན་གྱི་རེད་པས་ཟེར་ན་ཆོས་ལ་བརྟེན་ནས་དད་པ་ཡོད་པ་ཙམ་ཞིག་ཕན་གྱི་མ་རེད། དེའི་རྗེས་སུ་ག་རེ་དགོས་ཀྱི་རེད། དེ་ནི་ཤེས་རབ་དགོས་ཀྱི་རེད། ཤེས་རབ་ལྡན་ཕྱིར་ཡང་དག་རིག། ཆོས་ཐམས་ཅད་ཀྱི་ཉིད་དུ་ཕྱིན་ཅི་མ་ལོག་པ་ཡང་དག་པར་རིག་པ་ལ་དད་པས་ཕན་གྱི་མ་རེད། ཤེས་རབ་དགོས་ཀྱི་རེད། ཤེས་རབ་ལྡན་ཕྱིར་ཡང་དག་རིག། འདི་གཉིས་གཙོ་བོ་ཤེས་རབ་སྟེ་ཟེར། འདི་གཉིས་ཀྱི་ནང་ནས་དད་པ་དང་ཤེས་རབ་གཉིས་ཀྱི་ནང་ནས་གཙོ་བོ་ག་རེ་ཟེར་ན་ཤེས་རབ་རེད། གང་རེད་ཟེར་ན་ད་ནི་ཅིག་འབྲས་བུ་ཐམས་ཅད་མཁྱེན་པའི་གི་རྣམ་མཁྱེན་མངོན་དུ་བྱེད་ཡག་གི་རྒྱུ་དངོས་རྒྱུ་གྲུང་པོ་དེ་ད་ནི་ཤེས་རབ་ལ་ཡོང་གི་ཡོད་པ་རེད། དེ་འདྲ་ཡིན་དུས་ཤེས་རབ་ཡིན། འདི་གཉིས་གཙོ་བོ་ཤེས་རབ་སྟེ། ཡིན་ན་ཡང་དེ་སྔོན་འགྲོ་བ་དད་པ་ཡིན། ད་ཤེས་རབ་དེ་སྐྱེ་བྱེད་ལ་ད་ནི་དད་པ་དགོས་པ་རེད། དད་པ་དང་འདུན་པ་མོས་པ་དགོས་པ་རེད། འོ་དེ་རེད། ད་རིགས་ཀྱིས་བརྟགས་ནས་བྱང་ཆུབ་སེམས་དཔའི་རིགས་མཚོན་པར་བྱེད་པའི་ཚད་མ་སྟེ། ཇི་སྐད་དུ་མཆོད་བརྗོད་པའི་མདོ་ལས། བྱང་ཆུབ་སེམས་དཔའ་བློ་ལྡན་གྱི། རིགས་ནི་ཚད་མ་དག་ལས་ཤེས། དུ་བ་ལས་ནི་མེ་སྐྱེ་དང་། ཆུ་སྐྱར་ལས་ནི་ཆུ་བཞིན་ནོ། ཞེས་གསུངས་པ་ལྟ་བུའོ། ད་བྱང་ཆུབ་སེམས་དཔའི་གི་རིགས་དེ་ཁོ་རྟགས་ལས་ཤེས་ཐུབ་ཀྱི་རེད་གསུངས་རེད་དང་། བྱང་ཆུབ་སེམས་དཔའི་གི་རིགས་སམ་བྱང་ཆུབ་སེམས་དཔའི་གི་རྟགས་དེ་རྒྱུ་མཚན་དང་ཚད་མ་ལས་ཤེས་ཐུབ་པ་རེད། དཔེར་ན། ད་ནི་ཅིག་དུ་ལྡན་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་རྟགས་བཀོད་ཡོང་དུས་ཙམ་པ་ལ། དེ་ནི་དུ་བ་མཐོང་བའི་རྟགས་ཀྱིས་ཨ་ནི་དུ་ལྡན་ལ་ཡི་ཕ་ནང་ལ་མེ་ཡོད་པ་སྒྲུབ་ཐུབ་ཀྱི་འདུག་ཨ། དེ་ནང་བཞིན་བྱས་ནས་ད་ག་ནང་བཞིན་གྱི་ཆུ་སྐྱར་འཕུར་བ་ལ་བརྟེན་ནས་རི་གི་འདབས་མ་གི་ལ་ཡ་དེ་ནི་ཆུ་ཡོད་པ་སྒྲུབ་ཐུབ་པ་བཞིན་དུ། ད་ནི་བྱང་ཆུབ་སེམས་དཔའི་གི་ད་དེ་ནི་ཅིག་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ཞི་ཞིང་དུལ་བ་ལ་སོགས་པ་དེ་འདྲ་གི་ད་ཅིག་རྟགས་མཐོང་ཡོང་དུས། དེ་ནི་གང་ཟག་དེ་འདྲ་བ་དེ་ད་གང་ཟག་བྱེ་བྲག་པ་དེ་འདྲ་བ་དེ་བྱང་ཆུབ་སེམས་དཔའ་ཡིན་པ་མཚོན་ཐུབ་ཀྱི་རེད་གསུང་བ་རེད། འོ་ན་ཚད་མ་ཇི་ལྟ་བུ་ཞེ་ན། གཉེན་པོ་ལ་མ་ལྟོས་པར། ད་གཉེན་པོ་ལ་མ་ལྟོས་པའམ། ཡང་ན་བཅོས་མ་ལ་མ་ལྟོས་པར། ལུས་དང་ངག་རང་བཞིན་གྱིས་འཇམ་པོ་ཡོད་པ། དེ་ནས་སེམས་གཡོ་སྒྱུ་ཤས་ཆུང་བ། ད་སེམས་གཡོ་སྒྱུ་ཤས་ཆུང་བ། ད་གཏན་ནས་མེད་ན་ཡག་ཤོས་བྱས། ཡང་ཡོད་ན་ཡང་ཉུང་ཉུང་ཡོད་དེ་སེམས་གཡོ་སྒྱུ་ཤས་ཆུང་བ། དེ་ནས་སེམས་ཅན་ལ་བྱམས་ཤིང་དང་བ། བྱམས་པ་ཟེར་བའི་སྐབས་སུ་ལ་ཨ་ནི་ཅིག་བདེ་བ་ལྡན་འདོད་ཀྱི་བློ་རེད། དང་བ་ཟེར་ཡ་དེ་ལྷག་བསམ་ལ་གོ་བ་རེད། དེ་འདྲ་ཡིན་དུས་སེམས་ཅན་ཐམས་ཅད་ལ་ཡ་བྱམས་པ་ཡོད་པ་དང་། དེ་ནས་དང་བ་ཟེར་བའི་སྐབས་སུ་ལ་སྤྲོ་བ་དང་ལྷག་བསམ། འོ་དེ་འདྲ་རེད། ད་སེམས་ཅན་གཞན་གྱི་དོན་སྒྲུབ་པ་ལ་ཡ་དེ་ནི་རེ་བ་མེད་པ་ཞིག་དགོས་ཀྱི་འདུག་གསུང་གི་འདུག་ཨང་། དེ་ལ་ཡ་དེ་ནི་སེམས་དང་བ་གསུང་གི་ཡོད་རེད། རེ་བ་མེད་པ་ཟེར་ཡ་དེ་རེ་བ་གཉིས་ཡོད་རེད། དེ་ནི་ཅིག་ཚེ་འདི་ལ་རེ་བ་དང་ཚེ་ཕྱི་མ་ལ་རེ་བ་ཟེར་གཉིས་འདུག་ཨང་། ཚེ་འདི་ལ་རེ་བ་ཟེར་ཡ་དེ་ངས་ཕར་སེམས་ཅན་ལ་ཕན་བཏགས་ན་དེ་ནི་རང་ཉིད་ཚེ་འདི་ཉིད་ལ་ཡ་མིང་སྙན་གྲགས་ཆེན་པོ་ཡོང་ཡ། ད་ག་ནང་བཞིན་གྱི་ཅིག་གཞན་གྱིས་བཀུར་སྟི་ལ་སོགས་པ་བྱེད་ཡ། རང་གོ་གནས་མཐོན་པོ་འགྲོ་ཡ་ལ་སོགས་པ་དེ་འདྲ་གི་ཨ་ནི་རེ་བ་བྱེད་ན་ཚེ་འདི་ལ་རེ་བ་ཟེར་ལབ་པ་རེད། དེ་སྐྱོན་ཡིན་པ་རེད། ལན་ལ་རེ་བ། དེ་ནས་ཕྱི་མ་ལ་རེ་བ་དེ་ལ་རྣམ་སྨིན་ལ་རེ་བ་ཟེར། སེམས་ཅན་ཐམས་ཅད་ལ་ཕན་བཏགས། ད་ལྟ་ངས་སེམས་ཅན་གྱི་དོན་བསྒྲུབས་ན་ཕྱི་མ་ལྷ་དང་མི་ཡི་བདེ་འབྲས་ཕུན་སུམ་ཚོགས་པ་ཐོབ་ཀྱི་རེད་བསམ་པའི་གི་ཕྱི་མ་རྣམ་སྨིན་ལ་རེ་བ་བྱེད་པ་དེ་ཕྱི་མའི་སྐྱོན་རེད། དེ་འདྲ་ཡིན་དུས་ལན་ལ་རེ་བ་དང་ཚེ་འདི་གི་ལན་ལ་རེ་བ་དང་བྲལ་བ། ཚེ་ཕྱི་མའི་རྣམ་སྨིན་གྱི་རེ་བ་དང་བྲལ་བ། དེ་འདྲ་གཉིས་དང་བྲལ་བ་ཡིན་ན་ཨ་ནི་དང་བ་དང་ལྷག་བསམ་བྱས་ནས། ད་ལྟ་དེ་བཀའ་གདམས་པའི་ད་ཇོ་བོ་བཀའ་གདམས་པའི་ལུགས་ཀྱི་དེ་ནི་བྱང་ཆུབ་སེམས་བསྐྱེད་པའི་ཚུལ་ལ་ཡ་དེ་ནི་དང་བ་དང་ལྷག་བསམ་ཟེར་ཡ་དེ་ཟུར་དུ་རྩ་བ་ཆེན་པོ་གནང་གི་ཡོད་པ་རེད། དེ་འདྲ་ཡིན་དུས་ད་ནི་ང་རང་མཉམ་མེད་དྭགས་པོ་རིན་པོ་ཆེ་ཡང་དེ་ནི་བཀའ་ཕྱག་ཆུ་བོ་གཅིག་འདྲེས་ཡིན་པ་ཡིན་དུས་དེ་ནི་ཅིག་བཀའ་གདམས་པའི་ཉམས་ལེན་ཡང་དེའི་ནང་ལ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ནི་ལུས་ངག་རང་བཞིན་གྱིས་འཇམ་པ་དང་སེམས་ཅན་ལ་བྱམས་ཤིང་དང་བ་ཟེར་ཡ་དེ་སྤྲོ་བ་ཡོད་པ་ཙམ་གོ་རྒྱུ་མ་ཡིན་པ། དང་བ་དེ་ལྷག་བསམ་ལ་གོ་གི་ཡོད་པ་དེ། ལྷག་བསམ་དེ་ཡང་ལྷག་བསམ་ཟེར་ཡ་དེ་སྤྱིར་བཏང་ང་རང་ཚོ་དུས་རྒྱུན་དེ་ག་ཚོ་འཛུམ་དམུལ་དམུལ་འདྲ་བྱས་བྱས་ལག་པ་འདྲ་ཞིག་བརྐྱངས་ཙམ་བྱས་བྱས་དེ་ལྷག་བསམ་ཡིན་མདོག་མདོག་བྱས་པ་འདྲ་པོ་དེ་འདྲ་མ་ཡིན་པ་བྱས། ཨ་ནི་ལྷག་བསམ་ཟེར་བའི་སྐབས་སུ་ལ་སྤྱིར་བཏང་འཇིག་རྟེན་པའི་ལྷག་བསམ་དང་ཆོས་ཀྱི་ལྷག་བསམ་གཉིས་དེ་ལོགས་ཀ་ཡིན་པ་རེད་བ། ད་འཇིག་རྟེན་པའི་ལྷག་བསམ་ཟེར་ཡ་དེ་ལྷག་བསམ་ཟེར་མིང་བཏགས་བཞག་རེད་མ་གཏོགས་ཁོ་ཁོག་པའི་ནང་དུ་རེ་བ་ཞིག་ཏན་ཏན་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་སང་ཉིན་དོན་དག་དེ་མ་འགྲུབ་ཡོང་དུས་ཙམ་པ་ལ་དེ་ནི་མིག་ལོག་ལྟ་ཡ་ལ་སོགས་པ་དང་ཁ་དེ་ནི་ཁ་བཏང་ཡ་ལ་སོགས་པ། ཁོས་ངས་སྔོན་མ་དེ་འདྲ་ཞིག་བྱས་པ་ཡིན། ད་ལྟ་ཁོས་ང་ལ་ཡ་མིག་གིས་རྩ་ནས་མ་ལྟ་ག་བྱས་ག་བྱས། ཁོས་ལྟོས་ཨ་ཟེར་ག་བྱས་དེ་འདྲ་ལབ་ག་བྱས། འོ་དེ་ལ་འཇིག་རྟེན་པའི་ལྷག་བསམ་ཟེར། དེ་ལྷག་བསམ་དེ་ལམ་ལ་མ་འགྲོ་བ་རེད། ཆོས་ཀྱི་ལྷག་བསམ་ཟེར་ཡ་དེ་དེ་འདྲ་མ་ཡིན་པ། ལྷག་པར་ཐེག་པ་ཆེན་པོའི་ལུགས་ལ། དེ་ནས་ལྷག་བསམ་ཟེར་ཡ་དེ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ད་བཀའ་གདམས་ཀྱི་ལུགས་སྲོལ་ལ་ཡ་ལྷག་བསམ་དེ་དེ་འདྲ་གི་ད་ཚེ་འདི་ལ་རེ་བ་དང་ཕྱི་མ་རྣམ་སྨིན་ལ་རེ་བ་གཉིས་དང་བྲལ་ན་དེ་འདྲ་དེ་ལ་ཡ་བྱང་ཆུབ་སེམས་དཔའི་གི་ད་གཞན་དོན་སྒྲུབ་པའི་ལྷག་བསམ་རྣམ་དག་ལ་དེ་འདྲ་གོ་རྒྱུ་ཡིན་ཟེར་ནས་འོ་ད་དེ་གསུངས་པ་རེད། འོ་དེ་འདྲ་ཡིན་དུས་དང་བ་དེ་བྱས། དེ་ལྟར་མཆོད་བརྗོད་པའི་མདོ་ལས། མི་རྩུབ་བརླང་བ་མ་ཡིན་ལ། ད་མི་རྩུབ་པ་མ་ཡིན་པ། བརླང་པ་མ་ཡིན་པ། བརླང་པ་ཟེར་མཁན་དེ་ཧ་ཅང་གི་རྩིང་པོ་ལ་གོ་བ་ཡིན་པ་རེད། དེ་འདྲ་ཡིན་དུས་མི་རྩུབ་པ་མ་ཡིན་པ། བརླང་བ་མ་ཡིན་པ། ཡང་ན་གཡོ་དང་སྒྱུ་ནི་རྣམ་སྤངས་ཤིང་། ད་དེ་མི་རྩུབ་ཟེར་ཡ་དེ་ལུས་ཀྱི་སྤྱོད་ལམ་ལ་ཡང་མི་རྩུབ་པ་མ་ཡིན་པ། ད་ག་ནང་བཞིན་གྱི་ངག་གི་དེ་ནི་ཅིག་སྐད་ཆ་བཤད་སྟངས་དེ་ཚོ་རེད་དེ་ཡང་བརླང་པོ་མ་ཡིན་པ། བརླང་པོ་ཟེར་ཡ་དེ་ཨ་ནི་ཅིག་གཞན་ཁོང་ཁྲོ་ལངས་ཡ་ལ་སོགས་པ་དང་། གཞན་གྱི་ཡིད་དུ་མི་འོང་བ་དང་། གཞན་ཚིག་པ་ཟ་བ་དང་། གཞན་སེམས་ལས་སུ་མི་རུང་བ་བྱེད་ཡ་གི་གཏམ་བཤད་ན་དེ་འདྲ་དེ་ལ་ཡང་བརླང་པོར་སྤྱོད་པ། བརླང་སོར་སྤྱོད་པ་ཟེར་དེ་འདྲ་ཡོང་གི་འདུག་བ། འོ་དེ་འདྲ་ཡིན་དུས་ད་འདི་སྐབས་ལ་ཡང་སྤྱིར་བཏང་བརླང་བ་ཟེར་མཁན་དེ་ཞི་ཞིང་དུལ་བ་ལ། ཞི་ཞིང་དུལ་བ་ཞིག་དགོས་ཀྱི་ཡོད་དུས་དེ་བླང་བ་ཟེར་ཡ་དེ་ཞི་ཞིང་དུལ་བ་མ་ཡིན་པ་གོ་དགོས་ཀྱི་ཡོད་རེད། བླང་བ་དེ་འདྲ་ཡིན་དུས་ཙམ་པ་ལ་བླང་བ་མ་ཡིན་ལ་ཟེར་ལབ་པའི་སྐབས་སུ་ལ་ག་རེ་གོ་བ་རེད། དེ་ནི་ཞི་ཞིང་དུལ་བ་མ་ཡིན་པ། སྤྱོད་ལམ་བཞི། ངག་ནས་སྐད་ཆ་བཤད་པའི་སྐབས་སུ་ལ་ངག་རྩུབ་པོ། གཏམ་རྩུབ་པོ། དེ་ནི་གཞན་གྱི་ཡིད་དུ་མི་འོང་བའི་གཏམ་བཤད་ཡ། གཞན་ཁོང་ཁྲོ་ཟ་ཡ་དང་གཞན་མ་དད་པ་དང་ལོག་པར་ལྟ་བ་དང་སྐུར་བ་འདེབས་པ་ལ་སོགས་པ་དེ་འདྲ་གི་རྐྱེན་བྱེད་ཐུབ་ཡ་ཞིག་ཡོད་ན་ངག་བླང་བ་མ་ཡིན་པ་རེད། འོ་དེ་འདྲ་ཡིན་དུས་མི་རྩུབ་པ་མ་ཡིན་པ་བླང་བ་མ་ཡིན་པ། དེ་ནས། སེམས་ཀྱི་ཐོག་ལ་གཡོ་སྒྱུ་སྤང་དགོས་པ་རེད། གཡོ་ཟེར་ཡ་དེ་དེ་ནི་ཅིག་སོ་སོའི་གི་སྐྱོན་ཡོད་ན་ཡང་ཕར་སྦས་ནས་བསྡད་བསྡད་ཡ་དེ་གཡོ་རེད། སྒྱུ་ཟེར་ཡ་དེ་དེ་ནི་རང་ལ་ཡོན་ཏན་མེད་ན་ཡང་ཡོན་ཏན་ཡོད་པ་ལྟ་བུ་བྱས་ནས་གཞན་ལ་ཡང་སྟོན་ཡ་དེ་སྒྱུ་ཡིན་པ་རེད། འོ་དེ་འདྲ་གི་ད་གཡོ་སྒྱུ་གཉིས་པོ་དེ་ཕར་སྤངས་ནས་ད་ནི་སེམས་ཅན་ཀུན་ལ་རབ་ཏུ་དང་བ་ཟེར་ཡ་དེ་ད་ལྟ་སྤྱོད་འཇུག་ལས་གསུངས་པ་ནང་བཞིན་གྱི་འདི་དག་ཉིད་ལ་བརྟེན་ནས་བདག་སངས་རྒྱས་ཉིད་དུ་འགྱུར་རོ་ཞེས་དྲང་ཞིང་མཉམ་པའི་ཚུལ་གྱིས་བལྟ་ཟེར་ཞི་བ་ལྷས་གསུངས་འདུག་བ། འོ་དེ་འདྲ་ཡིན་དུས་མིག་གིས་སེམས་ཅན་ལྟ་ན་ཡང་། འདི་དག་ཉིད་ལ་བརྟེན་ནས་བདག་སངས་རྒྱས་ཉིད་དུ་འགྱུར་རོ་ཞེས་དྲང་ཞིང་བྱམས་པའི་སེམས་ཀྱིས་བལྟ་ཟེར་ཞི་བ་ལྷས་གསུངས། དེ་འདྲ་ཡིན་དུས་སེམས་ཅན་ལ་འདུག་ཟེར་མིག་གིས་ཙམ་ལྟ་བ་ཡིན་པ་ཡིན་ན་ཡང་འོ་སེམས་ཅན་ཐམས་ཅད་དེ་ད་སངས་རྒྱས་ཐོབ་པ་ལ་སངས་རྒྱས་དང་སེམས་ཅན་གཉིས་ཀ་སྐུ་དྲིན་ཆེན་པོ་ཡིན་པ་གཅིག་པ་རེད། སངས་རྒྱས་ཡང་སྐུ་དྲིན་ཆེན་པོ་རེད། སེམས་ཅན་ཡང་སྐུ་དྲིན་ཆེན་པོ་རེད། ཡིན་པའི་རྒྱུ་མཚན་གང་རེད་ཟེར་ན་སེམས་ཅན་འདི་དག་ལ་བརྟེན་ནས་ཐེག་པ་ཆེན་པོ་ཅིག་ལ་ཆ་བཞག་པ་ཡིན་ན་སྦྱིན་པ་བཏང་བ། ཚུལ་ཁྲིམས་སྲུང་བ། བཟོད་པ་སྒོམ་པ། བརྩོན་འགྲུས་བརྩམ་པ། བསམ་གཏན་སྒོམ་པ། ཤེས་རབ་སྒོམ་པ་ལ་སོགས་པ་ཕ་རོལ་ཏུ་ཕྱིན་པའི་གི་ལམ་གྱི་ཡོན་ཏན་ཐམས་ཅད་ཡང་སེམས་ཅན་དེ་དག་ལ་བརྟེན་ནས་སྐྱེ་དགོས་པ་རེད། སེམས་ཅན་དེ་དག་མེད་ན་ད་ནི་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་བྱེད་ས་གི་གཞི་ཡོད་མ་རེད། དེ་འདྲ་ཡིན་དུས་མ་འོངས་པ་ལ་རྣམ་མཁྱེན་གྱི་གོ་འཕང་བླ་ན་མེད་པ་ཟེར་ཡ་དེ་མིང་སྙན་གྲགས་ཆེན་པོ་ཡོད་པ་ཐོབ་ཡ་གི་རྐྱེན་དེ་ཡང་སེམས་ཅན་དེ་ཚོ་ལ་བརྟེན་ནས་བྱུང་བ་ཡིན་པ་རེད། དེ་འདྲ་ཡིན་དུས་སེམས་ཅན་དེ་ཚོ་བཀའ་དྲིན་ཆེན་པོ་རེད་བསམ་པའི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ད་ནི་སེམས་ཅན་ལ་ཡ་ད་ནི་དྲང་བ་དང་། བརྩེ་བ་དང་། བྱམས་པ་དང་། དང་བའི་བློ་ཡིས་བལྟ་དགོས་ཟེར་ནས་ད་གསུང་ཡ་དེ་ཞི་བ་ལྷས་གསུང་ཡ་དེ་དེ་ཡིན་པ་རེད། དེ་འདྲ་ཡིན་དུས། ད་འདི་སྐབས་ལ་སེམས་ཅན་ལ་བྱམས་ཤིང་དང་བ་དང་ཡིན་ནོ། དེ་ལྟར་ཡང་། འོ་སེམས་ཅན་ཀུན་ལ་རབ་དང་བ། དེ་ནི་བྱང་ཆུབ་སེམས་དཔའ་ཡིན་ཟེར། ད་བྱང་ཆུབ་སེམས་དཔའ་ཟེར་ཡ་དེ་དེ་ཡིན་པ་རེད། ཞེས་གསུངས་སོ། ཡང་ན་སྦྱོར་བ་ཅི་བྱེད་ཀྱི་སྔོན་རོལ་ནས་ཟེར། ད་ལུས་ངག་གི་སྦྱོར་བའམ་སྤྱོད་ལམ་ག་རེ་བྱས་པའི་སྔོན་ལ་དེ་ནི་སེམས་ཅན་ཐམས་ཅད་ལ་དང་པོ་སྙིང་རྗེ་སྐྱེ་བ། སྙིང་རྗེ་སྐྱེ་བ་ཟེར། སྙིང་རྗེ་ཟེར་ཡ་དེ་ག་རེ། ད་སྙིང་རྗེ་ཟེར་ནས་མིག་ཆེན་པོ་ཞིག་གདངས་དེ་ནི་ད་ག་ཚད་གཡུག་རྒྱུག་འགྲོ་བ་ལྟ་བུ་དེ་འདྲ་མ་ཡིན་པ། སྙིང་རྗེ་ཟེར་ཡ་དེ་ཐེག་པ་ཆེན་པོའི་སྐབས་ལ་སྙིང་རྗེ་དེ་ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་བྲལ་འདོད་ཀྱི་བློ་ཞིག་དགོས་པ་རེད། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ཟེར་ང་ཚོས་བཤད་ཡོང་དུས་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་གཉིས་ཀ་དང་བྲལ་བའི་བློ་ཅིག་ཡོད་ན་དེ་འདྲ་དེ་ལ་ཡང་སྙིང་རྗེ་ཟེར་བཤད་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས། དེ་ནི་སྙིང་རྗེ་སྐྱེ་བ་དང་། དེ་ནི་ཐེག་པ་ཆེན་པོའི་ཆོས་ལ་མོས་པ་ཟེར། ཐེག་པ་ཆེན་པོའི་ཆོས་ཟེར་ཡ་དེ་ཐེག་པ་ཆེན་པོའི་གི་ཟབ་མོའི་ལྟ་བ། ཟབ་མོའི་སྒོམ་པ། ཟབ་མོའི་སྤྱོད་པ་དེ་ཚོ་གྲས་ལ་ཡང་མོས་པ་དགོས་པ་རེད། སྤྲོ་བ་དགོས་པ་རེད། དེ་མ་གཏོགས་བཙན་པོ་དབང་ཡོད་ཀྱི་ཐོག་ནས་ཨ་ནི་ཆོས་ཟབ་མོ་སྟོང་པ་ཉིད་སྒོམ་དགོས་རེད་ཟེར། སྟོང་ཉིད་མ་སྒོམ་རང་སྒོམ་རེད་ཟེར་ཡ་རེད་པོ་དེ་འདྲ་མ་ཡིན་པ་རེད་དོ། འཇུག་པ་ན་གསུངས་པ་ནང་བཞིན་གྱི་སོ་སོའི་སྐྱེ་བོའི་དུས་ན་སྟོང་པ་ཉིད་དུ་ནི། ནང་དུ་རབ་ཏུ་དགའ་བ་ཡང་དང་ཡང་དུ་འབྱུང་། རབ་ཏུ་དགའ་བ་ལས་བྱུང་མཆི་མའི་མིག་བརླན་ཞིང་། ལུས་ཀྱི་བ་སྤུ་ལྡང་བར་གྱུར་པ་གང་ཡིན་པ། དེ་ལ་རྫོགས་པའི་སངས་རྒྱས་བློ་ཡི་ས་བོན་ཡོད། དེ་ཉིད་ཉེ་བར་སྟོན་པའི་དོན་ནི་དེ་ཡིན་ཏེ། དེ་ལ་དམ་པའི་དོན་གྱི་བདེན་པ་བསྟན་པར་བྱ་ཟེར། ད་འོ་དེ་ཚོ་གསུངས་ཡོང་དུས་ཙམ་པ་ད་ཐེག་པ་ཆེན་པོའི་ཆོས་ལ་མོས་པ་ཡོད་པ། སྟོང་པ་ཉིད། ཟབ་མོ་སྟོང་པ་ཉིད་ལ་སོགས་པ་ད་དེ་འདྲ་གི་ཅིག་སྤྲོས་བྲལ་སྟོང་པ་ཉིད་ཀྱི་རང་བཞིན་སྟོང་ཉིད་16་ལ་སོགས་པ་དེ་ཚོ་གོ་ཡོང་དུས་ཨ་ནི་ལུས་ལ་བ་སྤུ་གཡོ། དེ་ནས་མིག་ནས་མཆི་མ་འཁྲུག་སྤུ་ཐམས་ཅད་ཡར་ཟིང་ཟིང་ཆགས། དེ་ནས་ཟང་འོ་དེ་འདྲ་ཆགས་ཡོང་བ་དེ་ཚོ་གྲས་ལ་ཡ་ད་ཐེག་པ་ཆེན་པོའི་གི་རིགས་ཡོད་པ། ཐེག་པ་ཆེན་པོའི་གི་ད་ཅིག་བག་ཆགས་ཡོད་བསྡད་པ་དེ་འདྲ་གསུང་གི་འདུག་ཨ། དེ་མ་གཏོགས་སྟོང་ཉིད་ཐོས་ཡོང་དུས་ཙམ་པ་ལ་གྲོལ་སོང་བ་འདྲ་པོ་དེ་འདྲ་ཡིན་ན་འོ་དེ་འདྲ་མི་འགྲིག་པ་ཡིན་པ་རེད་དོ། དེ་འདྲ་ཡིན་དུས་འོ་ཐེག་པ་ཆེན་པོའི་གི་ལམ་གྱི་ཡོན་ཏན་རྒྱ་ཆེན་པོ་དེ་ཚོ་འདྲ་ཐོས་ཡོང་དུས་དེ་ནས་སྤྲོ་བ་སྐྱེ། རང་གི་དེ་འདྲ་བོ་དེ་རྒྱུད་ལ་བྱུང་ཐུབ་ན་ཅི་མ་རུང་བསམ། གཞན་ལ་ཡང་དེ་འདྲ་བོ་དེ་སྟོན་ན་ཅི་མ་རུང་བསམ་པ་འདྲ་བོ། དེ་འདྲ་ཅིག་ཡོན་ཏན་རྒྱུད་ལ་རང་ལ་ཡང་སྐྱེ་བར་ཤོག་གཞན་གྱི་རྒྱུད་ལ་ཡང་སྐྱེ་བར་ཤོག་བསམ་པའི་གི་འོ་དེ་འདྲ་གི་ད་བཅོས་མ་མ་ཡིན་པའི་བློ་འོ་དེ་འདྲ་ཅིག་སྐྱེ་ཐུབ་པ་ཡིན་ན་ཐེག་པ་ཆེན་པོའི་ཆོས་ལ་མོས་པ་ཟེར་ཡ་དེ་དེ་རེད་དོ། དེ་ནས་དཀའ་བ་སྤྱོད་པ་ལ་ཇི་མི་སྙམ་པར་བཟོད་པ། ཐེག་པ་ཆེན་པོའི་ཆོས་སྒྲུབ་པ་ལ་ཡང་དཀའ་བ་ཡོད་རེད། དཀའ་བ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། དེ་ནི་ཚེ་རབས་འཁོར་བ་ཐོག་མེད་ནས་ད་ལྟ་བར་དུ་ལ་ཡང་དེ་ནི་ཕྱིན་ཅི་ལོག་པའི་གི་ད་བློ་དེ་ལ་ཡང་གོམས་པ་ཤུགས་ཆེན་པོ་ཅིག་ཡོད་པ་ཡིན་དུས། ང་རང་ཚོ་ཆོས་ཏོག་ཙམ་སྒྲུབ་ཡིན་དུས་དཀའ་ལས་ཁག་པོ་ཡོད་པ་རེད། དཔེར་ན་དེ་ནི་སྐར་མ་5་འདྲ་བོ་ཅིག་ལ་ཞི་གནས་སྒོམ་ཤོག་ཟེར་ལབ་པ་ཡིན་ན། དེ་ནི་དེའི་སྐབས་ལ་པུས་མོ་ན་ཡ་མང་ང་། སྐེད་པ་ན་ཡ་མང་ང་། མགོ་ན་ཡ་མང་ང་། དེའི་སྐབས་ལ་ནི་ངོ་དང་དེ་ནི་ཨམ་ཅོག་དེ་བ་ལ་ཡང་འབུ་སྦྲང་མ་དེ་ཚོ་བབས་རྒྱུ་མང་ང་ཞིག་ཡོད་རེད། དེ་ནི་དང་པོ་དེ་ཁོ་རང་དཀྲོག་མ་ཐུབ་བསྡད་ཡ་ཞིག་བྱས། དང་པོ་འབུ་དེ་བསད་དགོས་པ་དེ་གཅིག་བྱས། དེ་ནས་དེ་སྒང་ལ་ཡང་ཆོས་དུས་རྒྱུན་ཡོང་བ་མེད་པ་ད་ལྟ་ག་བ་སླེབས་ཡོང་ཟེར་ཁ་ཆེ། དེ་སྒང་ལ་ཡང་འབུ་དེ་ཡང་ཕར་བསད། འོ་དེ་འདྲ་གི་ཐོག་ནས་ད་སྒོམ་རྒྱབ་པའི་སྐབས་དེར་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། དཀའ་བ་དེ་དཀའ་བ་བཟོད་མ་ཐུབ་པ་ད། ད་སྒོམ་རྒྱབ་ཐུབ་ས་རྩ་ནས་མ་རེད། སྐར་མ་1་སྒོམ་པ་ཡིན་ན་ཡང་དཀའ་ལས་ཁག་པོ་འདུག་དེ་ནས་སློབ་སྦྱོང་འདྲ་པོ་བྱས་པ་ཡིན་ན་ཡང་དེ་ནས་ཤོག་གུ་གཅིག་ཙམ་ཀློག་གཉིས་ཙམ་ཀློག་པ་དེ་ནས་ཁ་ཏོག་ཙམ་ཨེ་གཏོང་འདྲ་པོ་ཞིག་བརྒྱབ། དེ་འདྲ་བྱས་དེ་ནས་གང་འཚམ་ཅིག་ཏུ་ཡ་ད་ཆུ་ཚོད་12་རེད་ཤག་མར་ཉལ་བཞག་ན་དགའ་ས་རེད་བསམ་བསམ་འདྲ་པོ། འོ་དེ་འདྲ་གི་ཐོག་ནས་དེ་ནས་སྤྲོ་བ་ཞན་འགྲོ་བ་འོ་དེ་འདྲ་ཡོང་གི་འདུག་བ། ད་ཡང་གློག་བརྙན་ལྟ་ཡ་ལ་སོགས་པ་དང་། དེ་ནས་ཡང་ཅིག་ཁྲོམ་ལ་འགྲོ་ཡ་ལ་སོགས་པ་དེ་ཚོའི་སྐབས་ནི་གཉིད་ཡོད་མ་རེད། དེ་ནས་ཐང་ཆད་ཡ་ཡོད་མ་རེད། དཀའ་ལས་ཁག་ཡ་ཡོད་མ་རེད། དཀའ་ལས་ཁག་ན་ཆད་པ་ཡོད་མ། ད་འདིར་སླེབས་སླེབས་པ་རེད། དེ་རིང་དཀའ་ལས་ཏོག་ཙམ་བརྒྱབ་བཞག་ན་ཟ་ག་ཅེ། ཨ་ནི་ཡང་ཏོག་ཙམ་ཡང་སྣང་བ་དང་པོ་འདྲ་ཞིག་ཆགས་འགྲོ་ཡ། འོ་དེ་འདྲ་ཡོད་པ་རེད། ད་དེ་ཚོ་འདྲ་ཞིག་ག་རེ་ཟེར་ན་བག་ཆགས་ཡོད་མེད། དགེ་བའི་བག་ཆགས་ཡོད་མེད་ལ་བརྟེན་ནས་ཡོང་གི་རེད་དོ། དེ་འདྲ་ཡིན་དུས་ད་དཀའ་བ་སྤྱོད་དགོས་ཀྱི་རེད་གསུང་བ་རེད། དེ་ནས་ དོན་མེད་པའི་དམྱལ་བ་དང་ཡི་དྭགས་དང་དུད་འགྲོ་ལ་སོགས་པ་ངན་སོང་གི་འགྲོ་བ་མང་པོ་ཅིག་ལ་འགྲོ་ནས་ང་ཚོ་སྡུག་བསྔལ་མང་པོ་མྱོང་ཡོད་རེད། དེ་ལ་ནི་བཟོད་ཟེར་གི་མ་རེད། མ་བཟོད་རང་བཟོད་གས་སོང་བ་རེད། དམྱལ་བའི་སྡུག་བསྔལ་དེ་ནས་བཟོད་ཐུབ་ནས་དམྱལ་བའི་སྡུག་བསྔལ་དང་དུ་ལེན་གི་མེད་པ་རེད། འོ་ན་ག་རེ་ཟེར་ན་དམྱལ་བའི་སྡུག་བསྔལ་དེ་བཟོད་ཐུབ་གི་མེད་པ་རེད། དམྱལ་བའི་སྡུག་བསྔལ་དེ་མ་བཟོད་རང་བཟོད་ཡིན་པ་རེད། མ་བཟོད་པ་ཐབས་མེད་པ་ཡིན་དུས་ཙམ་པ་ལ་འདི་རེད། ད་ཐམས་ཅད་མཁྱེན་པའི་གོ་འཕང་དེ་ལ་ནི་སྡུག་བསྔལ་མཐའ་ཡོད་མ་རེད། སྡུག་བསྔལ་ལ་མཚམས་ཡོད་མ་རེད། སྡུག་བསྔལ་ལ་ཟད་ཡ་ཡོད་མ་རེད། ད་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པར་བྱེད་པ་ལ་སྡུག་བསྔལ་དེ་ལ་མཐའ་ཡོད་རེད། ད་ལྟ་སྤྱོད་འཇུག་ནས་གསུངས་པ་ནང་བཞིན་གྱི་ད་ནི་སྡུག་བསྔལ་འདི་ལ་ཚོད་ཡོད་དེ་ཟེར། སངས་རྒྱས་གོ་འཕང་སྒྲུབ་པར་བྱེད་པ་ལ་སྡུག་བསྔལ་འདི་ལ་ཚོད་ཡོད་རེད་གསུངས་པ་རེད། སྡུག་བསྔལ་འདི་ལ་མཐའ་ཡོད་པ་རེད། སྡུག་བསྔལ་ཟད་ཡ་ཡོད་པ་རེད། དོན་ཡོད་པའི་སྡུག་བསྔལ་ཡིན་པ་རེད། དེ་འདྲ་ཡིན་དུས་དཀའ་བ་སྤྱོད་པ་ལ་ཇི་མི་སྙམ་པ། དཔེར་ན་རྗེ་བཙུན་མི་ལ་རས་པ་ལྟ་བུ་དང་། དེ་ནི་པཎ་ཆེན་ནཱ་རོ་པ་ལྟ་བུ་གི་དཀའ་བ་སྤྱོད་པ་ལ་ཇི་མི་སྙམ་པར་བཟོད་པ། དེ་ནས་དཀའ་བ་སྤྱོད་པ་ལ་རྒྱུ་མཚན་དུ་མཐོང་ཡོང་དུས་དཀའ་བ་སྤྱོད་པ་ལ་ཇི་མི་སྙམ་པ་རེད་འདུག་ཨང་། ཕ་རོལ་ཏུ་ཕྱིན་པའི་རང་བཞིན་གྱི་དགེ་བའི་རྩ་བ་ཡང་དག་པར་སྤྱོད་པ་ཟེར་ད། དགེ་བའི་རྩ་བ་གང་དང་གང་བསྒྲུབས་པ་ཡིན་ན་ཡང་ཕ་རོལ་ཏུ་ཕྱིན་པའི་ལམ་ལ་འགྲོ་དགོས་ཀྱི་ཡོད་རེད། ཕ་རོལ་ཏུ་ཕྱིན་པའི་ལམ་ལ་མ་འགྲོ་ན་ཐམས་ཅད་མཁྱེན་པའི་རྒྱུ་ལ་འགྲོ་གི་མ་རེད། དེ་འདྲ་ཡིན་དུས། དེ་ལྟར་འཇུག་པ་ནས་གསུངས་པ་ནང་བཞིན་གྱི་སྦྱིན་པ་སྦྱིན་ཀྱང་ལེན་པ་གཏོང་ཕོད་དང་། འཇིག་རྟེན་འདས་པའི་ཕ་རོལ་ཕྱིན་ཡིན། གསུམ་པོ་དག་ལ་ཕྱག་བྱར་གྱུར་པ། འཇིག་རྟེན་པ་ཡི་ཕ་རོལ་ཕྱིན་ཞེས་བཤད་ཟེར་ད། མདོར་ན་འཁོར་གསུམ་རྣམ་པར་མི་རྟོག་པའི་ཤེས་རབ་ཀྱིས་རྩིས་ཟིན་པའི་གི་དགེ་བའི་རྩ་བ་གང་དང་གང་བསྒྲུབས་པ་ཡིན་ན་དེ་ལ་ཕ་རོལ་ཏུ་ཕྱིན་པ་ཟེར། ཕ་རོལ་ཟེར་ཚུ་རོལ་ཟེར་ཞིང་གཉིས་ཡོད་པ་རེད། ཚུ་རོལ་ཟེར་ཡ་དེ་ཚུ་རོལ་འཁོར་བ་རེད། ཕ་རོལ་ཟེར་ཡ་དེ་ཐམས་ཅད་མཁྱེན་པའི་གོ་འཕང་རེད། ན་ཐམས་ཅད་མཁྱེན་པའི་ཚུ་རོལ་འཁོར་བ་ནས་ཕ་རོལ་ཐམས་ཅད་མཁྱེན་པའི་གོ་འཕང་འགྲོ་བར་བྱེད་པ་ལ་ད་ནི་ག་རེ་དགོས་ཀྱི་རེད་ཟེར་ན་ཤེས་རབ་ཀྱི་ལམ་ལ་བརྟེན་དགོས་པ་རེད། འཁོར་གསུམ་རྣམ་པར་མི་རྟོག་པའི་ཤེས་རབ་ཀྱིས་རྩིས་མ་ཟིན་ན་དེ་ནི་དེ་འདྲ་ལ་བརྟེན་ནས་ཕ་རོལ་ཏུ་ཕྱིན་པའི་གི་ད་ལམ་ལ་ཡང་འཇུག་ཐུབ་ཀྱི་མེད་པ་རེད། དེ་ལ་ཡང་འགྲོ་ཐུབ་ཀྱི་མ་རེད། འོ་དེ་འདྲ་ཡིན་དུས་ཙམ་པ་ལ་དེ་ནི་ད་དཀའ་བ་སྤྱོད་པ་ལ་ཡང་ཇི་མི་སྙམ་པར་བཟོད་པ་དེ་རེད་ད། མ་རེད། ཕ་རོལ་ཏུ་ཕྱིན་པ་རང་བཞིན་དུ་དགེ་བའི་རྩ་བ་གོམས་པ་ཟེར་ཡ་དེ་དེ་ཡིན་པ་རེད་ད། མདོར་ན་ཕ་རོལ་ཏུ་ཕྱིན་ཟེར་ཡ་དེ་ཕ་རོལ་ཏུ་འགྲོ་ཟེར་ལབ་པ་རེད། ཕ་རོལ་ཏུ་འགྲོ་བར་བྱེད་པ་ལ་གང་གིས་འགྲོ་དགོས་ཀྱི་ཡོད་རེད་ཟེར་ན་དེ་ནི་ཤེས་རབ་ཀྱིས་འགྲོ་དགོས་ཀྱི་ཡོད་རེད་ཟེར་གསུངས་པ་རེད་དོ། འོ་དེ་ཡིན་པ་རེད། གལ་ཏེ་ཕུང་པོ་ལྔ་དག་སྒྱུ་མ་འདྲ་ཤེས་ཤིང་། སྒྱུ་མ་བཞིན་དུ་ཕུང་པོ་ཤིན་ཏུ་མི་བྱེད་པ། སྣ་ཚོགས་འདུ་ཤེས་བྲལ་ཞིང་ཉེ་བར་ཞི་སྤྱོད་པ། འདི་ནི་ཤེས་རབ་ཕ་རོལ་ཕྱིན་མཆོག་སྤྱོད་པ་ཡིན་ཟེར། ད་མདོ་སྡེ་པའི་ནང་ལ་ཡ་ཕར་ཕྱིན་གྱི་སྤྱོད་པ་དེ་གསུངས་ཡོད་དུས་ཙམ་པ་ལྟ་སྒོམ་སྤྱོད་པ་དང་སྤྱོད་པ་གསུངས་ཡོད་དུས་ཨ་ནི་ཕུང་པོ་ལྔ་དག་སྒྱུ་མ་འདྲ་ཤེས་པ། ཕུང་པོ་ལྔ་པོ་དེ་སྒྱུ་མ་དང་འདྲ་བར་ཤེས་ཤིང་། གང་ཞིག་ཕུང་པོ་ལྔ་དག་སྒྱུ་མ་འདྲ་ཤེས་ཤིང་། སྒྱུ་མ་བཞིན་དུ་ཕུང་པོ་གཞན་དུ་མི་བྱེད་པ། སྒྱུ་མ་དེ་ལོགས་སུ་བཞག་ཕུང་པོ་ལྔ་པོ་དེ་ལོགས་སུ་ཕྱེ་ནས་དབྱེ་བ་ཕྱེ་ནས་ལོགས་སུ་བཞག་བཞག་པ་མ་ཡིན་པ། སྒྱུ་མ་བཞིན་དུ་ཕུང་པོ་གཞན་དུ་མི་བྱེད་པ། སྣ་ཚོགས་འདུ་ཤེས་བྲལ་ཞིང་ཉེ་བར་ཞི་སྤྱོད་པ། ད་རྣམ་པར་མི་རྟོག་པའི་ཤེས་རབ་ཀྱིས་རྩིས་ཟིན་པའི་ཐོག་ནས་ལམ་ཉམས་སུ་བླངས་ན་དེ་འདྲ་དེ་ལ་ཕ་རོལ་ཏུ་ཕྱིན་པའི་སྤྱོད་པ་ཡིན་ཟེར་གསུངས་འདུག་ཨང་། འོ་དེ་འདྲ་རེད་ད། ཆོས་ཐམས་ཅད་དེ་གི་ཨ་ནི་ཅིག་རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་བྱེད་ཀྱི་རྒྱུ་ལ་འགྲོ་མ་འགྲོ་དེ་ཨ་ནི་ཕ་རོལ་ཏུ་ཕྱིན་པའི་ལམ་གྱིས་རྩིས་ཟིན་དང་མ་ཟིན་ལ་རག་ལས་པ་རེད། ཕ་རོལ་ཏུ་ཕྱིན་པའི་ལམ་གྱིས་རྩིས་མ་ཟིན་ན་ཆོས་གང་དང་གང་བསྒྲུབས་པ་ཡིན་ན་ཡང་དེ་འདྲའི་གི་དགེ་བའི་རྩ་བ་དེ་ཟག་བཅས་ཀྱི་དགེ་བ་ཆགས་འགྲོ་བ་རེད། ཕ་རོལ་ཏུ་ཕྱིན་པའི་གི་རྩིས་ཟིན་ན་རྣམ་པར་མི་རྟོག་པའི་ཤེས་རབ་ཀྱིས་རྩིས་ཟིན་ནས། དེ་ནི་ཕྱིན་ཅི་མ་ལོག་པའི་ད་ཡང་དག་པའི་གི་ཡེ་ཤེས། བདག་མེད་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་ནས་ཆོས་སྒྲུབ་པ་ཡིན་ན་དེ་འདྲ་དེ་ལ་ཟག་པ་མེད་པའི་དགེ་བ་ཟེར་བ་རེད། ཐབས་མེད་པ་རེད། ཕན་ཡོན་བསམ་གྱིས་མི་ཁྱབ་པ་ཡིན་པ་རེད། དགེ་བའི་རྩ་བ་གང་དང་གང་བསྒྲུབས་པ་དེ་རྣམ་མཁྱེན་གྱི་རྒྱུ་ལ་མི་འགྲོ་བའི་ཐབས་མེད་པ་རེད། དངོས་རྒྱུ་ཆགས་ཐུབ་ཀྱི་ཡོད་པ་རེད། དེ་འདྲའི་དེ་ནི་ཕ་རོལ་ཏུ་ཕྱིན་པའི་གི་ལམ་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་ཡིན་པ་རེད། དེ་འདྲ་ཡིན་དུས་ད་ཤེས་རབ་ཕར་ཕྱིན་དེ་གལ་ཆེ་ཤོས་རེད། དེ་སྔོན་དུ་འགྲོ་དགོས་པ་རེད། སྦྱིན་པ་སྦྱིན་པ་སྔོན་དུ་འགྲོ་བའི་ཤེས་རབ་དེ། ཚུལ་ཁྲིམས་བཟོད་པ་བསམ་གཏན་ཚོགས་ཀྱང་དེ་བཞིན་ནོ་ཟེར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྔོན་དུ་འགྲོ་ནས་དེས་དྲངས་པའི་སྦྱིན་པ། དེས་དྲངས་པའི་ཚུལ་ཁྲིམས། དེས་དྲངས་པའི་བཟོད་པ། དེས་དྲངས་པའི་བརྩོན་འགྲུས། དེས་དྲངས་པའི་བསམ་གཏན་ལ་སོགས་པ་འགྲོ་དགོས་པ་ཡིན་དུས་ད་ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་ལ་ཡ། ཨ་ནི་ཤེར་ཕྱིན་གྱི་སྐབས་ལ་ཡ། སྦྱིན་པའི་སྦྱིན་པ། སྦྱིན་པའི་ཚུལ་ཁྲིམས། སྦྱིན་པའི་བཟོད་པ། སྦྱིན་པའི་བརྩོན་འགྲུས། སྦྱིན་པའི་བསམ་གཏན། སྦྱིན་པའི་ཤེས་རབ། ཚུལ་ཁྲིམས་ལ་ཡང་ཚུལ་ཁྲིམས་ཀྱི་སྦྱིན་པ། ཚུལ་ཁྲིམས་ཀྱི་བཟོད་པ། ཚུལ་ཁྲིམས་ཀྱི་བརྩོན་འགྲུས། ཚུལ་ཁྲིམས་ཀྱི་བསམ་གཏན། ཚུལ་ཁྲིམས་ཤེས་རབ། ཤེས་རབ་ལ་ཡང་ཤེས་རབ་ཀྱི་ཤེས་རབ། ཤེས་རབ་ཀྱི་བསམ་གཏན། ཤེས་རབ་ཀྱི་བཟོད་པ་ལ་སོགས་པ་དེ་འདྲ་གི་ད་དབྱེ་བ་མང་པོ་གསུང་ཡག་རྒྱུ་མཚན་ཡང་དེའི་སྟེང་ནས་ཡོང་གི་ཡོད་པ་རེད། དེ་འདྲ་ཡིན་དུས་ཕ་རོལ་ཕྱིན་པ་ནང་བཞིན་དགེ་བའི་རྩ་བ་ཡང་དག་པར་སྤྱོད་པའོ། དེ་ལྟར་ཡང་མདོ་སྡེ་རྒྱན་ལས། སྦྱོར་བའི་སྔོན་དུ་སྙིང་རྗེ་དང་། མོས་པ་དང་ནི་བཟོད་པ་དང་། དགེ་བ་ཡང་དག་སྤྱོད་པ། རིགས་ཀྱི་རྟགས་སུ་ཤེས་པར་བྱ། ཞེས་གསུངས་སོ། དེ་ལྟར་ན་རིགས་ལྔ་པོ་དེ་ལས་ཐེག་པ་ཆེན་པོའི་རིགས་ཡོད་པ་དེ་ནི་སངས་རྒྱས་ཀྱི་ཉེ་བའི་རྒྱུ་ཡིན་ནོ། ད་ཐེག་པ་ཆེན་པོ་ཡོད་དེ་རིགས་དེ་སངས་རྒྱས་ཀྱི་ཉེ་རྒྱུ་ཡིན་པ་རེད། དེ་ནས་ཉན་ཐོས་དང་རང་སངས་རྒྱས་ཀྱི་རིགས་ཀྱང་དེ་ནི་རིང་བའི་རྒྱུ་རེད། མཐར་སངས་རྒྱས་ཐོབ་ཀྱི་ཡོད་པ་རེད། ཡིན་ན་ཡང་གནས་སྐབས་རིང་པོ་ཞིག་ཡོད་པ་ཡིན་དུས་ཙམ་པ་ལ་དེ་ལ་རིང་བའི་རྒྱུ་ཡིན་ནོ། རིགས་མ་ངེས་པ་ནི་ཁ་ཅིག་ཉེ་བའི་རྒྱུ། ཁ་ཅིག་ནི་རིང་བའི་རྒྱུ་ཡིན་ནོ། ད་གོང་དུ་ཞུས་པ་ནང་བཞིན་རེད། གང་ལྟར་ཅིག་ཉན་རང་གི་རྐྱེན་དགེ་བའི་བཤེས་གཉེན་འཕྲད། ཉན་རང་གི་མདོ་སྡེ་ལ་སོགས་པ་ཀློག་ན་དེ་ནི་ཉན་རང་གི་རིགས་སུ་འགྱུར། ཐེག་ཆེན་གྱི་དེ་ནི་ཅིག་རིགས་དང་། ཐེག་ཆེན་གྱི་དགེ་བའི་བཤེས་གཉེན་མཇལ། ཐེག་ཆེན་གྱི་ཆོས་དང་འཕྲད་ན་ཐེག་ཆེན་ལ་འགྱུར་བ་ལ་སོགས་པ་དེ་འདྲ་གི་ད་རིང་བའི་རྒྱུ་དང་ཉེ་བའི་རྒྱུ་ལ་སོགས་པ་དེ་ཚོ་འདྲ་དེ་མ་ངེས་པ་ཡོང་གི་ཡོད། རིགས་ཆད་པའི་རིགས་ཀྱང་འཁོར་བ་ལ་ཡུན་རིང་པོ་གོམས་པ་ཙམ་ལས་གཏན་ནས་བྱང་ཆུབ་མི་ཐོབ་པ་ནི་མིན་པས་ཤིན་ཏུ་རིང་བའི་རྒྱུ་ཡིན་ནོ། གཏན་ནས་བྱང་ཆུབ་མི་ཐོབ་པ་ནི་མི་སྲིད་པ་རེད། གང་རེད་ཟེར་ན་འགྲོ་བ་འདི་དག་མ་ལུས་སངས་རྒྱས་རྒྱུ་ཟེར། དེ་འདྲ་གསུངས་ཡོང་དུས་ཙམ་པ་ལ་སེམས་ཅན་ཐམས་ལ་སངས་རྒྱས་ཀྱི་རིགས་ཡོད་པ་ཡིན་དུས་ཨ་ནི་མ་འོངས་པ་ལ་སངས་མི་རྒྱས་པ་ལ་གཅིག་ཀྱང་མེད་པ་རེད། ཡིན་ན་ཡང་ད་འཁོར་བ་ལ་ཡུན་རིང་ཐུང་བསྡད་མ་བསྡད་ཟེར་ཡ་དེ་དེ་འདྲ་རྐྱེན་གྱི་ཐོག་ནས་འགྱུར་ཐུབ་མ་ཐུབ་རག་ལས་པ་རེད། དེ་འདྲ་ཡིན་དུས་གཏན་ནས་བྱང་ཆུབ་མི་ཐོབ་པ་ནི་མིན་པས་ཤིན་ཏུ་རིང་བའི་རྒྱུ་ཡིན་ནོ། དེས་ན་སེམས་ཅན་ཐམས་ཅད་ལ་རིགས་དེ་ཙམ་ཡོད་པའི་ཕྱིར་ན་ཡང་སེམས་ཅན་སངས་རྒྱས་ཀྱི་སྙིང་པོ་ཅན་ཡིན་ནོ། དེ་ལྟར་རྒྱུ་མཚན་གསུམ་གྱིས་ད་རྒྱུད་བླ་མ་ནས་གསུངས་པའི་རྒྱུ་མཚན་གསུམ་གྱིས། ད་གིན་གོང་དུ་ལ་ཡ་ད་རྒྱུ་ཡི་སྙིང་པོ། དེ་ནས་ད་ག་ནང་བཞིན་གྱི་ད་ལྟ་དེ་རྒྱུ་ཡི་སྙིང་པོ་དང་གཅིག་རང་བཞིན་གྱི་སྙིང་པོ་དང་གཉིས། འབྲས་བུའི་སྙིང་པོ་གསུམ་དུ་བཤད་པ་དེ་རྒྱུ་མཚན་གསུམ་ཡིན་པ། དེ་ལ་སེམས་ཅན་ཐམས་ཅད་ལ་སངས་རྒྱས་སྙིང་པོ་ཡོད་པར་བསྟན་ཏོ། དཔེ་ག་འདྲ་འདྲ་བོ་ཡོད་རེད་ཟེར་ན། དེ་ཡང་དཔེ་ཇི་ལྟར་ཡོད་ན། དཔེར་ན་དངུལ་གྱི་རྡོ་ལ་དངུལ་རང་བཞིན་གྱིས་གནས་པ་ཡིན་དུས་དངུལ་རྡོ་ལས་དངུལ་ལེན་ཐུབ་པ་དང་། ཏིལ་ལ་ཏིལ་མར་གནས་པའམ། འོ་མ་ལ་མར་གནས་པ་དག་ཡོད་དོ། དེས་ན་དངུལ་རྡོ་ལ་དངུལ་སྒྲུབ་ཏུ་བཏུབ་པའམ། དངུལ་རྡོ་ལ་དངུལ་ཡོད་ན་རང་བཞིན་ཉིད་ཀྱིས་ཡོད་ན། དངོས་གནས་དངུལ་ལས་དངུལ་རྡོ་ལ་དངུལ་བཏུབ་པའི་ཐེངས་ལེན་ཡང་ཡོད་པ་དང་། ཏིལ་ལ་དེ་ནས་དང་པོ་ནས་ཏིལ་མར་ཡོད་པ་ཡིན་དུས་དེ་ནས་ཏིལ་བརྡུངས་པས་མར་སྒྲུབ་ཏུ་བཏུབ་པ། འོ་མ་ལ་ཨ་ནི་རང་བཞིན་ཉིད་ཀྱིས་མར་ཆགས་པ་ཡིན་དུས་ཙམ་པ་ལ་འོ་མ་བཤད་ན་ཨ་ནི་མར་སྒྲུབ་ཏུ་རུང་བ། འོ་དེ་ལྟ་བུ་སེམས་ཅན་ཐམས་ཅད་ལ་ཡང་སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་དེ་རང་ཆས་སུ་ཡོད་པ། སེམས་ཅན་ཐམས་ཅད་ཡང་སངས་རྒྱས་ཀྱི་ཡོན་ཏན་དེ་ཡེ་གདོད་མ་ནས་ཡོད་པ་དེ་ལ་བརྟེན་ནས། བདག་གཞན་དགེ་བའི་བཤེས་གཉེན་བསྟེན་ནས་ཐོས་བསམ་སྒོམ་པ་ལ་སོགས་པ་དང་ཚོགས་བསགས་སྒྲིབ་སྦྱང་གི་ལམ་ལ་བརྟེན་པས་ཨ་ནི་འབྲས་བུ་སངས་རྒྱས་གོ་འཕང་ཐོབ་ཐུབ་པ་རེད། གལ་སྲིད་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་ཡོན་ཏན་དེ་རང་ཆས་སུ་མེད་པ་ཡིན་ན། ཨ་ནི་སེམས་ཅན་ཐམས་ཅད་ལ་ཡང་ཨ་ནི་སངས་རྒྱས་ཀྱི་ཡོན་ཏན་མེད་པ་ལ་བརྟེན་ནས་ལམ་སྦྱངས་ན་ཡང་ཨ་ནི་འབྲས་བུ་མཆོག་ཐོབ་ཐུབ་ཀྱི་མ་རེད། དཔེར་ན་བྱེ་མ་བཙིར་བས་མར་མི་ཐོན་པ་ནང་བཞིན་རེད་གསུང་བ་རེད། དམ་པའི་ཆོས་ཡིད་བཞིན་ནོར་བུ་ཐར་པ་རིན་པོ་ཆེའི་རྒྱན་ལས། རྒྱུ་ཡི་ལེའུ་སྟེ་དང་པོའོ། ད་རྒྱུ་ནི་བདེ་གཤེགས་སྙིང་པོ་སྟེ་ཟེར་ཡ་དེ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡ་ཨ་ནི་ཁམས་བདེ་བར་གཤེགས་པའི་སྙིང་པོས་ཁྱབ་སྟེ་ཡོད་པ། དེ་ལ་བརྟེན་ནས་ང་རང་ཚོ་ལམ་གྱི་ཡོན་ཏན་ཐམས་ཅད་ལ་ཡ་ད་བརྟེན་ནས་ཚོགས་བསགས་སྒྲིབ་སྦྱང་ལ་སོགས་པ་དང་ཐོས་བསམ་སྒོམ་པའི་ཤེས་རབ་སྐྱེས་པས་ཨ་ནི་འབྲས་བུ་གོ་འཕང་མཆོག་ཐོབ་ཐུབ་ཡོད་པ་ཡིན་དུས་ཙམ་པ་ལ། ཨ་ནི་སངས་རྒྱས་ཐོབ་པའི་གི་རྒྱུ་དེ་ག་རེ་འདུག་ད་བདེ་བར་གཤེགས་པའི་སྙིང་པོས་ང་རང་ཚོ་ཡེ་ནས་སེམས་ཅན་ཐམས་ཅད་དག་པ་ཡིན་པ། སྐྱོན་ཐམས་ཅད་ཡེ་ནས་ཟད་བསྡད་པ། ཡོན་ཏན་ཐམས་ཅད་རང་ཆས་སུ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་བསྒྲུབ་ན་སྒྲུབ་ནུས་པའི་རྒྱུ་མཚན་དེ་ཡོད་པ་ལ་བརྟེན་ནས་དང་པོ་རྒྱུ་ཟེར་བདེ་གཤེགས་སྙིང་པོ་ངོས་འཛིན་གནང་བ་རེད། དེ་ལྟར་ཆོས་བཤད་པའི་དགེ་བའི་རྩ་བ་རྣམས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བ་དང་སྨོན་ལམ་གྱིས་བརྒྱན་ཏེ་ལྷན་ཅིག་ཏུ་གསུང་འཚལ།